ད་ཨ་རིའི་འོས་བསྡུ་ཚར་ཟེར་རེད། ང་རང་ཚོ་ད་བཙན་བྱོལ་བོད་མི་གི་འོས་བསྡུ་དེ་ད་ག་ལེ་ག་ལེ་འགོ་ཚུགས་ཀྱི་ཡོད་ར། དེ་འདྲས་ནས་ཡང་ང་ཚོ་ལེགས་ཆ་ལེན་དགོས་ཡ་འགྲོ་ག་རེ་ཟེར་གྱི་ཡོད་ན་སྤྱིར་བཏང་། སྐུ་ངོ་དེ་སྲིད་སྐྱོང་བློ་བཟང་སེང་གེ་སྐབས་ལ་ཡ། དེ་Tibet Policy Act དེའི་ནང་ལོགས་ལ་ཡ། རྒྱལ་བ་རིན་པོ་ཆེ་གི་ཡང་སྲིད་སྐོར་དེ་གསལ་པོ་ཞེ་པོ་ཅིག་བླུགས་ཐུབ་པ་བྱུང་བ་རེད་བ། ཨ་ནི་ད་ཨ་ད་སྲིད་སྐྱོང་སྤེན་པ་ཚེ་རིང་སྐབས་ལ་ཡིན་པ་ཡིན་ན། རྒྱ་མི་གིས་བཤད་པའི་ལོ་རྒྱུས་དེ་འཁྱོག་བཤད་ཡིན་པ་ཅིག་གི་ངོས་འཛིན་བྱས་རེད་བ། ད་འདི་ང་ཚོས་ཧ་ལས་པའི་ཁྲིམས་འཆར་ཡག་པོ་བྱུང་བ་རེད། ད་མ་འོངས་པ་ལ་ཡ་ང་ཚོས་ཚང་མས་ཤུགས་རྒྱབ་ཡ་ཅིག་གི་ཁྲིམས་འཆར་ཅིག་བཏོན་ཐུབ་ཡ་དེ་ད་འདི་བཏོན་ཐུབ་པ་ཡིན་ན་ད་ཞེ་པོ་ཡག་པོ་ཡོད་རེད་བསམ་གི། འདི་ག་རེ་རེད་ཟེར་ལབ་ཡིན་ན། ནིའུ་མི་ཌི་ཡ་ཞུ་དགོས་ར། དེ་འདྲས་ཀྱི་དེ་འདྲའི་ཨི་ལེག་ཤན་འདི་ནང་ལོགས་ལ་ད་ཤུགས་རྐྱེན་ཆེན་པོ་བཟོས་ཡོད་རེད་ཟེར་གསུང་ཡས་འདི་འདུག་ཨ། དེ་ཁྱད་པར་100%་འགྲོ་ཡོད་རེད་བསམ་གི། ག་རེ་དེ་རིང་ཁ་སང་དེ་འདྲས་ཀྱི་པོཌ་ཁ་སི་ཊི་དང་དེ་འདྲས་ཉན་གྱི་སྲོལ་ཤུགས་ཆེན་པོ་ཞེ་དྲག་རེད་འདུག་ཨ། ད་ཆོལ་ཁའི་བསམ་བློ་དེ་ཡིན་པ་ཡིན་ན་རེད། ད་ཆོལ་ཁའི་བསམ་བློ་དེ་ཡིན་པ་ཡིན་ན་ཁོ་ལྟ་གྲུབ་དང་དེ་འདྲས་བྱས་ནས་ཡོང་གི་ཡོད་མ་རེད་པ། ལངས་ཕྱོགས་མི་འདྲ་ཡ་འདི་ཕ་ཡུལ་ཕྱོགས་ནས་ཆགས་པ་ཡིན་ན་ཁོ་གྲོས་བསྡུར་བྱེད་ཡ་མི་འདུག་བ་ཨ་ནི། གལ་སྲིད་དངོས་གནས་ཆོལ་ཁ་རང་གི་ཞེན་ཁོག་གི་ཐོག་ནས་འགྲོ་གི་ཡོད་པ་ཡིན་ཟེར་ན། ད་ལྟ་བར་དུ་སྲིད་སྐྱོང་སླེབས་དགོས་ཡ་ཆ་ཚང་དབུས་གཙང་སླེབས་དགོས་ཡ་འགྲོ་ཞིག་རེད་བ། ད་ལྟ་བར་དུ་སླེབས་རྒྱུ་ཚང་མ་དབུས་གཙང་མ་རེད་བ། སོང་ཙང་དེ་འདྲས་ཀྱི་ཐོག་ནས་ཡང་ཆོལ་ཁ་རང་གི་ཞེན་ཁོག་འཁྱེར་ཅིག་བྱེད་ཀྱི་འདུག་ཟེར་ལབ་ན་ཁོ་ང་ཚོས་ཀྱི་སྐད་ཆེན་པོ་ཞིག་གོ་རེད་མ་གཞི། དངོས་ཡོད་གནས་ཚུལ་གྱི་རེད་མི་འདུག་བ་སྤྱིར་བཏང་བྱས་ན། Multiple political party ཡོད་པ་ཡིན་ན། འདིའི་བར་དུ་དེ་དམངས་གཙོའི་ནང་ལ་ཡར་མར་ཅིག་གྲོས་བསྡུར་བྱས་ཡར་ཅིག་ཅིག་གོ་རྒྱ་མར་ཅིག་བྱས་ཅིག་ཞིབ་པོ་བྱས་ཡོད་རེད་བ། ཨ་ནི་ཞིབ་པོ་ཅིག་བྱས་ཚར་བའི་གཞུག་གུ་བཏང་སྙོམས་འདྲ་བོ་ཞིག་སླེབས་ཀྱི་རེད་བ། ད་ག་དུས་ཡིན་ནའི། ད་གཅིག་གིས་བྱས་ན་གཅིག་གིས་ཡར་འཐེན་གཅིག་གིས་བྱས་ན་གཅིག་གིས་མར་འཐེན་ཁག་པོ་རེད་དོ། ཨ་ལས་དང་པོ་གལ་ཆེ་ཤོས་དེ་ང་ཚོའི་གྲོས་ཚོགས་ནང་ལོགས་ལ་ཡང་ཕྱི་རྒྱལ་ལ་ཡོད་མཁན་གྱི་འཐུས་མི་ཡོད་མ་རེད་པས། སྤར་དགོས་པ་དེ་ད་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་དེ་གི་ཁྲོད་ནས་སྐད་ཆ་གལ་ཆེན་པོ་ཞེ་པོ་གཅིག་དེ་ག་རེ་རེད་ཟེར་ལབ་པ་ཡིན་ན་ང་ཚོ་ཕྱི་ལོགས་ལ་ཡོད་མཁན་གྱི་བོད་པ་དེ་ཚོས་སོ་སོའི་རང་སྣང་གང་ཤར་གྱི་བསམ་བློ་འདྲ་མི་འདྲ་བྱེད་རྒྱུ་མི་འདུག་བོད་ནང་ལོགས་ལ་ཡོད་མཁན་གྱི་བོད་མི་དེ་ཚོའི་བསམ་བློ་དེ་ངེས་པར་དུ་རྟོགས་ཐུབ་པ་བྱེད་ཡ་དེ་ད་ཆེས་གལ་ཆེ་ཤོས་རེད་ཤག་ད་ང་ཚོ་རྡ་རམ་ས་ལ་ཡོད་མཁན་བཙན་བྱོལ་བོད་མིའི་སྒྲིག་འཛུགས་ཤིག་བཙན་བྱོལ་བོད་གཞུང་ལབ་ནས་བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་ད་འདི་ང་ཚོ་ལ་ཡ་ཧ་ཅང་གི་དེ་ལས་གལ་ཆེ་ཅིག་ང་ཚོའི་མི་རིགས་ཀྱི་དེའི་འཐབ་རྩོད་ལ་ཡ་དེ་ལས་གལ་ཆེ་ཡོད་མ་རེད་ལབ་པ་ཡིན་ན་ད་ངས་ཐལ་ཆ་ཆགས་ཡོད་རེད་བསམ་གྱི་མི་འདུག་དེ་འདྲ་ཡིན་དུས་ང་ཚོ་ཚང་མས་ཅིག་གི་སྒྲིག་འཛུགས་འདི་ལ་ཡ་ཅིག་གི་དབུ་བ་དཔུང་འདེགས་ཞུ་ཐུབ་ཡ་རེད། སྒྲིག་འཛུགས་འདི་ལ་ཁ་གཏད་བཅག་མཁན་ལ་ཡ་ང་ཚོས་ཁ་གཏད་བཅག་ཡ་ཡོད་མ་རེད་པས། དེ་ག་ནས་ག་ནས་ཡིན་ནའི་ཆོག་གི་རེད། སོ་སོའི་ཕ་ཡུལ་གཅིག་པའི་སྒྲིག་འཛུགས་ལ་ཁ་གཏད་བཅག་གི་འདུག་ནའི་དེ་ལ་ང་ཚོས་ཁ་གཏད་གདོང་ལེན་བྱེད་དགོས་ཡ་རེད། གང་ལྟར་སྒྲིག་འཛུགས་འདི་ལ་ཡ་ཁ་གཏད་བཅག་མཁན་ཅིག་གཙོ་བོ་ཁ་གཏད་བཅག་མཁན་དེ་རྒྱ་མི་རེད་བ། ད་འདིའི་ནང་ལོགས་ལ་ཡ་ཁ་གཏད་བཅག་མཁན་འདྲ་མ་འདྲ་སུ་ཡོང་གི་འདུག་ནའི་ང་ཚོས་འདི་ལ་ཡ་སྒྲིག་འཛུགས་འདི་གལ་ཆེན་པོ་བརྩིས་ནས་གདོང་ལེན་བྱེད་དགོས་ཡ་དེ་ང་ཚོ་ད་ཚང་མས་ལྷག་པར་དུ་གཞོན་སྐྱེས་དེ་ཚོའི་ལས་འགན་གལ་ཆེན་པོ་ཅིག་རེད་བསམ་གི། ཨ་ཧ། ཨོ་བུ་ཆུང་ལགས་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། སྐུ་གཟུགས་བདེ་པོ། བདེ་པོ་བདེ་རྐྱང་། ཁྱེད་རང་སྐུ་གཟུགས་བདེ་པོ། ལགས་འོང་ལགས་འོང་། ཡག་པོ་གོ་གི་འདུག་བུ་ཆུང་ལགས། ལགས་འོང་། ཏག་ཏག་ཡག་པོ་ཞིག་གོ་གི་འདུག་འདི་ད་ལྟ་འདི་ཞོགས་ཇ་མཆོད་བྱུང་ཡོད་ན། ད་ཞོགས་ཇ་ཟ་རྒྱུ་ཡིན། ཨ་ལེ་ལེ། ད་ལྟ་ཆུ་ཚོད་ག་ཚོད། ཆུ་ཚོད་9་མ་རེད་པས། རེད་རེད། ནམ་རྒྱུན་ཞོགས་ཇ་འདིས་མེད། ཏག་ཏག་ར་ཞིག་ཏག་ཏག་ར་ཞིག་ཡག་པོ་ཡོང་གི་འདུག་ཞོགས་ཇ་མཆོད་ཡོད་ས་མ་རེད་པས་ནམ་རྒྱུན་ནས། ཟ་ཡ་ད་ཟ་གི་ཡོད། ཟ་ཡ་ད་ཟ་གི་ཡོད། ཡང་བྲེལ་བ་འཚུབ་འཚུབ་ར་ཅིག་ཟས་ནས་ཡག་པོ་ཡོང་གི་འདུག་ཨ་ལེ་ལེ། དེ་རིང་བྲེལ་བ་འཚུབ་འཚུབ་ར་ཆགས་ཡིན་ཟེར་བ། མ་རེད། ད་རེས་ད་ཏིས་ཉལ་བསྡད་ཡིན་པ། གཟའ་སྤེན་པ་སོང་ཙང་། ཨོ་ལ། ནམ་རྒྱུན་སྤྱིར་བཏང་ཞོགས་ཇ་ག་རེ་མཆོད་ཀྱི་ཡོད་ན། རྩམ་པ་བྱས་ཟ་ཤ་ད། དེ་ནམ་རྒྱུན་ནང་བཞིན་རེད་ད། བེ་གལ་སི་འདྲ་བོ་དོ་གི་ཅིག་ཟ་ཡ་དེ་ཚོ། བེ་གལ་སི་ཟས་ནི་ཀོ་ཧྥི་བཏུང་སྒོ་ང་ར་ཟས་དེ་འདྲའི་འདྲ་བོ་ཅིག་རེད། ཨ་ལེ་ལགས་ལགས། སྟབས་བདེ་བོ་ཞིག་ར་ཡིན། རེད་རེད་རེད་རེད། གཞན་དངོས་གནས་བྱས་ན་རྩམ་པ་དེ་ད་དངོས་གནས་ཧ་ལས་པ་རེད་ཤག་རྩམ་པ་དེ་ད་དངོས་གནས་དེ་ག་རེ་ཟ། རིན་ཆེན་རྩམ་པ་ཟེར་ལབ་པ་ནང་བཞིན་དངོས་གནས་ད་ཧ་ལས་པ་རེད་ཤག་ད་ཡིན་ནའི་ཞེ་དྲག་ཟ་ཐུབ་མི་འདུག་རེད། ཞེ་དྲག་ད་གོམས་གཤིས་ཡོད་མ་རེད་བ། ད་གཙོ་བོ་ར་དེ་ད་དེ་ཞིབ་པོ་ཞིབ་པོ་ཟ་ཐུབ་མི་འདུག་ག་རེ་རྩམ་པ་དེ་ད་དམིགས་བསལ་ཞེ་པོ་ཅིག་རེད་ཤག་ག་རེ་ལབ་ན་དམིགས་བསལ་གྱི་ང་ཚོའི་གི་འཐབ་རྩོད་ནང་ལོགས་ལ་ད་ནས་རྩམ་པ་དེ་ཚང་མ་ལ་འབྲེལ་བ་ཆགས་བསྡད་འདུག་རྩམ་པ་དེ་ད་དངོས་གནས་ཧ་ལས་པ་རེད་ཤག་མི་སྐྱོ་བ་ག་འདྲས་བལྟས་པ་ཡིན་ནའི། བྱས་ནས་རེད་བ། ད་ནམ་རྒྱུན་མང་པོ་ང་ཚོ་མི་དེ་དྲག་ག་དེ་ཚོ་མ་ཤོད་ཐུབ་མ་རེད་བ། ཨ་ནི་བྱས་ཙང་ཧ་ལས་པ་རེད་ཤག་དེང་སང་ད་གནས་ཚུལ་ག་ག་ར་བོད་ནས་ཚུར་བྲོས་སླེབས་མཁན་དེ་ཚོ་ཡིན་ནའི་རྩམ་པ་ཁྱི་གཅིག་དེ་བྲོས་སླེབས་ཀྱི་ཡོད་གསུང་གི་འདུག་རྩམ་པའི་ནང་ལོགས་ལ། བྱས་ཙང་ཁྱི་བདེ་པོ་ར་ཟ་བདེ་པོ། ཁོ་བཙོ་དགོས་མ་རེད། ཆུ་ཅིག་ཡོད་ན། ཆུ་ཅིག་ཡོད་ན་རྩམ་སྒམ་སྒམ་ནའི་འགྲིག་གི་རེད། ཨ་ནི་བྱམས་དུག་བཏང་ནའི་འགྲིག་གི་རེད། པ་ཟེར་ནའི་འགྲིག་གི་རེད། རེད། གཟུགས་པོ་ལ་ཡང་འཕྲོད་པོ་ཡོད་པ་བྱས། བྱས་ཙང་། ལགས་འོང་། སྤྱིར་བཏང་ད་ལྟ་ང་ཚོ་ངས་འདི་སྔོན་ཞུས་ནང་བཞིན་ང་ད་ལྟ་འདི་ང་ཚོའི་ད་ཚེ་དབང་ཟེར་ལ་ཉི་མ་ནས་ད་མང་པོ་མཇལ་མྱོང་ཤག་ར་བ། དྲ་རྒྱའི་ཐོག་ནས། ཨ་ནི་ངས་འདི་སྔོན་ད་དེ་འདྲ་ང་ཨ་རིའི་ཁུལ་ལ་སླེབས་གོ་སྐབས་བྱུང་མ་སོང་། དེ་འདྲ་ཡུ་རོབ་ཁུལ་དང་བལ་ཡུལ་དང་རྒྱ་གར་དེ་ཚོ་སྐོར་ར་ཅིག་དགོས་བྱུང་སོང་ར། མཇུག་མ་ཨ་རི་ན་ཡང་ མི་མང་པོ་ཡོད་པ་ནང་ལོགས་ནས་ཚེ་དབང་རིག་འཛིན་ལགས་ཅིག་དངོས་སུ་མཇལ་བྱས་སོ་སོའི་མི་ཚེའི་ལོ་རྒྱུས་དང་དེ་འདྲས་ཀྱི་ཐོག་ནས་ཅིག་བཀའ་མོལ་ཞུ་ཐུབ་ན་བསམ་ཟེར་བ། ལགས་སེ་ལགས་སེ། ཇོ་མང་ཁྱེད་རང་དེ་ཚུར་ཕེབས་སོང་ནི་ཡིན་ད། ལགས་འོང་། འདི་རིགས་འདི་སོ་སོ་དངོས་སུ་མཇལ་སོང་ན་ཡང་བཀའ་མོལ་ཡག་ག་ཡོང་གི་འདུག་ཨ། བྱས་ཙང་ལགས་སེ། བྱས་ནས་དེ་རིང་གཙོ་བོ་དེ་དེ་འདྲ་ང་ཚོ་ཨ་རི་གི་འོས་བསྡུ་འདི་ཚར་ཚར་སོང་ཙང་འདི་དང་ཡང་འདི་གི་ཡར་མར་འཕྲོས་བྱས་བཀའ་མོལ་ཅིག་ཞུ་ཐུབ་ན་བསམ། ཚེ་དབང་རིག་འཛིན་ལགས་དེ་འདྲ་འདི་ངའི་སྤྱི་ཚོགས་ཚན་རིག་པ་ཞུ་ན་འགྲིག་ཡོད་ན། སྤྱི་ཚོགས་ཚན་རིག་པ་རང་རེད་པ། ད་སྤྱི་ཚོགས་ཚན་རིག་པ་རང་ད་མ་རེད། ད་སྲིད་བྱུས་ཞིབ་འཇུག་བྱེད་མཁན་ཟེར་ན་ད་ཕལ་ཆེར་ཏག་ཏག་འདྲ་བོ་ཅིག་རེད། སྤྱི་ཚོགས་ཚན་རིག་པ་ཟེར་དུས་ནམ་རྒྱུན་ང་ཚོ་ཡང་མང་ཆེ་སོ་ཤི་ཡོ་ལོ་ཇི་དང་དེ་འདྲས་ལ་ཡང་མང་ཆེ་སོ་ཤི་ཡོ་ལོ་ཇི་ལ་གོ་གི་འདུག་ལགས་འོང་ལགས། སོ་ཤལ་སའེན་ཊིསི་ལ་ནི། ང་པོ་ལི་སི་ཨེ་ན་ལི་སིས་བྱས་རོགས་མང་ཆེ། ཞིབ་འཇུག་པ་འདྲ་བོ་རོ། ད་གཙོ་བོ་སྲིད་བྱུས་ཞིབ་འཇུག་བྱེད་མཁན་རེད། ད་གཙོ་བོ་ད་ལྟ་བྱེད་ཡག་གོ་ར་སྲིད་བྱུས་ཞིབ་འཇུག་བྱེད་དགོས་ར། ལགས་ལགས། སྲིད་བྱུས་ཀྱི་ཅིག་གྲུབ་དོན་དེ་ཚོ། ལགས་འོང་ལགས་འོང་། དེ་གི་ད་ཁྱེད་རང་གི་སོ་སོའི་གི་སློབ་སྦྱོང་དང་རྒྱབ་ལྗོངས་ཀྱི་ཐོག་ནས་ཡང་དེ་ཡག་པོ་བྱུང་ས་རེད། ཚེ་དབང་རིག་འཛིན་ལགས་དེ་འདྲ་འདི་འབུམ་རམས་པའི་སློབ་སྦྱོང་གནང་ཡ་འདི་སྲིད་བྱུས་ཉམས་ཞིབ་རང་གང་གནང་རེད་པ། རེད་རེད། ལགས། Social Policy Analysis. ད་དེ་ཚོ Policy Analysis. རེད། མཇུག་མ་འདི་ཞིབ་ཕྲ་མཇུག་མ་ལྷོད་ལྷོད་བྱས་བྱས་དངོས་སུ་མཇལ་སོང་ན་བཀའ་མོལ་ཞུ་ཡས་ཀྱི་གོ་སྐབས་འཚོལ་གྱི་ཡིན་ད། ལགས་སེ་ལགས་སེ། དེ་དུས་ཡང་ཚེ་དབང་རིག་འཛིན་ལགས་གལ་སྲིད་དུས་ཚོད་ལྕོགས་པ་ཡིན་ན། ལགས་སེ་ཡིན་དེ། ལགས་འོང་། ད་ལྟ་འདི་སོ་སོའི་ཕྱག་ལས་ཀྱི་ཉམས་མྱོང་རེད། སྤྱིར་བཏང་ནམ་རྒྱུན་ནས་དོ་སྣང་གནང་བསྡད་ཀྱི་ཡོད་པ་སོང་ཙང་དེ་འདྲའི་དམིགས་བསལ་གྱི་ད་ལོའི་ཨ་རི་གི་འོས་བསྡུ་འདི་མ་ད་ཚར་ཚར་སོང་ཙང་ཕྱི་བལྟས་ཤིག་བྱས་ཅིག་སྤྱི་ཡོངས་ཀྱི་སྡོམ་ཞིག་བརྒྱབ་པ་ཡིན་ན་ག་འདྲས་ཤིག་གནང་ས་རེད། ཁྱོན་ཡོངས་ཀྱི་སྡོམ་ཆེན་པོ་ཅིག་བརྒྱབ་པ་ཡིན་ན། ད་ང་རའི་བསམ་བློ་ར་དེར་ད། ད་རྒྱ་ཆེན་པོ་ཞེ་པོ་ཅིག་ནས་བལྟས་པ་ཡིན་ན་རོ། ད་ཨ་རི་དེ་ཨ་ལས་དེ་དམག་ཆེན་གཉིས་པ་མཇུག་སྒྲིལ་བ་ནས་བྱས་ད་91 ད་དེ་ག་རེ་ཟ་རུ་དེ་ར་ཤི་ཡ་དེ་མ་སོ་བི་ཡེཊ་ཡུ་ནི་ཡན་དེ་མ་ཟ་བར་དུ་ཡུ་ནི་པོ་ལར་བའི་པོ་ལར་ཝོར་ལ་ནི་འཛམ་གླིང་གི་ད་ཅིག་གི་ག་རེ་ཟེར་དགོས་རེད། དབང་ཆ་ཆེ་ཤོས་གཉིས་ཡོད་རེད་བ། ཚུར་ཕྱོགས་ཕྱོགས་དེ་ཨ་རི་ཕྱོགས་དང་ཕར་ཕྱོགས་ཕྱོགས་དེ་ར་ཤི་ཡ་ཕྱོགས་ཡོད་རེད་བ། ད་ར་ཤི་ཡ་མ་ཟ་བ་ནས་བྱས་ད་90 གོ་གྲངས་ནས་ད་ཅིག་ལོ་མང་པོའི་རིང་ག་ཡུ་ནི་པོ་ལར་ཝོར་ལ་ནི་ཨ་རི་དེ་སྟོབས་ཆེ་ཤོས་འདྲ་པོ་ཅིག་ཆགས་བསྡད་པ་རེད་བ། ད་ཡིན་ནའི་གང་ལྟར་ག་རེ་ཡིན་ནའི་མིན་ནའི་ཨ་ཅི་ཨ་རི་གི་ཅིག་ཁྱོན་ཡོངས་ཀྱི་ཅིག་ད་ལྟའི་ཅིག་གི་ད་ལྟ་ས་མང་པོ་ཅིག་ཡོད་རེད། དེ་ཚོ་ལ་བལྟས་པ་ཡིན་ན་ཨ་རི་དེ་ཅིག་གི་ག་རེ་ཟེར་དགོས་རེད། ཏོག་ཙམ་མར་ཉམས་རྒུད་འགྲོ་གི་ཡོད་པ་བྱས། རྒྱལ་ཁབ་རང་དེ་གི་ཅིག་ཡོད་མ་རེད། ད་ད་ལྟ་བར་དུ་ཁོ་འཛམ་གླིང་ནང་སྟོབས་ཆེན་པོ་བྱས་བསྡད་རེད་བ། ད་ཏོག་ཙམ་ཉམས་རྒུད་འགྲོ་གི་ཡོད་པ་བྱས། ད་དེ་རྒྱལ་ཁབ་ཡོངས་ཀྱི་ཅིག་ལྟ་སྟངས་བྱས། དེའི་ནང་ལོགས་ནས་མི་མང་པོའི་ཅིག་གི་ག་རེ་ཟེར་དགོས་རེད། ད་ང་ཚོ་ད་མི་ཌལ་ཨིན་ཀམ་ཟེར་གི་རེད་བ། ད་ཀྱི་ཅིག་གི་ག་རེ་ཟེར་དགོས་རེད། སྤྱི་ཚོགས་ནང་ལོགས་མི་དཔལ་འབྱོར་ད་འབྲིང་ཙམ་ཡོད་མཁན་ཅིག་ཡོད་མ་རེད་པས། ད་ཏག་ཏག་འགྲོ་བསྡད་བསྡད་མཁན་ཅིག་དེ་ཚོའི་རིགས་ལ་ཡ་ཨ་རིའི་ནང་ལོགས་ལ་ཡ་ཧ་ལས་པའི་འདི་ཅིག་འདུག་ཨ། ག་རེ་ཟེར་དགོས་རེད། བདུན་ཅུ་དོན་གྲངས་ནས་ཞེ་པོ་ཡར་རྒྱས་གས་འགྲོ་གི་མི་འདུག་ཨ། ད་དེ་མི་མང་པོ་ཞེ་པོ་ཅིག་གིས་ག་རེ་ཟེར་དགོས་རེད། ད་ད་ལྟའི་སྒྲིག་འཛུགས་འདི་ལ་ཡ་ཅིག་ནམ་རྒྱུན་གྱི་སྒྲིག་འཛུགས་ཆབ་སྲིད་པ་རང་གི་ཅིག་བྱེད་ཡ་སྒྲིག་འཛུགས་ཅིག་ཡོད་རེད་པ། ད་དེ་ལ་ཡ་ཧ་ལམ་ཏོག་ཙམ་ད་ཞེན་པ་ལོག་བསྡད་པའི་བཟོ་འདྲ་ཅིག་ད་ཡོང་གི་མི་འདུག་ད་དེ་ཚོ་ཡོང་གི་མི་འདུག་ད་མི་ཏོག་ཙམ་ཅིག་ག་རེ་ཟེར་དགོས་རེད། ད་ཊམ་ག་འདྲས་མི་ག་འདྲས་ཡིན་མིན་ལ་མ་ལྟོས་པའི་གང་ལྟར་མི་དེ་ཅིག་བྱེད་ས་རེད་བསམ་ས་འདྲ་བོ་ཅིག་གི་ཁོ་ལ་ཡ་ཡིད་ཆེས་འདྲ་བོ་ཞིག་སླེབས་བསྡད་ཡོད་རེད་བ། མི་མང་པོ་ཅིག་ད་ཅིག་གི་ག་རེ་ཟེར་དགོས་རེད། ད་དངོས་གནས་འུ་ཐུག་འུ་ཐུག་པའི་བཟོ་འདྲ་བོ་ཅིག་རེད་ཤག་ད་རྒྱལ་ཁབ་འདི་ལ་ཡ། ད་འདི་གི་ཅིག་ཨ་རི་ད་ཨ་རི་འདི་ཅིག་ག་རེ་ཟེར་དགོས་རེད། ད་ལྟའི་གི་དེ་འོས་བསྡུ་དེ་ནས་འོས་བསྡུའི་གྲུབ་འབྲས་དེ་ནས་ཨ་རིའི་ཁྱོན་ཡོངས་ཀྱི་བསམ་བློ་དེ་ག་འདྲས་ཅིག་ཡིན་མིན་གསལ་པོ་ཞེ་པོ་ཅིག་མངོན་ཐུབ་པ་རེད་བསམ་གྱི་འདུག་ད་རྡོག་རྡོག་རེད་དེ། ད་ཚེ་དབང་རིག་འཛིན་ལགས་འདི་གསུངས་པ་ད་ཨ་རི་འདི་ད་མར་ཉམས་རྒུད་འགྲོ་གི་ཡོད་པའི་བཟོ་འདྲ་ཅིག་འདི་སྤྱིར་བཏང་ཨ་རི་གཅིག་པོ་རེད་དགོངས་ཀྱི་ཡོད་ན་ཡང་དམངས་གཙོའི་རྒྱལ་ཁབ་ད་ཕལ་ཆེར་ལ་འདི་འདྲས་ཅིག་ཡོང་གི་ཡོད་རེད་དགོངས་ཀྱི་ཡོད་ན། ད་སྤྱིར་བཏང་དམངས་གཙོའི་རྒྱལ་ཁབ་ད་དམངས་གཙོའི་དེ་སྒྲིག་འཛུགས་ད་ག་རང་ནང་ལོགས་ལ་ཡ་ཅིག་ག་རེ་ཟེར་དགོས་རེད། ཁྱོན་ཡོངས་ནས་མར་ཆག་འགྲོ་ཡ་འདྲ་བོ་ཅིག་འདི་འཛམ་གླིང་ནང་ཁྱོན་ང་ཚོས་མཐོང་གི་འདུག་ཨ། ཡུ་རོབ་འདུག་ཨ། མང་པོ་མཐོང་གི་འདུག་ཡིན་ནའི་ལྷག་པར་དུ་ཨ་རི་འདི་འདྲ་བོ་ཆ་བཞག་པ་ཡིན་ན་ཅིག་ཉམས་རྒུད་འགྲོ་དགོས་ཡ་དེ་དཔེར་ན་ཆ་བཞག་པ་ཡིན་ན་ད་དམིགས་བསལ་གྱི་ཨ་རི་འདི་ཉམས་རྒུད་ཤུགས་ཆེ་འགྲོ་གི་ཡོད། དཔལ་འབྱོར་གྱི་ཆ་ནས་ག་རེ་རེད་ཟེར་ལབ་ཡིན་ན་ཁོ་སྔ་ས་ནས་བྱས་ད་ཨང་ཀི་དང་ཤོས་བསྡད་བསྡད་པ་རེད་བ། ད་ཅིག་ད་ལྟ་མར་ཟག་ཡོང་དུས་ད་དཔེར་ན་ཆ་བཞག་ན། འཛམ་གླིང་གི་འདི་འབྱོར་ད་འཛམ་གླིང་གི་ཚོང་གང་ཚ་ཅིག་བསྡོམས་ནས་ཅིག་ཡོད་མ་རེད་པས། འཛམ་གླིང་གོ་ལོ་བལ་GDP་ཟེར་གི་རེད་བ། གོ་ལོ་བལ་GDP་འདི་2000་ལོ་ལ་ཡ་འདིར་གཏོང་བ་ག་རེ་ཟ་ཨ་རི་འདི་གི་ དེའི་ཆ་ཤས་འདྲ་པོ་ཅིག་ཡོད་མ་རེད། འཛམ་གླིང་གི་GDP གི་དེའི་ཆ་ཤས་འདྲ་པོ་དེ་2000ལོ་ལ་ཡ་30%རེད་འདུག་ང་། འཛམ་གླིང་གི་ད་ཚོང་100ཡོད་ན་30%ཨ་རི་རྒྱག་གི་ཡོད་རེད་ད། ཅ་ལག་བཏོན་ཡ་དེ་ཚོ་30%ཨ་རི་གཏོང་གི་ཡོད་རེད་པ། ད་དེ་2023ལོ་ལ་ཡ་25%ཆགས་འདུག་ཨ། མར་ཆག་ཡོང་གི་འདུག་ཨ། མར་བརྒྱ་ཆ་ད་ཁྱོན་བསྡོམས་15%ཆགས་པ་རེད་པ། ལོ་འདིའི་བར་དུ་ལ་ལོ་23བར་དུ་ལ། ད་ཚུར་ཕྱོགས་དེ་རྒྱ་ནག་འདྲ་བོ་ཆ་བཞག་པ་ན་2020ལ་ཡ་མ་རེད། 2000ལོ་ལ་ཡ་འཛམ་གླིང་གི་GDP གི་ཅིག་ཤེར་ཡོད་རེད་པ། དེ་6དང་ཕྱེད་ཀ་ཙམ་རེད་འདུག་ཨ། 6དང་ཕྱེད་ཀ་ཙམ་བྱས། ད་ད་ལྟ་18ཆགས་འདུག་ཨ། འཛམ་གླིང་གི། དེ་འཕར་ཡག་ཅིག་མ་རེད། 6དང་ཕྱེད་ཀ་ནས་བྱས་18 ད་19མ་ཟིན་ཙམ་བར་དུ་འཕར་ཡག་དེ་བརྒྱ་ཆ་ཧ་ལམ་180འཕར་འདུག་ཨ། ད་དེ་འདྲའི་ཅིག་གྲངས་ཆ་མང་པོ་འདྲ་བོ་ཞིག་བལྟས་པ་ཡིན་ན་ཅིག་ཡོད་མ་རེད། དཔལ་འབྱོར་གྱི་ཆ་ནས་ཨ་རི་མཉམ་ད་འཛམ་གླིང་ནང་ལོགས་ལ་ཡ་སྟོབས་ཤུགས་ཡོང་ཡ་དེ་གཙོ་བོ་གལ་ཆེ་ཤོས་དེ་དཔལ་འབྱོར་དེ་གཅིག་རེད་འདུག་ཨ། དཔལ་འབྱོར་དེའི་རྐྱེན་པས་ཨ་ནི་ག་རེ་ཟེར་དགོས་རེད། ད་དམག་གི་ཅིག་ག་རེ་ཟེར་དགོས་རེད། དབང་ཆ་འདྲ་བོ་ཅིག་ཡོད་མ་རེད་པས། དམག་གི་ནུས་པ་འདྲ་བོ་ཅིག་ཡོད་མ་རེད། དེ་གཉིས་རེད་འདུག་ཨ། ད་ད་ལྟ་འཛམ་གླིང་ནང་ལོགས་ལ་ཡ་དམག་གི་ནུས་པ་འདྲ་བོ་ཡིན་ན་ཨ་རི་དེ་ད་རྩོད་མེད་རེད། ད་རྩོད་མེད། ད་ཁོའི་སྒང་ལ་ཡོད་མ་རེད། རྒྱ་ནག་འདྲ་བོ་ཡིན་ན་ཐག་ཉེ་པོ་སླེབས་ཡ་རེ་བ་ཡོད་མ་རེད། ཨ་འདྲ་འདྲ་བོ་ཡིན་པ་ཡིན་ན་དམག་གི་ཅིག་དབང་ཆ་དེའི་སྒང་ལ་ཡིན་ན་རེད། ད་དམག་གི་ཅིག་ད་སྟོབས་ཤུགས་དེའི་སྒང་ལ་ཡིན་ན། ད་ཆབ་སྲིད་དེའི་སྒང་ལ་ཡིན་ན་ཨ་ནི་ཨ་རི་ཞེ་པོ་ཞེ་པོ་མར་ཉམས་རྒུད་འགྲོ་གི་འདུག་ཨ། ད་རྒྱ་ནག་ཡར་ལངས་ཡོང་གི་འདུག་ཨ། ད་འདི་ཅིག་ག་རེ་ཟེར་དགོས་རེད། ད་ཅིག་ད་དམག་གི་ཕྱོགས་ལ་ཡིན་ན་ལུང་པ་མང་པོ་ཅིག་ཨ་རི་ཕྱོགས་ལ་ཡ་དཔེར་ན་ཆ་བཞག་ན་འདི་ཡུ་ཁུ་རེན་ཟེར་ཡ་འདི་འདྲ་ད་དེ་ཚོ་ཅིག་སླེབས་དུས་ད་ནེ་ཊོ་ཡོད་རེད་པ། ཨ་རི་གི་འགོ་ཁྲིད་པའི་ནེ་ཊོ། ནེ་ཊོ་ཕྱོགས་ལ་ཡ་ཅིག་ག་རེ་ཟེར་དགོས་རེད། གྲོགས་པོ་བྱེད་ཡ་གི་ཐབས་ཤེས་བྱེད་ཡ་དེ་རྒྱལ་ཁབ་མང་ཆེ་ག་བྱེད་ཀྱི་འདུག་ཨ། ཧྥིན་ལན་དང་དེ་ནོར་ཝེ་དེ་ཚོ་དེ་ནེ་ཊོ་ནང་ལ་འཛུལ་བ་རེད་པ། ད་ཡང་རྒྱལ་ཁབ་མང་པོ་ཅིག་གི་དཔལ་འབྱོར་ཕྱོགས་ནས་ཅིག་དགོས་འདུག་བསམ་ན་ཡང་རྒྱ་ནག་ལ་ཕར་ཅིག་གྲོགས་པ་བྱེད་ཡ་གི་ཐབས་ཤེས་བྱེད་ཡ་དེ་དེ་འདྲའི་འདྲ་བོ་ཞིག་ད་ད་ལྟའི་གནས་སྟངས་དེ་འདྲའི་འདྲ་བོ་ཞིག་རེད་འདུག་ཨ། ད་ཚེ་དབང་རིག་འཛིན་ལགས་འདི་གསུང་གི་འདུག་ད་ལྟ་2000ནས་བྱས་རྒྱ་ནག་གི་དཔལ་འབྱོར་དེ་6ནས་ད་ཤེར་ཡ་18ལ་འཕར་ཡོད་རེད་གསུང་ཡས་ཅིག་ཡོད་རེད་པ། ཨ་རི་མར། Global GDP share. འདི་ཨ་རི་འདི་མར་ཉམས་འགྲོ་གི་ཡོད་རེད་གསུང་ཡས་ཅིག་ཡོད་རེད་པ། ཁ་གསལ་ཅིག་འགྲེལ་བཤད་སྐྱོན་ན་ཡོང་གི་ཡོད་ན། ངས་ང་རང་གི་བསམ་བློའི་ནང་ལོགས་ལ་དེ་འདྲ་རྒྱ་ནག་འདི་མར་ཞེ་པོ་ཅིག་དཔལ་འབྱོར་གྱི་ཐོག་ནས་ཞེ་པོ་ཅིག་ཉམས་བསྡད་ཡོད་རེད་བསམ་ས། མ་རེད་ད། མ་རེད་ད། འདི་ངས་འདི་དུས་ཚོད་ཅིག་ཡོད་རེད་པ། དུས་ཚོད་འདི་2000ནས་བྱས་2023བར་དུ་དུས་ཚོད་འདིར་ད་ལོ་23རིང་ག་ལོ་23རིང་ག་ཆ་སྙོམས་བྱས་པ་དེ་རེད། ཆ་སྙོམས་བྱས་པ། ལོ་2000ལོ་ལ་ཡ་འཛམ་གླིང་གི་ཨ་རི་གི་ཅིག་Global GDP གི་ཅིག་འཛམ་གླིང་གི་ཅིག་ཁྱོན་ཡོངས་ཀྱི་ཐོན་སྐྱེད་ཅིག་ཡོད་རེད་པ། ད་དེའི་གི་བརྒྱ་ཆ་དེ་30%རེད་པ་2000ལོ་ལ། ད་2023ལ་ཡ་དེ་25%ལ་མར་ཆག་པ་རེད་པ། བརྒྱ་ཆའི་ཐོག་ནས་ད་པར་སེན་ཊེཇ་བྱས་པ་ནས་15%ཙམ་མར་ཆག་པ་རེད་པ། ལོ་འདིའི་བར་དུ་ལ། ད་ཡིན་ནའི་ང་ཚོས་ད་ད་ག་ནང་བཞིན་རྒྱ་མི་དེ་6ནས་བྱས་ནི་18བར་དུ་ཡར་འཕར་བ་རེད་པ། ལོ་20འི་བར་དུ་ལ། ལོ་23བར་དུ། ཡིན་ནའི་ད་ཡང་ང་ཚོས་ལོ་23དེ་ཡང་བགོ་བཤའ་གཞན་པ་ཞིག་བརྒྱབ། ལོ་5ཙམ་5ཙམ་དེ་འདྲས་ཅིག་ཡང་བགོ་བཤའ་ཞིག་བརྒྱབ་བལྟས་པ་ཡིན་ན་ཡང་ལོ་ལྔའི་ནང་ལོགས་ལ་ཡ་ཅིག་རྒྱ་ནག་མར་ཟག་ཡོང་ཡ་དེ་ང་ཚོས་ཏན་ཏན་མཐོང་གི་རེད། རྒྱ་ནག་གི་ཤེར་ཅིག་ཡོད་མ་རེད་པས། ད་2019དུ་རྒྱ་ནག་གི་ད་ངས་འདི་ད་གྲངས་ཀ་དེ་ངས་ཧ་གོ་མེད། ད་ག་ད་ངས་ཚོད་དཔག་མེད། ད་ག་ཞིག་བཤད་བཞག་པ་ཡིན་ན་རྒྱ་མི་གི་འཛམ་གླིང་གི་ཅིག་ཚོང་གི་ཆ་ཤས་འདྲ་བོ་དེ་10%ཡིན་པ་ཆ་བཞག་ཤོག་ཨ་ནི་2020དུ་བ་ལབ་ཡིན་ད། ད་ཨ་ད་མར་བལྟས་པ་ཡིན་ན་ཨ་ནི་དྲུག་བདུན་དེ་འདྲ་ཨ་ད་མར་ཆག་འགྲོ་གི་ཡོད་རེད། ང་ཚོས་ད་ནམ་རྒྱུན་ང་ཚོས་འདི་འདི་འདྲས་ཀྱི་ཞིབ་འཇུག་འདི་འདྲས་བྱེད་དུས་time frame ཟེར་གི་རེད་པ། དུས་ཚོད། དུས་ཚོད་ཐུང་ཐུང་ཞིག་ནང་བལྟས་པ་ཡིན་ན་ཁོ་མར་འདི་ཡོང་ཡ་ཅིག་ཡོང་གི་རེད། དེ་ཅིག་ད་ང་ཚོས་ཅིག་བྲིས་ཡ་ཅིག་བྲིས་པ་ཡིན་ན། གྷ་རཕ་འདྲ་བོ་ཅིག་བྲིས་པ་ཡིན་ན། ད་དུས་ཚོད་རིང་པོ་ཅིག་བལྟས་པ་ཡིན་ན་ཡང་ཅིག་ག་རེ་ཟེར་དགོས་རེད། ཁོ་ཡར་འཕར་ཡ་འདྲ་བོ་ཅིག་ཡར་འཕར་ཏོག་ཙམ་ཡར་མར་འགྲོ་ཏོག་ཙམ་ཡར་མར་འགྲོ་དེ་འདྲ་ཞིག་རེད་པ། ཡར་མར་ཏོག་ཙམ་ཏོག་ཙམ་འགྲོ་གི་ཡོད་པ་བྱས། ཡིན་ནའི་ང་ཚོས་དེ་ཐིག་ཅིག་འཐེན་པ་ཡིན་ན། ཐིག་དེ་ཡང་དེ་ཡར་འགྲོ་བསྡད་མཁན་འདྲ་བོ་ཅིག་ཐིག་ཅིག་འགྲོ་སྟངས་ཅིག་ཡོད་རེད་པ། ད་དེ་འཕར་ཚད་ར་དེ་ཡར་འགྲོ་བསྡད་མཁན་འདྲ་བོ་ཅིག་ཡང་མར་ཆུང་ཆུང་ཕྱིན་པ་ཡིན་ན་ཨ་ནི་ཡང་ཁོ་ཡར་མར་དེ་འདྲས་མང་པོ་ཡོད་རྒྱུ་ཅིག་ཅིག་གི་ག་རེ་ཟེར་དགོས་རེད། ཡར་མར་འགྱུར་བ་མང་པོ་ཡོད་རྒྱུ་ཅིག་དེ་འདྲས་ཞིག་མཐོང་གི་རེད་པ། ད་ངས་ཟེར་ཡ་དེ་ལོ་23གི་ཅིག་དེ་རེད། ལགས་འོང་ལགས་འོང་། དེ་དཔལ་འབྱོར་གྱི་ཐོག་ནས་གསུང་གི་ཡོད་རེད་པ། ད་འདི་དཔལ་འབྱོར་ཐོག་ནས་རེད། འདི་གནད་འགག་ག་རེ་རེད་ཟེར་ལབ་ཡིན་ན། འཛམ་གླིང་ནང་ལོགས་ལ་ཡ་ང་ཚོས་ལོ་རྒྱུས། འཛམ་གླིང་གི་ལོ་རྒྱུས་ཐོག་ལ་མར་བལྟས་པ་ཡིན་ན་རེད་ད། འཛམ་གླིང་གི་ཅིག་དབང་ཆ་ཆེ་ཤོས་དེ་ཚོ་ག་འདྲས་བྱུང་འདུག་ཅིག་བལྟས་པ་ཡིན་ན། དཔེར་ན་ཆ་བཞག་ན་ད་དང་པོ་ཅིག་ད་ད་རེས་མོ་ཌརན་ཧིས་ཊོ་རི་ཐོག་ནས་བལྟས་པ་ཡིན་ན། ད་དེང་དུས་ཀྱི་ག་རེ་ཟེར་དགོས་རེད། ད་ལོ་རྒྱུས་ཐོག་ནས་བལྟས་པ་ཡིན་ན་དང་པོ་དེ་ད་ཌ་ཆི་དེ་ཚོ་རེད་འདུག་ག་ནེ་ཐར་ལེན་དེ་ཚོ། ཁོང་ཚོ་དང་པོ་ལས་དུས་ཚོད་ཅིག་ལ་ཁོང་ཚོ་དབང་ཆེ་ཤོས་རེད་འདུག་ག་ཁོང་ཚོ་དབང་ཆེ་ཤོས་ཆགས་ཡ་དེ་ག་རེ་བྱས་ནས་ཆགས་པ་རེད། ཁོང་ཚོས་ཚོང་ཡག་ཤོས་བརྒྱབ་ནས་ཆགས་པ་རེད། ཆགས་འདུག་ག་འདི་ང་ཚོས་གསལ་པོ་ཧ་གོ་འདུག་ག་ད་དེ་རིང་ཁ་སང་། དེའི་རྗེས་ལ་ཨ་ནི་ད་དབྱིན་ཇི་དེ་དབང་ཆེ་ཤོས་ཆགས་པ་རེད་བ། འཛམ་གླིང་ནང་ལ། ཨིན་ཇི་དེ་དབང་ཆེ་ཤོས་ཆགས། ཨིན་ཇི་གི་འཛམ་གླིང་ད་གསུམ་ཆ་2་ཙམ་ཟིན་བསྡད་ཡོད་རེད་བ། དེ་ག་རེ་བྱས་ནས་ཆགས་པ་རེད། ཚོང་བརྒྱབ་ནས་ཆགས་པ་རེད། དེ་དང་པོ་དཔེར་ན་ཆ་བཞག་ན་རྒྱ་གར་ལ་ཡ། རྒྱ་གར་ཨ་ད་ཨིན་ཇི་ལོ་200་བསྡད་པ་རེད། དེ་དང་པོ་སྡུག་བསྔལ་དེ་East India Company ཟེར་དེ་ཚོང་རྒྱག་མཁན་དེ་རེད་བ། རྗེས་ལ་ཁོ་ཚོས་ཡ་ད་ཅིག་རྒྱལ་པོ་ལ་ཡ་ཕུལ་བ་རེད་བ། ཨིན་ཇི་རྒྱལ་པོ་རྒྱལ་མོ་ལ་ཡ་ཕུལ་བ་རེད་བ། Queen Victoria ལ་ཡ་ཕུལ་བ་རེད་བ། ད་ད་ག་ནང་བཞིན་ཨ་རི་དེ་ད་ཨ་ལས་ཅིག་གི་ཉེ་བའི་ཆར་ལ་ཡ་སྟོབས་ཆེ་ཤོས་ཆགས་ཡ་འདི་ཚོང་ཡག་པོ་ཞེ་པོ་ཅིག་བརྒྱབ་ཐུབ་ནས། དམག་ཆེན་གཉིས་པ་ལངས་ཚར་བའི་རྗེས་ལ་ཡ་ཚོང་ཡག་པོ་ཞེ་པོ་ཅིག་བརྒྱབ་ཐུབ་ནས་ཨ་ནི་སྟོབས་ཆེ་ཤོས་ཆགས་པ་རེད་བ། ད་ཨ་ནི་དེའི་རྐྱེན་པས་ད་དཔལ་འབྱོར་ཡག་པོ་ཡོད་པ་ཡིན་ན་ཨ་ནི་ཅིག་གི་ག་རེ་ཟེར་དགོས་རེད། དམག་དོན་དང་དེ་འདྲའི་ཐོག་ལ་འགྲོ་སོང་མང་པོ་བཏང་ཐུབ་རེད་བ། སློབ་སྦྱོང་ལ་ཡ་འགྲོ་སོང་མང་པོ་བཏང་ཐུབ་ཀྱི་རེད། སློབ་སྦྱོང་ད་དཔེར་ན་ཆ་བཞག་ན་དེ་བ་མཐོ་སློབ་ད་འཛམ་གླིང་ནང་ནས་མཐོ་སློབ་ཡག་ཤོས་དེ་ཚོ་མཐོ་ཤོས་དེ་ཚོ་ཚང་མ་མཐོ་སློབ་ཐོག་ནང་ལ་རེད། ད་སློབ་གྲྭ་རིམ་པ་ཐོག་ནང་ལ་ཊོབ་ད་ཡག་ཤོས་20་ནང་ནས་ཨ་ནི་ཡག་ཤོས་10་ནང་ནས་བདུན་བརྒྱད་ཨ་རི་ནང་ལ་འདུག་ཨ། ད་ཁོང་ཚོས་འདི་ག་དངུལ་བཏང་ཐུབ་ཀྱི་ཡོད་རེད་བ། ཞིབ་འཇུག་མང་པོ་བྱས། ཞིབ་འཇུག་གི་གྲུབ་དོན་དེ་ཚོ་ཡག་པོ་རྙེད་སོང་ན་རྒྱལ་ཁབ་ཡར་རྒྱས་འགྲོ་ཡ་ཅིག་ཡོད་རེད་བ། ད་དཔལ་འབྱོར་འདི་ཅིག་རྩ་བ་འདྲ་བོ་ཅིག་ཕལ་ཆེར་ཏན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 ་རེད་ཤག་ད་འདི་མར་ཉམས་རྒུད་འགྲོ་གི་ཡོད་རེད་བ། ཨ་རི། ད་འདི་ཉམས་རྒུད་འགྲོ་དུས་ཨ་ནི་མི་མང་པོ་ཅིག་ད་ཅིག་གི་ག་རེ་ཟེར་དགོས་རེད། ད་ཨ་ལས་འཛམ་གླིང་ནང་ལ་དཔལ་འབྱོར་ཞེ་པོ་ཡར་རྒྱས་ཕྱིན་པ་རེད། གོ་ལོ་བྷ་ལའི་ཛེ་ཤན་འདི་བྱུང་བ་རེད་ཅིག་མང་པོ་བཤད་དུས་ཨ་རིའི་མི་མང་པོ་ཅིག་ལ་ཡ་འདི་གི་ཁེ་བཟང་ཚོར་གྱི་ཡོད་མ་རེད་ད། ལོ་མང་པོའི་ནང་ལ་ང་ལ་འདི་ཁེ་བཟང་རག་མ་སོང་། ད་མི་མང་པོའི་གི་འོས་ཤོག་བླུག་མཁན་ནང་ལོགས་རེད་ད། ད་ང་འདིའི་འབྲས་བུ་འདི་ཟ་ཡ་རག་མ་སོང་། མི་དེ་ཚོ་ཨ་ནི་ཅིག་གི་ག་རེ་ཟེར་དགོས་རེད། ཆབ་སྲིད་པ་དེ་ཚོ་བསྡད་པ་ཡིན་ན་ཨ་ནི་ང་འདི་འབྲས་བུ་ཟ་ཡ་རག་གི་མི་འདུག་ད་དེ་ལས་ཨ་ནི་དེ་ཊམ་ལ་བྱས་པ་ཡིན་ན་ཅིག་མི་འདི་ཅིག་བྱེད་ས་རེད་བསམ་བསམ་འདྲ་བོ་གི་བསམ་བློ་འདི་སླེབས་ཀྱི་ཡོད་རེད་བ། ད་རྩ་བ་དེ་འདྲས་རེད་ཤག་ཊམ་བརྒྱ་ཆ་100། འདི་སྔོན་མ་བར་སྐབས་དེ་འདྲ་Reform Party ཟེར་ཅིག་ཅིག་ཡོད་པ། དེ་འདྲ་ཁོ་རང་རི་པབ་ལིག་ལ་ཇོ་ཡིན་མ་བྱས་སྔོན་ལ། དེ་དུས་ནས་མི་ཚོས་ཅིག་འཆར་ཅན་དེ་འདྲ་ཆབ་སྲིད་པ་ཚོ་ལ་ཞེན་པ་ལོག་བསྡད་པའི་བཟོ་འདྲ་ཅིག་ད་ཏིས་ཅིག་དེ་དུས་དེ་འདྲ་རེ་སི་ལིང་ཅེམ་པི་ཡོན་དེ་འདྲའི་མི་ནི་སོ་ཊ་ལ་ཐོབ་བྱེད་དུས་ཁོ་རང་ལ་སེམས་ཤུགས་དམིགས་བསལ་རོ་ཞིག་སླེབས་འདུག་ཅིག་ད། རེད་རེད། འཆར་ཅན་ང་ཚོའི་ཆབ་སྲིད་པ་དང་དེ་འདྲས་ལ་ཏིས་ཞེན་པ་ལོག་བསྡད་པའི་བཟོ་འདྲ་ཅིག་གཞུག་གུ་ཁོ་རང་རི་པབ་ལིག་ལ་སླེབས་དེ་བྱེད་དུས་ད་དེ་འདྲ་སྔོན་མ་ཁོ་རང་གི་ཊམ་དང་པོ་དང་དེ་འདྲའི་བར་ལ་དམིགས་བསལ་ཀེམ་པེན་བྱེད་སྟངས་དང་དེ་མ་འདྲ་བ་འདྲ་ཅིག་ག་རེ་གཟིགས་ཡོད་ན། མ་འདྲ་ད་གེ་མ་འདྲ་ད་གེ་རྩ་བའི་ཆ་ནས་མ་འདྲ་གེ་ཀུ་ཆུ་ངས་ཡོད་རེད་བསམ་གྱི་མི་འདུག་ད་ཁོང་ཚོས་first principle ཟེར་བ་མ་རེད་པས། ད་ཁོང་ཚོའི་གཙོ་བོ་གི་ལྟ་གྲུབ་ཟེར་ནས་མི་འདུག་ལངས་ཕྱོགས་ཟེར་ནས་མི་འདུག་བསམ་བློ་ཡོད་རེད་པ། ད་འདི་ག་རེ་ཟེར་དགོས་རེད། ད་ང་ཚོས་ནམ་རྒྱུན་ང་ཚོས་གོ་བདེ་པོའི་ཐོག་ནས་བཤད་པ་ཡིན་ན་འདི་རེད་པ། ག་རེ་ཟེར་དགོས་རེད། རང་གཅེས་འཛིན་ཞེ་པོ་ཤུགས་ཆེན་པོ་བྱེད་ཡ་དེ་གི་ད་ཨ་རི་དང་པོ་ཟེར་ཡ་དེ་རེད་པ། ད་ད་གཞན་པ་ཚང་མ་ཡ་མེད་ཡིན། ཨ་རི་དང་པོ་ཡིན་ཟེར་ཡ་ཡོད་མ་རེད་པས། ད་ལངས་ཕྱོགས་འདི་ད་ག་རང་རེད་ད། འདིའི་སྒང་ནས་ཅིག་ཅིག་ག་རེ་ཟེར་དགོས་རེད། མི་མང་པོ་ཅིག་ད་འདི་ལ་ཨ་རི་དང་པོ་ཡིན་ཟེར་ལབ་དུས་ད་ཅིག་ཞེ་པོ་ཅིག་རག་མི་ཡོང་བསམ་བསམ་འདྲ་བོ་ཅིག་མཐོང་གི་ཡོད་རེད་པ། ད་རྩ་བའི་ཆ་ནས་ངས་ཅིག་ག་རེ་ཟེར་དགོས་རེད། དམིགས་བསལ་གྱི་འགྱུར་བ་ཞིག་གང་ཡང་མི་འདུག་ད་འདི་ལས་ཅིག་ག་རེ་ཟེར་དགོས་རེད། སྔོན་མ་ཡིན་ན་ད་འདི་གཉིས་པ་འདི་ཏོག་ཙམ་ཅིག་ག་རེ་ཟེར་དགོས་རེད། སྲིད་ཇུས་དང་འདི་འདྲའི་ཐོག་ལ་ཏོག་ཙམ་ཞེད་སྣང་ཚ་ཟེར་ནས་ད་གང་ལྟར་ཤུགས་ཆེ་ཅིག་ཏན་ཏན་ཡོང་གི་རེད་བསམ་གྱི་འདུག་ག་རེ་རེད་ཟེར་ལབ་ཡིན་ན། ཐེངས་མ་དང་པོ་བྱེད་དུས་ཁོ་རང་གི་མི་བསྐོ་ཡ་ཡོད་རེད་པ། ད་ཁོ་རང་གི་ཅིག་ད་བློན་ཆེན་དང་འདི་བསྐོ་ཡ་ཡོད་རེད་པ། དེ་ཚོ་མི་ག་ལ་གང་འཚམ་ཅིག་འདྲ་མ་འདྲ་འདྲ་པོ་ཞིག་བསྐོས་སོང་ང་། ཅིག་མི་འདྲ་མ་འདྲ་འདྲ་པོ་ཅིག་བསྐོས་པ་རེད། ད་ད་རེས་ཀྱི་ད་ལྟ་བར་དུ་མིང་ཐོན་རྒྱུ་དེ་ཚོ་ནང་ལ་ཡ་ཊམ་གྱི་སྲིད་འཛིན་གྱི་ཅིག་དུས་ཚོད་གཉིས་པ་དེ་ནང་མིང་ཐོན་རྒྱུ་དེ་ཚོ་མི་ཅིག་ཧ་ལམ་མང་ཆེ་འདྲ་པོ་ཅིག་ཧ་ཅང་གི་གཡས་ཕྱོགས་རྐྱང་རྐྱང་བསྐོས་ཀྱི་འདུག་ཨ། ཧ་ཅང་གི་གཡས་ཕྱོགས་རྐྱང་རྐྱང་ཅིག་ད་ཊམ་གྱི་ཉམས་མྱོང་ག་རེ་བསགས་པ་རེད་ཟེར་ལབ་ན། སྔོན་མ་ངས་མི་འདྲ་མ་འདྲ་ཅིག་བསྐོས་ནས་ཅིག་ཁོ་རང་གི་འདོད་པ་ཞིག་སུ་འགྲུབ་མ་སོང་། མི་མང་པོ་ཅིག་གིས་ཁོ་རང་ལ་ཡ་ད་སྔོན་མ་ཊམ་གྱི་བསྐོས་རྒྱུ་མང་པོ་ཅིག་གིས་ད་རེས་ཁ་སང་ཊམ་ལ་ཡ་ཧ་ལས་པའི་སྐྱོན་བརྗོད་བྱེད་ཀྱི་འདུག་ཨ། སྔོན་མ་ང་ཁོ་མཉམ་དུ་ལས་ཀ་བྱེད་དུས་དེ་འདྲས་དེ་འདྲས་བྱས་སོང་། ད་འདི་ཁོ་རང་ཉམས་མྱོང་བཞག་ནས་ད་ད་རེས་ཁོ་རང་གི་མི་བསྐོས་རྒྱུ་མང་པོ་ཞེ་པོ་ཅིག་ཁོ་རང་ད་ཧ་ལས་པའི་བློ་ཉེ་པོ་དེ་འདྲས་ཡོད་མ་རེད་པས། ད་བློ་མཐུན་དེ་འདྲས་ཤ་སྟག་ཅིག་བསྐོས་འདུག་ཨ། འདིའི་སྒང་དེ་ད་ཨ་རིའི་གྲོས་ཚོགས་ནང་ལོགས་ལ་ཡ་གྲོས་ཚོགས་གོང་འོག་གཉིས་ཀ་ཨ་ནི་སྤྱི་མཐུན་ཚོགས་པ་ལ་ཡ་རྒྱལ་ཁ་ཐོབ་པ་ར། ད་འགྱུར་བ་དགའ་རོགས་བཏང་ཡག་གི་ག་རེ་ཟེར་དགོས་རེད། ནུས་པ་ཤུགས་ཆེན་པོ་ཞེ་དྲག་ཡོད་རེད་བསམ་གྱི་འདུག་ཊམ་ལ། དེ་འདྲ་དེ་ད་ཊམ་ཡིན་པ་ཡིན་ན་དེ་འདྲ་ཚེ་དབང་རིག་འཛིན་ལགས་གསུངས་ནང་བཞིན་ད་ཁོ་རང་སྔོན་མ་ཁོ་རང་གི་ལས་ཁུངས་ནང་ཕྱག་ལས་གནང་མཁན་མང་པོ་ཞེ་པོ་ཅིག་ཁོ་རང་ལ་དགག་པ་སྐྱོན་གྱི་ཡོད་རེད་བ། དེའི་ནང་ལོགས་ཊམ་ལ་རྙོག་དྲ་ཡང་མང་པོ་ཞེ་པོ་ཅིག་འདུག་བྱེད་ནས་ལས་སྔོན་མ་དང་མ་འདྲ་བ་ཁོ་རང་ད་ལྟ་ཅིག་ ཞེ་པོ་ཤུགས་ཆེན་པོ་ཐོབ་པ་རེད་བ། སྔོན་མ་དང་མ་འདྲ་བ། ཧི་ལ་རི་དང་བསྡུར་བའི་སྐབས་སུ་ཁོ་རང་ད་མང་མོས་འོས་བསྡུ་དེ་ཤོར་རེད། ད་རེས་ད་ཆ་ཚང་ཐོབ། ད་དུང་སུ་ཝིང་སི་ཊེ་ཊི་ཆ་ཚང་འགྲོ་ཅི་དམར་པོ་བཟོས་ས་ཁོ་རང་གིས། འདི་ལ་དམིགས་བསལ་ད་རྐྱེན་མང་པོ་ཡོད་རེད་བ། ཁྱེད་རང་གཙོ་བོ་ག་རེ་རེད་དགོངས་ཀྱི་ཡོད་ན། ད་སྤྱིར་བཏང་སུ་ཝིང་སི་ཊེ་ཊི་ད་ཁོ་རང་ད་ང་ཚོ་པོ་པུ་ལར་ཝོ་ཊི་བལྟས་པ་ཡིན་ན་རེད་བ། པོ་པུ་ལར་ཝོ་ཊི་བལྟས་པ་ཡིན་ན་ཧ་ལས་པའི་ཅིག་ཤུགས་ཆེན་པོ་དེ་འདྲའི་ཐོབ་ཡོད་མ་རེད། ད་དེ་ཀམ་ལ་ཧེ་རི་སན་ལ་48%ཡིན་བསམ་སོང་། པོ་པུ་ལར་ཝོ་ཊི་གང་ཚ་བལྟས་པ་ཡིན་ན་ད་མི་མང་གི་ཅིག་འོས་བསྡུ་ཆ་ཚང་བལྟས་པ་ཡིན་ན་ཊྲམ་ལ་51ད་ཚ་ཚ་ཚ་ཅིག་ཊྲམ་50རེད་དགོངས་ད་ཊྲམ་50ཡིན་བསམ་སོང་། ཨ་ནི་ཞེ་པོ་ཧ་ལས་པ་ཡོད་མ་རེད། སུ་ཝིང་སི་ཊེ་ཊི་དེ་ཚོ་ཚང་མ་ཁོ་རང་ཐོབ་པ་རེད། དེ་ཏན་ཏན་ཐོབ་པ་རེད། ད་སུ་ཝིང་སི་ཊེ་ཊི་ཟེར་ན་ད་མངའ་སྡེ་ཁ་ཤས་མཚམས་མཚམས་ལ་ཡ་དམངས་གཙོ་ཕྱོགས་ལ་ཤོར། མཚམས་མཚམས་ལ་ཡ་སྤྱི་མཐུན་ཚོགས་པའི་ཕྱོགས་ལ་ཤོར་ཡ་ད་ཅིག་ངེས་པ་མེད་པའི་མངའ་སྡེ་དེ་འདྲའི་མང་པོ་ཡོད་རེད་པ། མངའ་སྡེ་ཁ་ཤས་ཡིན་ན་ད་ཐག་ཆོད་ཚར་བ་ར། ནིའུ་ཡོག་དང་ཁ་ལི་ཧྥོར་ནི་ཡ་འདྲ་བ་ཡིན་པ་ཡིན་ན་ཁོ་ག་དུས་ཡིན་ནའི་དམངས་གཙོ་ཚོགས་པ་མཉམ་དུ་རེད་ཐག་ཆོད་ཚར་བ་ར། སུ་ཝིང་སི་ཊེ་ཊི་དེ་ཚོ་བརྒྱ་ཆ་ལ་བལྟས་པ་ཡིན་ན་བརྒྱ་ཆ་ཁྱད་པར་ཡོད་མ་རེད་པས། ཀམ་ལ་ཧེ་རིས་དང་ཊྲམ་བར་ལ་ཁྱད་པར་ཧ་ཅང་ཆུང་ཆུང་རེད་ཤག་དཔེར་ན་ཆ་བཞག་ན་པེན་སིལ་ཝེ་ནི་ཡ་འདྲ་བོ་བལྟས་པ་ཡིན་ན། དེའི་ཉིན་མོ་དེ་ང་པེན་སིལ་ཝེ་ནི་ཡ་ལ་ཡོད། དེ་ད་གའི་དགོང་དག་དེ་ལ་པེན་སིལ་ཝེ་ནི་ཡ་ལ་བལྟས་པ་ཡིན་ན་ཨ་ནི་ཊྲམ་ལ་50དང་ཚེག་ག་ཚོད་ཟེར། དེ་འདྲའི་འདྲ་པོ་ཅིག་རེད། སུ་ཝིང་སི་ཊེ་ཊི་ཚང་མ་ཤུགས་ཆེན་པོ་ག་རེ་ཟེར་དགོས་རེད། ཁྱད་པར་ཡོད་མ་རེད། པོ་པུ་ལར་ཝོ་ཊི་རང་བལྟས་པ་ཡིན་ན་མི་མང་གི་འོས་བསྡུ་རང་བལྟས་པ་ཡིན་ན་ད་ཁྱད་པར་ག་རེ་འགྲོ་གི་རེད་ཟེར་ལབ་ཡིན་ན་གང་ལྟར་ཅིག་གི་ཐོབ་ཚར་བའི་གཞུག་གུ་མངའ་སྡེ་དེའི་ནང་ལ་ཡོད་པའི་འོས་ཤོག་ཅིག་ཡོད་རེད་པ། འོས་མི་ད་དེ་མགོ་རྙོག་པོ་འདྲ་པོ་ཅིག་ཡོད་རེད། ཨ་རི་དེ་སྲིད་འཛིན་གྱི་གདམ་ཡག་དེ་མགོ་རྙོག་པོ་ཟེར་ནས་ད་གང་ལྟར་མི་ཚང་མས། ད་སྤྱི་ཟླ་11གི་ཚེས་པ་གཟའ་མིག་དམར་གཉིས་པ་དེ་ལ་ཡ་ཡིན་བསམ་སོང་། མིག་དམར་དང་པོ་རེད་གཉིས་པ་རེད་དེ་ལ་ད་རྒྱལ་སྤྱིའི་འོས་བསྡུ་དེ་བྱེད་ཀྱི་རེད་བ། འོས་བསྡུ་དེ་པི་རེ་ཛི་ཌེན་ཤལ་ཨི་ལེག་ཤན་དེ་རེད་དེ་ལས་གཞན་དངོས་གནས་བྱས་ན་པི་རེ་ཛི་ཌེན་ཊི་ལ་འོས་བླུག་དགོས་མ་རེད། འོས་ག་པར་བླུག་དགོས་རེད་ལབ་ཡིན་ན་ཨི་ལེག་ཊར་ཟེར་གྱི་རེད་བ། ཨི་ལེག་ཊར། ཨི་ལེག་ཊར་ཁ་ཤས་ཅིག་ལ་འོས་བླུག་དགོས་རེད། ད་མངའ་སྡེ་དེའི་ནང་ཨི་ལེག་ཊར་ད་ཅིག་གི་གྲངས་ཀ་མངའ་སྡེ་ལ་དཔག་པའི་གྲངས་ཀ་ཅིག་ཡོད་རེད། ད་མངའ་སྡེ་དེ་སུ་ལ་ཐོབ་པ་ཡིན་ནའི་ར། ཀམ་ལ་ཧེ་རིས་ཐོབ། དཔེར་ན་ཆ་བཞག་ན་པེན་སིལ་ཝེ་ནི་ཡ་ཊྲམ་ལ་ཐོབ་ར། པེན་སིལ་ཝེ་ནི་ཡ་གི་ཨི་ལེག་ཊོ་རལ་ཀོ་ལེཇ་ད་20 30ག་ཚོད་ཡིན་ནའི་ཆ་ཚང་ཊྲམ་ལ་རག་གི་རེད། ཡང་འོས་49དང་50ཙམ་ཁྱད་པར་ཞེ་དྲག་ཡོད་མ་རེད། མ་གཞི་གང་ལྟར་ཨི་ལེག་ཊོ་རལ་ཀོ་ལེཇ་ཚང་མ་ཊྲམ་ལ་རག་གི་རེད་བ། ད་དེ་ཡིན་དུས་ང་ཚོས་ཨི་ལེག་ཊོ་རལ་ཀོ་ལེཇ་ལ་བལྟས་པ་ཡིན་ན་ཨ་ནི་ཊྲམ་ཞེ་པོ་ཐོབ་རྒྱུ་འདྲ་བོ་ཅིག་ཡོད་རེད། ཕལ་ཆེར་དེ་འདྲའི་འདྲ་བོ་ཅིག་ཡིན་བསམ་སོང་། 226དང་279 སྐོར་ད་ཐོབ་པ་ལ་ཡ། སྲིད་འཛིན་ཆགས་པ་ལ། ད་ཁྱེད་རང་གི་དྲི་བ་དེ་འདྲས་ཐོབ་དགོས་ཡ་གི་ག་རེ་ཟེར་དགོས་རེད། རྒྱུ་མཚན་ག་རེ་རེད་ཟེར་ཡ་དེ་ད་གོང་དུ་ཞུས་ཞུས་པ་རེད། དཔེར་ན་ཅིག་ཨ་རིའི་ནང་ལོགས་ལ་ཡ་ད་མི་མང་པོ་ཅིག་གིས་ཅིག་ག་རེ་ཟེར་དགོས་རེད། འཛམ་གླིང་ནང་ནས་སྟོབས་ཆེ་ཤོས་དཔལ་འབྱོར་ཤུགས་ཆེ་ཤོས་རེད། དེ་ལས་ད་ཅིག་གི་ཁེ་བཟང་དེ་ང་ཚོ་ལ་ཡ་རག་གི་མི་འདུག་བསམ་བསམ་འདྲ་བོ་ཅིག་དེ་ཡོད་རེད། ག་རེ་ཟེར་དགོས་རེད། ད་ཚོར་བ་ཤུགས་ཆེན་པོ་ཅིག་ཡོད་རེད་པ། ད་དཔེར་ན་ཆ་བཞག་ན། འདི་གལ་ཆེན་པོ་རེད་ཤག་ངས་དེ་ཅིག་དེ་ངས་ཅིག་ག་རེ་ཟེར་དགོས་རེད། གྷ་རཕ་ཅིག་བལྟས་པ་ཡིན་པ། དེ་ག་རེ་ཟེར་དགོས་རེད། སྙིང་རྗེ་མོ་འདྲ་བོ་རེད་ཤག་ད་འོས་ཤོག་ཊྲམ་ལ་ཡ་འོས་ཤོག་མང་ཤོས་ཅིག་ག་ནས་ག་ནས་རག་འདུག་བལྟས་པ་ཡིན་ན་རེད་བ། ད་ཅིག་གྲོང་ཁྱེར་བྱས་ཨ་ནི་གྲོང་གསེབ་འདྲ་བོ། གྲོང་ཁྱེར་ཨང་རིམ་གཉིས་པ་ཨ་ནི་གྲོང་གསེབ་འདྲ་བོ་དེ་འདྲ་ཡོད་རེད་པ། ད་ཨ་རི་ལ་རུ་རལ་དང་ཨར་བན་ཟེར་གྱི་རེད་པ། རུ་རལ་ཟེར་ན་ད་གྲོང་གསེབ་ཀྱི་ཚུལ་དུ་རེད་པ། ཨ་ནི་སེ་མི་ཨར་བན་ཟེར་དུས་ད་སབ་ཨར་བན་དང་དེ་ཚོ་རེད། ཨ་ནི་ཨར་བན་ཟེར་དུས་ད་རྒྱལ་ས་ཆེན་པོ་དེ་ཚོ་རེད་པ། ཊྲམ་ལ་ཡང་འོས་ཤོག་མང་ཤོས་ཐོབ་ས་དེ་ཚོ་ཚང་མ་ཅིག་གྲོང་གསེབ་ཀྱི་རིགས་ཚོས་འདྲ་བོ་ཅིག་ཡོད་མ་རེད་པས། གྲོང་གསེབ་ཀྱི་རིགས་འདུག་པ། བྱས་སྤྱིར་བཏང་བརྒྱ་ཆ་ང་ཚོས་བལྟས་པ་ཡིན་ན་ད། ཨ་ནི་སློབ་སྦྱོང་ཆ་ནས་བལྟས་པ་ཡིན་ན་ཨ་ནི་ག་རེ་ཟེར་དགོས་རེད། ཀོ་ལེཇ་གི་ཌིག་རི་མེད་མཁན། ད་མང་ཆེ་ཅིག་ཊྲམ་ལ་ཡ་ཊྲམ་གྱི་རྒྱབ་སྐྱོར་མང་ཆེ་དེ་འདྲས་རེད་འདུག་ཨ། ད་དེ་ཚོ་ནས་ཅིག་ག་རེ་གསལ་པོ་སྟོན་གྱི་རེད་ལབ་ཡིན་ན། སྤྱི་ཚོགས་ནང་ལོགས་ལ་ཡ་ཨ་རིའི་ཡར་རྒྱས་འགྲོ་བའི་དེའི་ནང་ལོགས་ལ་ཡ་ཁོང་ཚོ་ད་ཨིན་ཇི་སྐད་ཐོག་ནས་ལེཕ་ཨའུཊ་བྱས་པ། ཁོང་ཚོ་དེའི་ནང་ལོགས་ལ་ཡ་ཚུད་མ་ཐུབ་པ་ཅིག་ཅིག་དེ་ཁྱེད་དང་འདྲ་བོ་ཅིག་མ་རག་པ་དེ་ཏན་ཏན་སྟོན་གྱི་ཡོད་རེད་བསམ་གྱི་འདུག་དེ་ནས་ཅིག་ག་རེ་རེད་ལབ་ཡིན་ན་གནས་ཚུལ་ཅིག་ཕྱི་མི་ཅིག་ཡོད་མ་རེད། ཨི་མི་གྷི་རེན་ཊི་ཟེར་ཅིག་འདི་གནས་ཚུལ་ཧ་ལས་པའི་ཆེན་པོ་བཟོ་གི་འདུག་ཨ། གནས་ཚུལ་ཧ་ལས་པའི་ཆེན་པོ་ཆེན་པོ་བཟོ་གི་འདུག་ཨ། ཨི་མི་གྷི་རེན་ཊི་ཟེར་ཏེ། ད་དེ་སྤྱིར་བཏང་ཉེ་བའི་ཆར་ལ་ཡ་ཨ་རི་ནང་ལོགས་ལ་ཡ་ཅིག་undocumented immigrants ཟེར་དུས་ད་ག་རེ་ཟེར་དགོས་རེད། Undocumented immigrants ཟེར་དུས་ད་ང་ཚིག་འདི་ཅིག་ག་རེ་ཟེར་དགོས་རེད། དེ་བ་ཡང་ anyways, illegal immigrants ཟེར་ཡ་ཡོད་མ་རེད་པས། ཁྲིམས་མཐུན་མ་ཡིན་པའི་ཨ་ནི་ཕྱི་མི་ཟེར་ཡ་ཡོད་མ་རེད་པས། ད་undocumented immigrant དེ་ཚོ་ཞེ་ ཅིག་ད་ཉེ་བའི་ཆར་ལ་ཡ་ག་རོ་ཆོབ་ག་ལ་ཅིག་འཕར་བ་རེད་བ། ཉེ་བའི་ཆར་ལ་ཡ་མི་མང་པོ་སླེབས་པ་རེད་བ། དེ་ཅིག་གི་མི་བསམ་བློའི་ནང་ལོགས་ལ་ཡ་ད་དེ་ཅིག་གི་ག་རེ་ཟེར་དགོས་རེད། ཏག་ཏག་འགྲོ་ཞིག་མ་བྱས་ན་ད་ང་ཚོའི་ལུང་པ་བསྡད་ས་མ་རེད་བསམ་ཡ་གི་བསམ་བློ་ཤུགས་ཆེན་པོ་ཞེ་དྲག་སླེབས་པ་གཏན་འཁེལ་ཚར་བ་རེད་ཤག་ད་ཡིན་ནའི་ང་ཚོས་དེ་ལ་ཡ་ཞིབ་ཕྲ་ཅིག་བལྟས་པ་ཡིན་ན་རེད་ད། ཨང་ཀིའི་ཐོག་ནས་མར་ཞིབ་ཕྲ་ཅིག་བལྟས་པ་ཡིན་ན། ཁྱོན་ཡོངས་ཀྱི་ཨ་རི་ནང་ལོགས་ལ་ཡ་ཨི་མི་གི་རེན་ཊི་པོ་པུ་ལེ་ཤན་འབྱོར་བ། ཨི་མི་གི་རེན་ཊི་པོ་པུ་ལེ་ཤན་ཕྱི་མི་འབྱོར་ཡོད་མ་རེད་པས། དེ་ 1970 80ནས་འདྲ་པོ་བལྟས་པ་ཡིན་ན་རེད་ད། ཁྱད་པར་ཞེ་པོ་ཡོད་མ་རེད། བརྒྱ་ཆ་14ཙམ་ཅིག Immigrant as a share of US total US population. ཕྱི་མི་དེ་ཨ་རིའི་མི་ཡོངས་ཀྱི་ཅིག་བགོ་བཤའ་ག་རེ་ཟེར་དགོས་རེད་ད། ག་རེ་ཟེར་དགོས་རེད་དེ། དུམ་བུ་འདྲ་བོ་བརྩིས་པ་ཡིན་ན་དུམ་བུ་14 15མ་རེད་དགོངས་དག་འོ་རེད། 14 15ཙམ་ལ་རྟག་པར་འདུག་སེ་བསྡད་བསྡད་ཀྱི་རེད། འདི་ཤུགས་ཆེན་པོ་ཡོད་མ་རེད། ཨ་རི་ཅིག་གི་ཕྱི་མི་འདི་འདྲའི་ལོ་རྟག་པར་འདི་འདྲའི་ཡར་འགྲོ་ཡ་འདི་འདྲ་ཡོད་མ་རེད། ང་ཚོ་ལོ་མང་པོ་ཅིག་བལྟས་པ་ཡིན་ན་ར་ཨ་འདྲའི་འདྲ་བོ་བསྡད་བསྡད་ཀྱི་རེད། དེ་ད་ག་རེ་ཟེར་དགོས་རེད། གྷ་རཕ་དེ་གང་བལྟས་པ་ཡིན་ན་ཨ་འདྲའི་འདྲ་བོ་ཡ་ཏིས་འགྲོ་བས་མ་གཞི་ཨ་འདྲའི་ཤུགས་ཆེན་པོ་དེ་འདྲའི་ཁོང་ཚོས་ལབ་པ་ནང་བཞིན་ད་དཔེ་ཕྱི་ལོགས་མི་གིས་ང་ཚོ་དེ་ག་རེ་ཟེར་དགོས་རེད། ཚིག་འདི་བེད་སྤྱོད་བཏང་གི་འདུག་ག་རེ་ཟེར་དགོས་རེད། དབང་སྒྱུར་བྱེད་ས་རེད། དེ་བེད་སྤྱོད་བཏང་གི་འདུག་དབང་སྒྱུར་བྱེད་ཡ་འདྲ་ཅི་ཡོད་མ་རེད། དངོས་གནས་ང་ཚོས་ཨང་ཀི་བལྟས་པ་ཡིན་ན་ར་ད། ཨང་ཀི་དེ་ཚོ་འདི་མ་རེད་ད། ད་ག་པ་ག་འདྲ་ཨང་ཀི་མ་རེད། གཞུང་གི་ཨང་ཀི་རང་བལྟས་པ་ཡིན་ན་དེ་འདྲའི་འདྲ་པོ་བསྡད་བསྡད་ཀྱི་རེད། 14 15 13ཨ་མདོ་ཨ་མདོ་ཏིས་དེ་དུས་ཚོད་དེ་རྒྱང་རིང་རུ་བཏང་པ་ཡིན་ན་ལོ་100 200 ལོ་100ཙམ་ཞིག་བཟོས་པ་ཡིན་ན་ར་ད་དུས་ཚོད་དེ་ཕྱི་མི་འབྱོར་མ་རེད། འདུག་སེ་མར་ཟག་ལེ། རྦད་རྦད་ཉུང་ཕྱིན་པ་རེད། སྔོན་མ་དུ་བ་30% 40འདི་འདྲའི་གི་དུས་ཚོད་ཡོད་རེད་ཕྱི་མི། ཨི་མི་གི་རེན་ཊི། ད་ཨ་མདོ་བརྒྱ་ཆ་14 15འདི་འདྲའི་གི་བསྡད་བསྡད་ཀྱི་རེད་ལོ་རྟག་པ། ད། Undocumented immigrant འབྱོར་ར་ལག་འཁྱེར་མེད་མགྱོགས་ད་དུ་བ་ནས་ཐོབ་ཐོབ་གར་འཛུལ་ལས་མགྱོགས་འབྱོར་བ། འདི་ཨ་ད་ཨང་ཀི་2023གི་ཅིག་ཨང་ཀི་འདི་ལ་བལྟས་པ་ཡིན་ན། Undocumented immigrant གི་ཨང་གྲངས་འབྱོར་བ། འདི་འདི་རེད། 9 to 11 million འདྲ་ཅིག་ས་ཡ་9ནས་ས་ཡ་11བར་དུ་འདི་བསྡད་བསྡད་པ། ད་ད་ལྟ་མཐོ་ཤོས་འདྲ་པོ་བརྩིས་པ་ཡིན་ན་ས་ཡ་11ཙམ་རེད། ཨ་རི་ནང་ལོགས་ལ་ཡང་མི་ས་ཡ་300ཡོད་ར། ས་ཡ་300ནས་ད་བརྒྱ་ཆ་ཨ་ནི་ག་ཚོད་བརྒྱ་ཆ་14ཙམ་ཅིག་ཨ་ནི་14 15ཙམ་ཅིག་ཕྱི་མི་རེད་པ། ཨི་མི་གི་རེན་ཊི། ད་དེའི་ནང་ལོགས་ནས་ཨ་ནི་མི་ས་ཡ་330ནང་ལོགས་ནས་མི་ས་ཡ་10 11ཙམ་ཅིག་དེ་རེད། ག་རེ་ཟེར་དགོས་རེད། ལག་འཁྱེར་མེད་མགྱོགས་ད་ཤོག་གུ་མེད་མགྱོགས་དེ་ཚོ། དེ་རེད་མ་གཞི་གཅིག་གིས་ཁོང་ཚོས་ལབ་པ་ནང་བཞིན་ཞེ་དྲག་ཚ་པོ་དེ་འདྲའི་འཕར་ཡོད་མ་རེད། ད་མི་གི་བསམ་བློའི་ནང་ལོགས་ལ་ཡ་ད་ཞེ་པོ་འཕར་སོང་བསམ་གྱི་རེད་པ། ཨ་ནི་གསར་འགྱུར་ནང་ལོགས་བལྟས་ཡོང་དུས་ད་དེ་ཚོ་རྐྱང་རྐྱང་འདྲ་བཏོན་ཏེ་འོ་ད་ཕྱི་ལོགས་མི་དེ་འདྲའི་སླེབས་ཀྱི་བསམ་དུས་ད་མིའི་ནང་ལོགས་ལ་ད་ཅིག་ག་རེ་ཟེར་དགོས་རེད། ཅིག་ག་རེ་ཟེར་དགོས་རེད། ང་ཚོ་ཅིག་བྱས་ན་མ་ཞིག་ཡོང་ས་མ་རེད་བསམ་བསམ་འདྲ་བྱས། ཨ་ནི་དེ་ག་འདི་ཁྲོམ་གི་ད་དེ་ག་རེ་ཟེར་དགོས་རེད། ས་མཚམས་གང་ཚ་དེ་ལྕགས་རི་རྒྱག་གི་ཡིན་ཟེར་ལབ་དུས་ཨ་ནི་མི་དེ་ཚོ་དགའ་རྟགས་འདྲ་ཆུག་གི་རེད་པ། ད་དེ་དུ་དགོས་ངེས་ཅན་རེད་ཤག་བསམ་བསམ་འདྲ་བྱས། ད་མི་དེ་ཚོ་ཧ་ལམ་ད་ཨ་རིའི་མི་ཏོག་ཙམ་ཅིག་འུ་ཐུག་པ་འདྲ་བོ་ཞིག་རེད། དེའི་ནང་ལོགས་ནས་ཡང་ད་དེའི་ནང་ལོགས་ནས་གཅིག་དེ་རེད། མི་འོས་ཤོག་བླུག་མཁན་མི་དཀར་པོའི་ནང་ནས་བརྒྱ་ཆ་80ཙམ་ཅིག་གིས་ཁྲོམ་ལ་བླུགས་འདུག་དཔེ་དེ་ཨེཐ་ནིག་དཔེ་ཁྱད་པར་ཡོད་རེད། མི་ནག་པོ་བརྒྱ་ཆ་90ཙམ་ཅིག་ཀམ་ལ་ལ་བླུགས། ད་ཧི་སི་པེ་ནིག་དེ་ཚོ་ད་རེས་ཏོག་ཙམ་ཅིག་ཁྲོམ་ཕྱོགས་ལ་ཏོག་ཙམ་མང་རུ་ཕྱིན་འདུག་དེ་ངས་རྒྱུ་མཚན་ངས་དགའ་རོ་ང་རས་དེ་ཚོད་དཔག་འདྲ་བོ་རྒྱག་ཐུབ་འདུག་ད་ཏོག་ཙམ་ཌི་ཊེལ་འདྲ་བོ་ཆགས་ཀྱི་རེད་བསམ་གྱི་འདུག་མ་གཞི་དེ་ཚོད་དཔག་འདྲ་བོ་ཞིག་རྒྱག་ཐུབ་འདུག་ག་རེ་བྱས་ནས་ཡིན་མིན་འདྲ་བོ་ཅིག་ད་དེ་ང་རའི་ཚོད་དཔག་རེད། ད་ངས་ཌེ་ཊ་དེ་འདྲ་ཞིབ་པོ་རྒྱག་ཤེས་མ་རེད། ག་རེ་རེད་ལབ་ཡིན་ན་དེ་ཧི་སི་པེ་ནིག་མང་པོ་ཅིག་ད་ཨ་ལས་ཁྲོམ་ཕྱོགས་ལ་ཡ་ད་རེས་དམིགས་བསལ་གྱི་2024གི་ཨི་ལེག་ཤན་དེ་ལ་ཡ་ཧི་སི་པེ་ནིག་མི་མང་པོ་ཅིག་ཁྲོམ་ཕྱོགས་ལ་ཕྱིན་པ་རེད་པ། སྔོན་མ་ཧི་སི་པེ་ནིག་དེ་ཚོ་མང་ཆེ་དམངས་གཙོ་ཚོགས་པའི་ཕྱོགས་ལ་རེད་པ། ད་དེ་ཕྱིན་ཡ་དེ་ངས་ག་རེ་རེད་བསམ་གྱི་འདུག་ལབ་ཡིན་ན་གཅིག་ནས་ནམ་རྒྱུན་ང་ཚོས་ཁྱོན་ཡོངས་ཀྱི་བལྟས་པ་ཡིན་ན་ད་ཁྱོན་ཡོངས་ཀྱི་ང་ཚོས་ཅིག་ད་ང་དེ་འདྲའི་ལྟ་གི་ཡོད་རེད་པ། ད་ཅིག་ཨེ་ཐི་ནི་སི་ཊི་དང་ཅིག་ལེ་བར་མར་ཀེ་ཊི་ཟེར་དུས་ཁྲོམ་ར་ཟེར་གྱི་རེད་པ། དེ་འདྲའི་ནང་བལྟས་སྡོད་དུས་ཧི་སི་པེ་ནིག་མང་པོ་ཞེ་པོ་ཅིག་གིས་ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་ལས་ཀ་ཅིག་རིམ་པ་ཏོག་ཙམ་དམའ་བྱེད་མཁན་འདྲ་བོ་ཡོད་མ་རེད་པས། ཧི་སི་པེ་ནིག་མང་པོ་ཅིག་རིམ་པ་ལས་ཀ་བདག་མོ་ཟིན་ད་ཧི་སི་པེ་ནིག་ཞེ་པོ་ཡག་པོ་བྱེད་མཁན་འདྲ་ཡོད་རེད། ད་ངས་ཁྱོན་ཡོངས་ནས་བཤད་ཀྱི་ཡོད་རེད། ད་ཨེ་ཝ་རེཇ་ཅིག་ཁྲོམ་རའི་ནང་ལོགས་ལ་ཡ་ལས་ཀ་ཏོག་ཙམ་ཅིག་གླ་ཕོགས་བདག་མོ་ཟིན་ནས་དམའ་བྱེད་མཁན་དེ་ཚོ་མང་པོ་ཡོད་རེད། ད་དེ་ཚོ་ལ་ག་རེ་བྱེད་ཀྱི་ཡོད་རེད་ལབ་ཡིན་ན་ད་ཉེ་བའི་ཆར་ལ་ལོ་གཅིག་གཉིས་ནང་ལོགས་ལ་ཡ་ undocumented immigrant ག་རེ་འཕར་བ་རེད་པ། ནིའུ་ཡོག་ནང་ལ་འདྲ་བོ་ཆ་བཞག་པ་ཡིན་ན་སི་ཊི་ཆེན་པོ་ནང་ལ་མང་པོ་འཕར་བ་རེད། ག་རེ་ལབ་ན་སི་ཊི་དེ་ཚོས་སླེབས་བཅུག་གི་ཡོད་རེད་པ། སི་ཊི་གཞན་པ་དེ་ཚོ་གིས་སླེབས་བཅུག་གི་ཡོད་མ་རེད་པ། ད་ནིའུ་ཡོག་དང་ཅིག་པོ་རོ་གྷི་རེ་སིབ་སི་ཊི་དེ་ཚོ་ཁ་ལི་ཧྥོར་ནི་ཡ་དེ་ཚོ་གི་སླེབས་བཅུག་གི་ཡོད་རེད་བ། ད་དེ་ཚོའི་ནང་སླེབས་བཅུག་དུས་དེ་ལ་ཡ་ང་ཚོ་ཨི་ཀོ་ནོ་མིག་སི་ནང་ལ་དེ་ཟེར་མཁན་ཅིག་ཡོད་རེད། སབ་སི་ཊི་ཊུ་ཤན་ཨི་ཕེག་ཊི་ཟེར་ཅིག Substitution effect ཟེར་ཅིག་དང་ཀོམ་པི་ལི་མེན་ཊ་རི་ཨི་ཕེག་ཊི་ཟེར་ཅིག་ཡོད་རེད། ཀོམ་པི་ལི་མེན་ཊ་རི་ཨི་ཕེག་ཊི་ལབ་པ་ཡིན་ན་དཔེར་ན་ཆ་བཞག་ན་ལས་ཀ་ལ་ཆ་བཞག་པ་ཡིན་ན་ཨ་རི་ནང་ལོགས་ལ་ཡ་ད་ཅིག་སའིན་ཊིསི་ཤུགས་ཆེན་པོ་དེ་འདྲས་དང་ཅིག་ཀམ་པིའུ་ཊར་ཨིན་ཇི་ནི་རིང་ཤུགས་ཆེན་པོ་དེ་འདྲས་ཡིན་པ་ཡིན་ན་དེ་ཚོ་ཨ་རིའི་མི་ནང་ཏོག་ཙམ་ཉུང་ཉུང་རེད་པ། ཨ་ནི་རྒྱ་གར་དང་རྒྱ་ནག་ནས་མི་སླེབས་སོང་ན་དེ་ཨ་རིའི་ཨི་ཀོ་ནོ་མི་ཁྱོན་ཡོངས་ལ་ཡ་ཀོམ་པི་ལི་མེན་ཊ་རི་ཆགས་ཀྱི་རེད་པ། ཅིག་གི་ཁེ་བཟང་ཆགས་ཀྱི་རེད་པ། ཁོས་ཨ་རི་ནང་ལས་ཀ་བྱེད་མཁན་མེད་མགྱོགས་ཅིག་གི་འདི་ས་ཆ་འདི་བཀང་གི་ཡོད་རེད་པ་ཡག་པོ་བྱས་ནས། ད་སབ་སི་ཊི་ཊུ་ཤན་ཨི་ཕེག་ཊི་ག་པར་ཡོང་གི་ཡོད་རེད་ལབ་པ་ཡིན་ན། ད་ལས་ཀ་ཅིག་གི་ཨན་ཌོ་ཀུ་མེན་ཊེཌ་མང་པོ་ཅིག་སླེབས་པ་ཡིན་ན་ཁོ་ཚོས་ལས་ཀ་ཅིག་གི་ལས་ཀ་ཅིག་བྱེད་དགོས་རེད་པ། ད་འཚོ་བ་ཅིག་སྐྱེལ་དགོས་རེད་པ། འཚོ་བ་སྐྱེལ་དུས་ཁོ་ཚོས་ཁྲོམ་ནང་ལ་འགྲོ་དུས་ཁོ་ཚོས་གི་སྔོན་ནས་ད་ཧི་སི་པེ་ནིག་མི་མང་པོ་ཁྲོམ་ད་གའི་ནང་ལ་ཡོད་མགྱོགས་མི་མང་པོ་ཅིག་ལ་ཡ་འགྲན་བསྡུར་བྱེད་དགོས་རེད་པ། ཁྲོམ་རའི་ནང་ལོགས་ལ། ཨ་ནི་དུ་བ་ཡོད་མགྱོགས་ཀྱི་སི་ཊི་ཛན་ཡིན་མགྱོགས་ཧི་སི་པེ་ནིག་དེ་ཚོས་ཆུ་ཚོད་1་ལ་ཡ་སྒོར་མོ་15་ལེན་གྱི་ཡོད་ན། ཨ་ནི་ཤོག་གུ་མེད་མགྱོགས་ཅིག་གིས་ད་ཁོ་ཏོག་ཙམ་འུ་ཐུག་པའི་བཟོ་འདྲ་ཅིག་རེད། ངས་ཆུ་ཚོད་10་ལ་བྱས་དགོས་ལབ་ཀྱི་རེད། དེ་ལབ་དུས་ཨ་ནི་གླ་སྤྲད་མཁན་དེ་གི་དངུལ་ཁོ་ར་ཁེ་བཟང་བསམ་བཏང་གི་རེད་པ། ད་སྒོར་མོ་5་ཅིག་ཁོ་ལ་ཁེ་བཟང་རག་སོང་ཨ། ཨ་ནི་དེ་བྱེད་དུས་ད་ཅིག་གི་ undocumented immigrant མང་པོ་ཅིག་གི་ཅིག་གི་ག་རེ་ཟེར་དགོས་རེད། Low income Hispanic ལ་ཡ་ཅིག་ག་རེ་ཟེར་དགོས་རེད། Substitution effect ཏན་ཏན་ཡོད་རེད་བསམ་གྱི་འདུག་ད་འདི་ངས་འདིར་ད་ངས་འདི་ཧི་སི་པེ་ནིག་དང་འདི་འདྲར་མཐོང་ཆུང་བྱས་པ་ཅིག་མ་རེད། ད་འདི་ང་ཌ་ཊ་ལྟ་གི་ཡོད་རེད་པ། ཌ་ཊ་ནང་ལ་ཨ་ནི་མཐོང་ཡ་འདི་འདྲའི་འདྲ་པོ་ཅིག་ངས་མེད་འགྲོ་བསམ་གྱི། ངས་ཧི་སི་པེ་ནིག་གི་ཁེ་སི་འདི་འདྲ་ད། ལགས་དེ་འདྲ། ཚེ་དབང་ལགས་དེ་འདྲ་ང་ཚོ་ཨི་མི་གྷི་རེན་ཊི་སྒང་ལ་བཀའ་མོལ་སླེབས་ས་དེ་འདྲ་འདི་ནང་ལོགས་ལ། འདི་ནང་ལོགས་ལ་ཁ་སང་དེ་འདྲ་འོས་བསྡུ་མ་སླེབས་པའི་ཉི་མ་གཅིག་སྔོན་ལ་དེ་འདྲ་འདི་ཨི་ལོན་མཱ་སི་དང་ཇོ་རོ་གན་ཁོ་རང་གཉིས་པོ་ཌི་ཁ་སི་འདི་ནང་ལོགས་ལ་ཁོ་རང་ཚོས་ད་ད་རེས་འདི་མ་བྱས་པ་ཡིན་ཟེར་ན་ཁོ་ཚོས་ཀྱི་ཚོད་དཔག་འདི་བྱེད་དོ། ག་རེ་ཟེར་ཚོད་དཔག་ལབ་དགོས་རེད། དོགས་པ་འདི། དེ་འདྲ་ཁྱེད་རང་གིས་ད་ལྟ་གསུངས་པ་ནང་བཞིན་ཨི་མི་གྷི་རེན་ཊི་མང་པོ་ཅིག་ད་ལྟ་གྲོང་ཁྱེར་ཆེ་ནང་སླེབས་ཀྱི་ཡོད་རེད་བ། ཁོ་ཚོས་ཀྱིས་ད་ལྟ་འདི་དམངས་གཙོ་ཚོགས་པ་གིས་འདི་ཐབས་ཤེས་བྱེད་དགོས་རེད་གསུང་གི་འདུག་ཨི་མི་གྷི་རེན་ཊི་མང་པོ་ཞེ་པོ་ཅིག་ཁོ་ཚོས་ཀྱིས་སུའིང་སི་ཊེ་ཊི་ནང་ལོགས་ལ་བཅུག་གི་འདུག་མ་འོངས་པ་ང་ཚོ་འོས་བསྡུ་འདི་རྩོད་ཡ་མེད་པ་ཆགས་ཀྱི་རེད། འདི་འདྲའི་དོགས་པ་འདྲ་བོ་ཅིག་དང་ཁྱེད་རང་གིས་འདི་ལ་གཟིགས་སྟངས་ག་འདྲ་ཡོད་ན། ད་འདི་ཅིག་ག་རེ་ཟེར་དགོས་རེད། ད་འདི་ཀོན་སི་པི་རེ་སི་ཐི་ཨོ་རི་ལབ་ན་ནི་འགྲིག་མ་རེད་བ། ད་འདི་ཐལ་ཆ་འདྲ་པོ་ཅིག་ཕྱིན་མེད་འགྲོ་བསམ་གི། གང་ལྟར་འདི་དངོས་ཡོད་གནས་ཚུལ་དང་མཐུན་པ་ཅིག་ད་རེད་བསམ་གི་མི་འདུག་ཨ་ནི་འདིའི་སྒང་དེ་ད་དེ་ཚོ་ངས་དེ་ཚོ་ག་ནས་སླེབས་ཀྱི་ཡོད་མེད་ངས་མགོ་འདྲ་པོ་ཞིག་ད་ཚོས་ཀྱི་འདི་གི་བསམ་བློ་བརྗོད་མ་རེད་པས། ད་འདི་ཌེ་མོ་གྷ་ར་ཕིག་ག་རེ་ཟེར་ད་འདི། ད་འདི་ངས་དྲན་པ་བརྗེད་སོང་། ཁོང་ཚོ་འདི་གཡས་ཕྱོགས་ནང་ལོགས་ལ་ཡ་འདི་བསམ་བློ་ཤུགས་ཆེན་པོ་ཡོད་རེད། འདི་ག་རེ་རེད་ཟེར་ལབ་ཡིན་ན་ཁྱོན་ཡོངས་ཀྱི་རེད། ད་ངས་མིང་འདི་ཐ་སྙད་འདི་ངས་དྲན་པ་བརྗེད་སོང་། གང་ལྟར་འདི་རེད། Population Replacement Theory རེད། Demographic རེད། Demographic Replacement Theory ཟེར་འདི་རེད། འདི་ག་རེ་རེད་ལབ་ན་ད་ཁྱེད་རང་བསམ་བློ་ད་འདི་ཇོ་རོ་གན་དང་མཱ་སི་ཁ་ཅིག་འདི་ལབ་སྐྱོག་གི་བསམ་བློ་གཅིག་པ་རེད། ཕྱི་མི་མང་པོ་ཞེ་པོ་ཅིག་སླེབས་ནས་ཨ་རི་ག་ཅིག་ད་ལྟ་ population distribution ཇོ་ར་ད་ལྟ་ཨ་རིའི་ནང་ལོགས་ལ་ཡ་མི་གི་མི་ཨེ་ཐི་ནི་སི་ཊི་ང་ཚོས་བལྟས་པ་ཡིན་ན་60%ཙམ་ཅིག་དཀར་པོ་བྱས། ཨ་ནི་10%་20ཙམ་ཅིག་ནག་པོ་བྱས། ཨ་ནི་10དང་ལྷག་ཙམ་ཅིག་ཧི་སི་པེ་ནིག་མ་རེད། 20ཙམ་ཅིག་ཧི་སི་པེ་ནིག་བྱས། ད་དེ་འདྲའི་འདྲ་བོ་ཇོ་ར་ད་དཔེར་ན་ཆ་བཞག་ན་རེད་བ། དེ་བསམ་བློ་གཅིག་པ་རེད། ང་ཚོས་དེ་ད་གྷ་རཕ་ལ་ག་རེ་ཟེར་དགོས་རེད། ད་གང་ལྟར་ཅིག་ད་གྷ་རཕ་ཅིག་བྲིས་རེད་བ། མི་དཀར་པོ་དེ་གི་ཨ་རིའི་ནང་ལོགས་མི་དཀར་པོ་གི་ཚད་ཇོ་མ་རེད། མི་དཀར་པོ་དང་ད་ཧི་སི་པེ་ནིག་གཅིག་པོ་བཞག་ད་ཨེག་ཛམ་པལ་འདྲ་བོ་ཇོ་ར་མ་རེད། དཔེ་འདྲ་བོ་ཅིག་ཨ་འདྲ་བཞག་མི་དཀར་པོའི་ཐིག་ཇོ་རེད་བ། མི་དཀར་པོའི་ཐིག་དེ་ཨ་འདྲ་འདྲ་བོ་བསྡད་བསྡད་ཀྱི་འདུག་ན་ཁ་ལེ་ཁ་ལེ་མར་ཡོང་གི་ཡོད་རེད། ད་གང་ལྟར་ཐིག་ལོ་རིང་པོ་རིང་ག་ཐིག་རིང་པོ་འཐེན་པ་ཡིན་ན་ཁོ་འདུག་སེ་མར་སླེབས་ཡ་ཁ་ལེ་ཁ་ལེ་སླེབས་ཡ་ཅིག་མཐོང་གི་རེད། ད་ཧི་སི་པེ་ནིག་ད་གཙོ་བོ་ཧི་སི་པེ་ནིག་ཨོ་ཁེ། ཧི་སི་པེ་ནིག་གཅིག་པུ་བཞག་ནའི་འགྲིག་རེད། ཧི་སི་པེ་ནིག་མི་ཇོ་མ་རེད། ཨ་རིའི་ནང་ལོགས་ལ་ཡ་ད་ཁོ་ག་འདྲ་རེད། ད་ཁོ་འདུག་སེ་ཡར་འགྲོ་མཁན་ཞིག་མཐོང་གི་རེད། དེ་ད་དེ་དངོས་གནས་རེད། དངོས་ཡོད་གནས་ཚུལ་རེད། ད་དེ་གཉིས་བར་དུ་སྔ་ས་ནས་དེ་གཉིས་བར་དུ་ལ་ཡ་ཁྱད་པར་ཧ་ཅང་ཆེན་པོ་རེད། གཅིག་15%་20ཟེར་ན་གཅིག་60ཟེར་རེད། ད་གང་ལྟར་དེ་ཁ་ལེ་ཁ་ལེ་མར་ཡོང་གི་ཡོད་རེད། ད་དངོས་གནས་རེད་དེ། དེ་ཁ་ལེ་ཁ་ལེ་ཡར་འགྲོ་གི་ཡོད་རེད། མི་གཅིག་ཡོད་མ་རེད། སྤུ་གུ་སྐྱེ་ཡ་ཅིག་ཕར་ཊི་ལི་ཊི་རེཊ་ལབ་ན་ཨ་ནི་སྤུ་གུ་ཕ་མ་ལ་སྤུ་གུ་སྐྱེ་ཡ་དེ་བལྟས་པ་ཡིན་ན་དཀར་པོ་ལ་ཕར་ཊི་ལི་ཊི་རེཊ་ཏོག་ཙམ་ཉུང་གི་རེད། ཨ་ནི་ཧི་སི་པེ་ནིག་ལ་ཕར་ཊི་ལི་ཊི་རེཊ་མང་གི་རེད། ད་ཕར་ཊི་ལི་ཊི་རེཊ་དེ་རྒྱུ་མཚན་ད་གང་ཞིག་ཞིབ་འཇུག་མང་པོ་བྱས་རྒྱུར་བལྟས་པ་ཡིན་ན་སློབ་སྦྱོང་ཚད་མཐོ་ཡོད་ན་ཕར་ཊི་ལི་ཊི་ཉུང་ང་ཡོང་གི་འདུག་ཨ། དེ་ང་ཚོ་འདི་ཨང་ཀི་ཐོག་ལ་ལྟ་ཡ་འདྲ་ཡོད་རེད། A year of education is correlated with, I don't know, something like zero point something decline in fertility rate ལབ་ཡ་འདི་ད་ང་ཚོ་ཨང་ཀིའི་ཐོག་ནས་ལྟ་ཡ་ཡོད་རེད། སློབ་སྦྱོང་ལོ་གཅིག་ཐོས་པ་བྱས་པ་ཡིན་ན་fertility rate འདི་གམ་སུ་མར་ཉུང་འགྲོ་འདུག་ཟེར་ཡ་འདི་ལྟ་ཡ་ཡོད་རེད། ད་གང་ལྟར་ད་རྒྱུ་མཚན་མང་པོ་ཡོད་སྲིད་ཀྱི་རེད། རྒྱུ་མཚན་གཅིག་མང་ཆེ་ག་འདི་ཤེས་དགོས་རེད། ད་གང་ལྟར་ག་རེ་ཡིན་མིན་ལ་མ་ལྟོས་པའི་Hispanic འདི་ཡར་ཡར་ཡར་ཡོང་དུས་ད་ཁོང་ཚོ་དངངས་སྐྲག་ཅིག་སྐྱེ་གི་ཡོད་རེད། ད་དངངས་སྐྲག་ཅིག་སྐྱེས་ནས་ད། ད་རེས་ཀྱི་Trump ངས་ཡང་ད་གོང་དུ་ཞུས་པ་ནང་བཞིན་རེད། Trump ལ་རྒྱབ་སྐྱོར་བྱེད་མཁན་ནང་ལ་80%། རྒྱབ་སྐྱོར་བྱེད་མཁན་ནང་ནས་མ་རེད་དགོངས་དག་ད་ང་ཚོས་Trump ལ་ཡ་འོས་ཤོག་བླུག་མཁན་དེ་ང་ཚོས་by ethnicity བལྟས་པ་ཡིན་ན། White་80%ཀྱིས་Trump ལ་བླུགས་ཤག་ལབ་པ་རེད་བ། དེ་རྒྱུ་མཚན་མང་པོ་ཡོད་པའི་ནང་ནས་གཅིག་ཏན་ཏན་cultural shift དེ་ཏན་ཏན་རྒྱུ་མཚན་གཅིག་རེད་བསམ་གྱི་འདུག་ཁོང་ཚོ་ད་ང་ཚོ་ག་རེ་ཟེར་དགོས་རེད། ད་གྲངས་ཉུང་མི་རིགས་ཆགས་ས་རེད་བསམ་པའི་demographic shift ཟེར་གྱི་རེད་བ། དེ་ཆགས་ས་རེད་བསམ་པའི་ཁོང་ཚོ་ལ་ཞེད་སྣང་དེ་ཡོད་རེད་བ། དེ་ཞེད་སྣང་དེ་སྡུག་ཅག་རེད་བཤད་ཐུབ་ཀྱི་མ་རེད། ང་འདྲ་བོ་དཀར་པོ་ཅིག་ནས་ང་ལ་ཏན་ཏན་ཞེད་སྣང་དེ་ཡོང་སྲིད་ཀྱི་རེད་བ་ཡ། ད་ང་འདྲ་བོ་ཅིག་ག་རེ་ཟེར་དགོས་རེད། དེ་ལས་གནས་ཚུལ་དེ་དཔེ་དེ་ད་ཏག་ཏག་བསྡད་ཀྱི་མ་རེད། དེ་ལས་ང་འདྲ་བོ་ཅིག་གི་ས་ཆ་ལ་ཡ། ཅིག་རྒྱ་མི་ད་ང་ཚོ་བོད་ལ་དཔེ་བཙན་བྱོལ་ཚོ་ལ་སླེབས་ཀྱི་ཡོད་རེད། དེ་ལས་ད་རྒྱ་མི་མང་པོ་ཅིག་སླེབས་ནས་ང་བོད་རིགས་ཡིན་ན་ང་སེམས་ཁྲལ་སྐྱེ་གི་རེད་བ། ད་དེ་ངའི་མི་རིགས་དེ་གྱོང་རག་ས་རེད་བསམ་པའི་ཏན་ཏན་ང་ལ་སེམས་ཁྲལ་སྐྱེ་གི་རེད་བ། དེ་གཅིག་པ་གཅིག་རྐྱང་ད། དཀར་པོ་ལ་སྐྱེ་ཆོག་གི་མ་རེད་ཟེར་ལབ་ན་འགྲིག་གི་མ་རེད་བ། ཁོང་ཚོར་དངོས་གནས་སྐྱེ་གི་ཡོད་རེད་བ། དེ་དངོས་ཡོད་གནས་ཚུལ་རེད་བ། ད་འོ་དེ་འདྲ་ཡིན་དུས་ཅིག་གི་དེ་ཤུགས་ཆེན་པོ་ཡོད་རེད། ད་ཡིན་ནའི་དེ་འཕར་ཚད་འདྲ་བོ་ཅིག་ཡོད་མ་རེད་པས། ད་འཕར་ཚད་དེ་2%ཡིན་པ་ཡིན་ན་ད་ཚོད་དཔག་ད་ག་སེ་ང་ཚོས་ཅིག་བཤད་ན་2%ཡིན་པ་ཡིན་ན་ཨ་ནི་ཁོང་ཚོས་ད་Trump གི་རུ་ཁག་དེ་ཚོས་ད་ཅིག་ཧ་ལམ་མ་སོང་ནས་འཕར་ཚད་དེ་80%། སང་ཉིན་གནངས་ཉིན་རང་ང་ཚོ་ཅིག་བྱས་མི་ཡོང་བསམ་བསམ་དེ་འདྲའི་སྐད་ཆ་བཤད་ཡོང་གི་འདུག་བ། དེ་ཡང་ཅིག་ག་རེ་ཟེར་དགོས་རེད། ད་ཁོ་ཆབ་སྲིད་པའི་བྱེད་སྟངས་ཤིག་ལུགས་འདྲ་བོ་ཅིག་རེད་འདུག་བ། གནས་ཚུལ་ཅིག་ཡོད་ན་ཁོ་ཆེན་པོ་ཞེ་པོ་བཟོས། མི་ལ་ཏོག་ཙམ་ཅིག་ག་རེ་ཟེར་དགོས་རེད། ཞེད་སྣང་འདྲ་བོ་ཞིག་སྐྱེས་བཅུག་ཨ་ནི་མི་དེ་ཚོས་ད་དེ་ད་ཨ་ནི་དེའི་སྒང་དེ་ཨ་ནི་ང་ཚོ་མཐའ་མ་དེ་འདི་ལབ་དགོས་ར། ད་དེ་ང་མ་ཤེས་སུ་གཅིག་གིས་དེ་གནས་ཚུལ་དེ་ཐག་གཅོད་ཐུབ་ཀྱི་མ་རེད། ངས་མ་ཤེས་དེ་དཀའ་ལས་དེ་ངས་མ་ཤེས་སེལ་ཐུབ་ཀྱི་མ་རེད། ཨ་ནི་འདི་ལབ་དུས་ད་མི་མང་པོ་ཅིག་གིས་ད་ཡིན་གྱི་རེད་བསམ་གྱི་རེད་བ། ད་ཡིད་ཆེས་འདྲ་བོ་ཅིག་སླེབས་ཀྱི་ཡོད་རེད་བ། འོ་འདི་འདྲ་བོ་ཅིག་མེད་འགྲོ་བསམ་གི། རེད་རེད་རེད། ང་ཚོ་ད་ལྟ་འདི་ནས་མར་བཀའ་མོལ་འཕྲོས་ཅིག་བྱས། ད་ལྟ་འདི་སླེབས་ས་podcast ད་འདི་སྐོར་ལ་འདི་སླེབས་པའི་སྐབས་སུ་ད་ལྟ་དེ་འདྲའི་འོས་བསྡུ་འདི་ནང་ལོགས་ལ་ད་སྔོན་མ་ང་ཚོ་སྤྱིར་བཏང་གི་ང་ཚོ་གསར་ཁང་ཁག་ཡོད་རེད་བ། Traditional media། དེང་སང་new media ཞུ་དགོས་རེད་བ། Podcast བྱེད་མཁན་ཡོད་རེད་སོ་སོ། དེ་འདྲས་ཀྱི་ད་ལྟའི་དམིགས་བསལ་གྱི་འོས་བསྡུ་འདི་ནང་ལོགས་ལ་ཁོང་ཚོས་ཀྱི་རོལ་ཆེན་པོ་འདྲ་བོ་བརྩི་བ་ཅིག་གཟིགས་ཀྱི་ཡོད་ན། ད་ལྟ་གསར་འགྱུར་མང་པོ་ནང་འདི་གསུང་གི་འདུག་ད་ང་དངོས་གནས་འདི་ངས་ལབ་ཐུབ་ས་མ་རེད། ད་ཨང་ཀི་འདྲ་བོ་ཅིག་ཡོད་པ་ཡིན་ན་རེད་ད། ད་དཔེར་ན་ཆ་བཞག་ན་ཨང་ཀི་འདྲ་བོ་ཅིག་ཡོད་པ་ཡིན་ན་ཨང་ཀི་ལ་བལྟས་ནས་ངས་འགྲེལ་བཤད་དེ་རྒྱག་ཐུབ་ཀྱི་རེད་བ། གཞན་པ་ད་འདི་ཅིག་ཏན་ཏན་ཁྱད་པར་བྱུང་ཡོད་ཀྱི་རེད་བསམ་གྱི་འདུག་ལས་ཡིན་ནའི་ཨང་ཀི་ད་ཅིག་གནས་ལུགས་རྒྱུ་མཚན་ཚད་དང་ལྡན་ནས་བཤད་འདྲ་བོ་ཅིག་ང་མེད། ང་རང་ཡིན་ནའི་podcast ཉན་ཉན་གྱི་ཡོད། ངས་འདི་གི་ག་རེ་ཟེར་དགོས་རེད། ད་effect བཟོ་མ་རེད་པས། འདི་ཉན་པའི་རྐྱེན་གྱིས་ཀླད་པའི་ནང་ལོགས་ལ་ཡང་གནས་ཚུལ་འདྲ་མ་འདྲ་ཡོང་གི་རེད་བ། འདི་ཧ་ད་གོ་གི་འདུག་དེ་ལས་ད་འདི་གི་election རང་ལ་ཡང་ད་ག་ཅིག་ཚོད་དཔག་འདྲ་བོ་བརྒྱབ་ནས་ཏན་ཏན་ཁྱད་པར་བཟོ་ཡོད་རེད་བསམ་གྱི་འདུག་ད་ཡིན་ནའི་ཅིག་སུས་ག་རེ་ཉན་གྱི་ཡོད་ག་རེ་བཤད་ཀྱི་ཡོད་དེ་ངས་ཞིབ་པོ་གསལ་པོ་ཧ་གོ་མེད། ད་ལྟ་དེ་དམིགས་བསལ་གྱི་ཁོང་ཚོ་ད་ལྟ་Trump ཐོབ་པའི་ཉིན་མོ་འདི་ལ་ཁོ་རང་ཚོས་ད་ལྟ་གཏམ་བཤད་བྱེད་པའི་སྐབས་སུ་ཁོ་རང་ཚོས་དམིགས་བསལ་གྱི་ད་ལྟ་དེ་ནང་ལ་ཐུགས་རྗེ་གནང་ཐུགས་རྗེ་ཆེ་ཞེས་ཞུ་ས་དེ་ནང་ལ་Nelk Boys ལབ་ཡ་འདྲ་བོ་དང་ད་ལྟ་Joe Rogan དང་ཁོང་ཚོ་ལ་དམིགས་བསལ་གྱི་ཞུ་ཐུགས་རྗེ་ཆེ་ཞེས་ཁོ་རང་ཚོས་ཀྱི་གཏམ་བཤད་ནང་ལོགས་གསུང་གི་འདུག་ཨ། ཞུ་སྒོ་གསར་ཁང་ཁག་ནང་ལོགས་ལ་ཁོ་རང་ཚོས་དབྱེ་ཞིབ་གནང་བའི་སྐབས་སུ་ད་ལོ་podcast འདི་གི་དམིགས་བསལ་གྱི་ཞུ་སྒོ་འདི་བྱས་སོང་ཟེར། དམིགས་བསལ་གྱི་ད་ལྟ་Joe Rogan འདི་ནང་ལོགས་ལ་ཁོ་རང་ཚོ་ཀམ་ལ་Texas ལ་ཕེབས་འདི་ལ་དཀའ་ངལ་བྱུང་དེ་འདྲ་བྱས་ག་རེ་ཟེར་ན་འདི་ཁོའི་གི་གཉེན་ཉེ་ཕལ་ཆེར་བུ་ཡིན་པ་གང་ཞིག་ལ་བུ་གཞོན་པ་རེད་འདུག་ཨ། གཞོན་སྐྱེས་ཕོ་གསར་དེ་འདྲ་ཡིན་དུས་འདི་གི་ཀམ་ལ་ལ་གྱོང་ཆེན་པོ་རག་ཡོད་རེད་ཟེར་བྱས་གསུང་མཁན་མང་པོ་འདུག་ཨ། འདི་ནང་ལོགས་ལ། རེད་རེད། དེ་འདྲས་ཀྱི་ཐོག་ནས་མང་པོ་ཅིག་གིས་ད་new media ཞུ་དགོས་ར། དེ་འདྲས་ཀྱི་དེ་འདྲའི་election འདི་ནང་ལོགས་ལ་ད་ཤུགས་རྐྱེན་ཆེན་པོ་བཟོས་ཡོད་རེད་ཟེར་གསུང་མཁན་འདྲ་འདུག་ཨ། སྤྱིར་བཏང་། ཏན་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 ངས་ཆགས་ཡོད་རེད་བསམ་གི། ཏན་ཏན་ཁྱད་པར་100%འགྲོ་ཡོད་རེད་བསམ་གི། ག་རེ་ད་རེས་ཁ་སང་དེ་འདྲས་ཀྱི་podcast དང་དེ་འདྲས་ཉན་གྱི་སྲོལ་ཤུགས་ཆེན་པོ་ཞེ་དྲག་རེད་འདུག་ཨ། མི་མང་པོ་ཉན་གྱི་འདུག་ཨ་འདི་ལ། ཨ་ནི་ཏན་ཏན་ཁྱད་པར་100%འགྲོ་ཡོད་རེད་བསམ་གི། ད་ཡིན་ནའི་ཨ་རི་དེ་སྤྱི་ཚོགས་དེ་འདི་རེད་འདུག་ཨ། དཔེ་ག་རེ་ཟེར་དགོས་རེད་ད། ཁྱོན་ཡོངས་ཐོག་ནས་བཤད་པ་ཡིན་ན་binary ཟེར་ན་ད་ག་རེ་ཟེར་དགོས་རེད། དཔེ་dichotomous འདྲ་བོ་ཅིག་ཡ་མེད་ན་ཨ་ལས་ཆབ་སྲིད་ཀྱི་སྒྲོམ་གཞི་ཁོ་རང་དེ་འདྲ་རེད་པ། Bi-party རེད་པ། འདི་བའི་པ་ཊི་རེད་ཟེར་ཁྲིམས་འདི་འདྲའི་ད་གས་ཡོད་མ་རེད། དེ་ལས་གང་ལྟར་འདི་འདྲའི་འདྲ་བོ་ཆགས་བསྡད་ཡོད་རེད་པ། མང་གཙོ་ཚོགས་པ་དང་སྤྱི་མཐུན་ཚོགས་པ། ད་ཡང་མིན་ན་རང་མང་གཙོ་ཚོགས་པའི་ཕྱོགས་རེད། ཡང་མིན་ན་སྤྱི་མཐུན་ཚོགས་པའི་ཕྱོགས་རེད། ད་དཀྱིལ་མ་ལ་ཡང་ཁ་ཤས་གྲངས་ཀ་ཉུང་ཉུང་རེད། ད་འདི་ཨི་ལེག་ཤན་འདྲ་བོ་ཆ་བཞག་པ་ཡིན་ན་པོ་པུ་ལར་ཝོཊ་བལྟས་པ་ཡིན་ན་48%ཀམ་ལ་ཧེ་རིས་རེད་དོ། པོ་པུ་ལར་ཝོཊ་གཅིག་པོ་50%ཊྲམ་རེད་དོ། ད་དེའི་བར་དུ་དེ་2%ཡོད་རེད། 2%དེ་ཚོ་ཨ་ནི་ད་མི་འདྲ་མ་འདྲ་ལུགས་ལུགས་ཡོད་རེད་བ། ད་གང་ལྟར་ཁྱོན་ཡོངས་ཐོག་ནས་གང་ལྟར་ཌི་ཝའིཌ་འདི་འདྲའི་འདྲ་བོ་ཅིག་རེད་དོ། ལེཕ་དང་རའིཊ། ད་འདི་ང་བསླབ་བྱ་འདྲ་བོ་ཅིག་ལེན་ཡག་འདུག་བསམ་གི། ང་འདི་སྔོན་མ་ངས་ཡག་པོ་ཞེ་དྲག་ཅིག་ག་རེ་ཟེར་དགོས་རེད། ངས་དོན་ཡག་པོ་ཞེ་དྲག་རྟོགས་མ་སོང་། རྒྱལ་བ་རིན་པོ་ཆེ་གི་མ་འོངས་བོད་ཀྱི་ཆབ་སྲིད་ལམ་སྟོན་འདིའི་ནང་ལོགས་ལ་ཡ་བོད་ཀྱི་ཆབ་སྲིད་ཀྱི་དེ་ག་རེ་ཟེར་དགོས་རེད། སྒྲོམ་གཞི་འདྲ་དེ་མལ་ཊི་པར་ཊི་སིས་ཊེམ་དགོས་རེད་གསུང་ཡ་ཞིག་གསུངས་འདུག་དེ། པར་ཊི་ལེས་ཌེ་མོ་ཀ་རེ་སི་གསུང་གི་ཡོད་མ་རེད་བ། པར་ཊི་ལེས་མ་རེད། པར་ཊི་ལེས་མ་རེད། ད་ལྟ་ཡིན་པ་དེ་པར་ཊི་ལེས་རེད་བ། ད་ལྟ་ཡིན་པ་དེ་ང་ཚོ་དངོས་ཡོད་གནས་ཚུལ་ཡིན་པ་དེ་དེ་རེད་བ། ད་མ་འོངས་པ་ལ་ཡ་ཅིག་མལ་ཊི་པར་ཊི་ཌེ་མོ་ཀ་རེ་སི་ལ་ཡ་དེ་འདྲའི་ཅིག་ཕལ་ཆེར་ང་ནོར་མེད་ན་དེ་འདྲའི་ཅིག་ངས་བྱས་སོང་། མལ་ཊི་པར་ཊི་ཌེ་མོ་ཀ་རེ་སི་དེ་ཡག་པོ་འདུག་གསུང་ཡ་ཅིག་བྱས་སོང་། དེ་ངས་རྒྱུ་ད་ངས་གནད་འགག་འདྲ་བོ་དེ་འདི་གི་གནད་འགག་དེ་ངས་ཨ་རིའི་ཆབ་སྲིད་ལ་བརྟེན་ནས་ངས་མགོ་ཚོས་སོང་ཡ། ད་ཧ་ལས་པའི་འདིར་འདུག་ཨ། ཡང་མེད་ན་རང་ཕར་ཕྱོགས་རེད། ཡང་མེད་ན་ཚུར་ཕྱོགས་རེད། འདི་གཉིས་བར་དུ་ཞེ་དྲག་མི་འདུག་ཨ། ཨ་ནི་ད་མལ་ཊི་པར་ཊི་མལ་ཊི་པོ་ལི་ཊི་ཀལ་པར་ཊི་ཡོད་པ་ཡིན་ན། ཨ་ནི་འདིའི་བར་དུ་དེ་དམངས་གཙོའི་ནང་ལ་ཡར་མར་ཅིག་གྲོས་བསྡུར་བྱས། ཡར་ཅིག་ཅིག་གོ་བཀྱག་མར་ཅིག་བྱས་ཅིག་ཞེ་པོ་བྱས་ཡོད་རེད་པ། ཨ་ནི་ཞེ་པོ་ཅིག་བྱས་ཚར་བའི་གཞུག་གུ་བཏང་སྙོམས་འདྲ་བོ་ཞིག་སླེབས་ཀྱི་རེད་པ། ད་ག་དུས་ཡིན་ནའི། ད་གཅིག་གིས་བྱས་ན་གཅིག་གིས་ཡར་འཐེན། གཅིག་གིས་བྱས་ན་གཅིག་གིས་མར་འཐེན། ཁག་པོ་རེད་དོ། ད་གཅིག་གིས་མི་10་15་ཙམ་ཡོད་པ་ཡིན་ན་ཨ་ནི་ཚང་མ་གི་འདོད་པ་ཁེངས་པ་འདྲ་བོ་ཅིག་ཡོང་གི་ད་མ་རེད། དེ་ལས་ད་ག་དེ་ལས་ཐག་ཉེ་ཞིག་སླེབས་ཀྱི་རེད་པ། འོ་འདི་གནད་འགག་འདྲ་བོ་ཅིག་རེད་ཤག་བསམ་གི། ང་ཚོ་མ་འོངས་པའི་བོད་ལ་100%། རེད་རེད། འདི་དེ་འདྲ་གསུང་ཡ་དེ། ཨ་རིའི་ནང་ཉི་མ་དེ་འདྲ་ཊྲམ་ཁོ་རང་སྲིད་འཛིན་ལངས་ཡ་གི་བརྒྱུད་རིམ་ནང་ལ་ལྟ་ནས་ཁོ་རང་གི་དང་པོ་འདི་རི་ཕོམ་པར་ཊི་ནང་འཛུལ་བའི་སྐབས་སུ་ཁོ་རང་ལ་བསླབ་བྱ་ད་ག་རང་སླེབས་འདུག་ཡང་མིན་ན་དམངས་གཙོ་ཚོགས་པ་ནང་འཛུལ་དགོས་འདུག་ཡང་མིན་ན་སྤྱི་མཐུན་ཚོགས་པ་ནང་འཛུལ་དགོས་འདུག་མ་གཞི་དེ་དཀྱིལ་མ་ལ་རི་ཕོམ་པར་ཊི་དང་དེ་ཚོ་གི་ཡོང་ས་མ་རེད་ཟེར་གྱི་ཁོ་རང་ལ་བསླབ་བྱ་ད་ག་རང་སླེབས་འདུག་དེ་ནང་ལ་ང་རང་ཚོས་ད་ལེགས་ཆ་ལེན་འགྲོ། ད་ལྟ་འདི་སྤྱིར་བཏང་ཡང་མ་སྐད་ཆ་འཕྲོས་ནས་མང་པོ་སླེབས་ས་རེད་བ། ད་ལྟ་འདི་ད་གིན་ང་ཚོ་བཀའ་མོལ་ཞུས་པའི་སྐབས་སུ་ད་ལྟ་ཨི་ལེག་ཊོ་རལ་ཀོ་ལེཇ་གསུང་ཡ་བྱུང་ར། འདི་ཨ་རི་གཅིག་པུ་ཡིན་ས་རེད་བ། འདི་འཛམ་གླིང་ནང་ལ་ཨ་རི་གཅིག་པུ་ཡིན་ས་རེད། གཞན་པ་སུ་གཅིག་ལ་ཡོད་ས་མ་རེད། འདི་ང་ཚོས་ད་མ་འོངས་པ་བོད་པའི་ནང་འདི་ཅིག་མིག་དཔེ་ལྟ་ཡོད་པ་འདྲ་བརྗོད་ན་ག་འདྲས་ག་འདྲས་ཟེར་གྱི་ཡོད་ན། དེ་ཕལ་ཆེར་མིག་དཔེ་ལྟ་འོས་པ་འདྲ་བོ་ཅིག་ད་ཡོད་ས་མ་རེད། ང་ད་ང་ཞེ་པོ་ཅིག་འདི་སྒང་ལ་ཡ་ངས་ཞེ་པོ་ཅིག་གི་ཨི་ལེག་ཊོ་རལ་ཀོ་ལེཇ་དེ་སིས་ཊེམ་འདི་སྒང་ཞེ་པོ་ཅིག་བལྟས་འདྲ་ཞིག་མེད། ད་ཁྱོན་ཡོངས་ཐོག་ནས་གང་ལྟར་མི་མང་གི་འོས་ཤོག་མི་གཅིག་ལ་ཡ་མང་ང་ཐོབ་པ་ཡིན་ནའི་ཁོ་སྲིད་འཛིན་ཆགས་པ་ངེས་པ་བཅད་ཡོད་མ་རེད་བ། འདི་སྒང་ལ་རྩོད་པ་མང་པོ་ཡོད་ས་རེད། ད་མི་མང་པོ་ཡོད་དེ་དགོས་ཡ་མི་འདུག་ད་དཔེར་ན་ཆ་བཞག་ན་ཨི་ལེག་ཊོ་རལ་ཀོ་ལེཇ་དེ་གི་ག་འདྲས་ཐག་ཆོད་ཀྱི་རེད་ཟེར་ལབ་ཡིན་ན། ད་ཏཱ་ལའི་གཅིག་གི་ཁྱོན་ཡོངས་ཀྱི་ཨ་རིའི་སྲིད་འཛིན་གྱི་ཅིག་འགྲོ་སྟངས་འདྲ་བོ་ཅིག་ཞུས་པ་ཡིན་ན་ར། སྲིད་འཛིན་བདམས་སྟངས་དེ་དང་པོ་པ་རའི་མ་རིས་དང་ཁོ་ཀ་སི་ལབ་ནི་ད་ནང་ལོགས་ལ་ཡ་ཆབ་སྲིད་ཚོགས་པ་གཉིས་ཡོད་རེད་པ། ད་གཙོ་བོ་ར་ཅིག་གཉིས་ནང་ལོགས་གྲོས་བསྡུར་ཞིབ་པོ་བྱས་ནས་ཨ་ནི་དེ་གཉིས་ནང་ལོགས་ནས་ད་མི་རེ་རེ་ཐོན་གྱི་རེད་པ། ད་པར་ཊི་གི་ཅིག་ནོ་མི་ནི་རེ་རེ་ཐོན་གྱི་རེད་པ། དེ་མཐའ་མ་དེ་ག་དུས་ཐོན་གྱི་རེད་ཟེར་ལབ་ཡིན་ན། ནེ་ཤ་ནལ་ཀོན་ཝེན་ཤན་སྐབས་ལ་ཐོན་གྱི་རེད། ད་རྒྱལ་ཡོངས་ཀྱི་ཚོགས་ཆེན། ད་ཆབ་སྲིད་ཚོགས་པ་དེའི་རྒྱལ་ཡོངས་ཚོགས་ཆེན་ཡོད་རེད་པ། དེའི་སྐབས་ལ་ཡ་ཨ་ནི་ད་ང་ཚོའི་ཆབ་སྲིད་ཚོགས་པའི་ཨ་ནི་ད་རེས་བླང་ཡག་དེ་མི་དེ་འདི་ཡིན། ཁོ་ནེ་ཤ་ནལ་ཀོན་ཝེན་ཤན་ལ་ཐག་ཆོད། ནེ་ཤ་ནལ་ཀོན་ཝེན་ཤན་ལ་ཐག་གཉིས་པ་ག་རེ་ཆོད་ཀྱི་རེད་ཟེར་ལབ་ཡིན་ན། ད་སྲིད་འཛིན་ལངས་མཁན་དེ་འདི་ཡིན་ཟེར་ལབ་པ་དང་། ཨ་ནི་སྲིད་འཛིན་ལངས་མཁན་དེ་ཨ་ནི་ངའི་ལས་རོགས་དེ་འདི་ཡིན་ཁོ་རང་གི་འདུག་ད་པི་རེ་སི་ཌེན་ཊི་དང་ཝའི་སི་པི་རེ་སི་ཌེན་ཊི་ཀེན་ཌི་ཌེ་ཊི་ཡོད་རེད་པ། པར་ཊི་གི་ཚོགས་པའི་དེ་ནེ་ཤ་ནལ་ཀོན་ཝེན་ཤན་ལ་ཐག་ཆོད། ད་ནེ་ཤ་ནལ་ཀོན་ཝེན་ཤན་ནས་བྱས་ཨི་ལེག་ཤན་བར་དུ་ཨ་ནི་ཀེམ་པེན་བྱེད་ཀྱི་རེད་པ། ད་ཀེམ་པེན་ཚ་ཚ་འུར་འུར་ད་ཕར་སྡུག་ཅག་བཤད་ཚུར་སྡུག་ཅག་བཤད། མིའི་སྒང་ལ་ཞིབ་འཇུག་བྱས་ད་འདྲ་མ་འདྲ་བྱས་ནས་དངུལ་བི་ལིན་བི་ལིན་དེ་འདྲ་བཏང་གི་འདུག་ཨ་ཀེམ་པེན་ལ། དེ་འདྲའི་དངུལ་དེ་འདྲའི་མང་པོ་བཏང་མཁན་ཨ་རི་མ་གཞི་100%ཡོད་མ་རེད། དེ་འདྲའི་ཀེམ་པེན་ལ་དངུལ་མང་པོ་དེ་འདྲ་བཏང་མཁན། ད་དངུལ་དེ་བཏང་ཚར་ནས་ཨ་ནི་སྤྱི་ཟླ་11གི་གཟའ་མིག་དམར་དང་པོ་དེ་ལ་ཡ། རྟག་པ་གཟའ་མིག་དམར་དང་པོ་དེ་ཡིན་བསམ་སོང་། སྤྱི་ཟླ་11གཟའ་མིག་དམར་དང་པོ་དེ་ལ་ཡ། ཨ་ནི་རྒྱལ་ཡོངས་ཀྱི་ཨི་ལེག་ཤན་ཚོགས་རེད་པ། རྒྱལ་ཡོངས་ཀྱི་འོས་བསྡུ་དེ་བྱས། ཨ་ནི་དེའི་ཉིན་མོ་དེ་འོས་བསྡུ་དེ་བྱས་ཚར་བའི་རྗེས་ལ་ཡ། ཨ་ནི་དེ་ནས་བྱས་སྤྱི་ཟླ་12ཀྱི་ད་ཟླ་མཇུག་དེ་བར་དུ་དུས་ཚོད་ཡོད་རེད། དེའི་བར་དུ་ལ་ག་རེ་བྱེད་ཀྱི་རེད་ལབ་ཡིན་ན། མངའ་སྡེ་རེ་རེ་ནས་ཨི་ལེག་ཊོ་རལ་ཀོ་ལེཇ་བཏང་དགོས་རེད་ད། མངའ་སྡེ་རེ་རེ་ནས་སྲིད་འཛིན་གྱི་འོས་མི་བདམས་ཚར་ད། ད་ཅིག་གི་ཨི་ལེག་ཊོ་རལ་ཀོ་ལེཇ་270་ར་370་དེ་ཚོ་ཨ་ད་ཚོད་དཔག་གི་ཚོད་ལ་བཞག་ན་འགྲིག་གི་རེད། ད་ཚོད་དཔག་ཟེར་ནས་ད་དེ་ལས་ནོར་ཡ་ཡོད་མ་རེད། ད་དེ་དངོས་གནས་རེད། ད་དེ་ཡིན་ནའི་དངོས་སུ་ད་བྱུང་རྒྱུ་རེད། ད་ག་རེ་བྱེད་ཀྱི་རེད་ལབ་ཡིན་ན་Electoral College མངའ་སྡེ་རེ་རེ་ནས་གདམ་གྱི་རེད་བ། ད་དཔེར་ན་ཆ་བཞག་ན་འདི་Swing State ང་གཉིས་གོང་ལ་སྐད་ཆ་བཤད་རེད། Swing State Pennsylvania འདྲ་བོ་ཆ་བཞག་པ་ཡིན་ན་49%་དང་50་ཁྱད་པར་འདི་རེད་བ། ཀམ་ལ་ཧེ་རིས་49%་དང་ཛ་ཙི་ཊྲམ་ལ་50་རེད་བ། ད་བརྒྱ་ཆ་འདི་ག་ཙམ་མ་ཞིག་ཁྱད་པར་ཡོད་མ་རེད། དེ་ལས་པེན་སིལ་ཝེ་ནི་ཡ་ལ་ཡ་Electoral College ག་ཚོད་ཡོད་པ་ཡིན་ན་ཚང་མ་ཊྲམ་གྱིས་འཁྱེར་འགྲོ་གི་རེད། ད་winner takes all ལབ་དེ་རེད། ད་Electoral College དེ་543་ཡིན་ན་དེ་འདྲས་ཅིག་ཡོད་རེད་ད། དེ་མངའ་སྡེ་སོ་སོ་ནས་གདམ་གྱི་རེད་ད། ད་པེན་སིལ་ཝེ་ནི་ཡ་ཡིན་ན་ཊྲམ་ལ་ཐོབ་རེད་བ། ད་དེ་Electoral College གདམ་མཁན་དེ་སུ་རེད། སྤྱི་མཐུན་ཚོགས་པའི་མི་གདམ་གྱི་རེད། ཨ་ནི་Electoral College ད་མངའ་སྡེ་ཚང་མ་ལ་ཡ་བདམས་ཚར་སོང་ན་མངའ་སྡེ་ཆེ་ཆུང་ལ་དཔག་པའི་ཨ་ནི་Electoral College མང་ཉུང་ཡོད་རེད་བ། མི་ལ་དཔག་པའི། དེ་ཚོ་ཚང་མ་བདམས་ཚར་སོང་ན་ཨ་ནི་སྤྱི་ཟླ་གཉིས་པའི་ཟླ་མཇུག་དུ་བ་ཡིན་ན་དང་པོའི་ཚེས་ཞག་དུ་བ་ཡིན་ན་གང་ལྟར་ཅིག་ལ་ཡ་གྲོས་ཚོགས་ཚོགས་དགོས་རེད། གྲོས་ཚོགས་ཚོགས་ནས་གྲོས་ཚོགས་འདིའི་སྐབས་ལ་ཡ་ཨ་ནི་ག་རེ་གཏན་འཁེལ་གྱི་རེད། ཨ་ནི་པེན་སིལ་ཝེ་ནི་ཡ་གི་Electoral College ང་ཚོ་མི་15་ཡོད། མི་15་དེ་ནི་འོས་ཤོག་དེ་ཊྲམ་ལ་ཡ་ཡིན་ཁོང་ཚོས་ད་ལབ་ཀྱི་རེད། ད་དེ་དུས་ང་ག་རེ་ཐག་ཆོད་པ་རེད། པེན་སིལ་ཝེ་ནི་ཡ་གི་Electoral College ཚང་མ་ཊྲམ་ལ་ཐོབ་ཐག་ཆོད་ཚར་ད། ཨ་མདོ་ཁོ་ནས་ཐག་ད་ཆོད་ཚར་རེད། དེ་ལས་དེ་formal process འབྱོར་བ་ད། དེ་ཡི་ཕྱི་ཟླ་དང་པོ་གྲོས་ཚོགས་ད་ཨ་མདོ་གྲོས་ཚོགས་བདམས་པ་རེད་བ། གྲོས་ཚོགས་གསར་པ་དེའི་ནང་ལོགས་ལ་ཐག་ཆོད་ཀྱི་རེད། ད་དེ་ཐག་ཆོད་ནས་ཨ་ནི་དེ་དུས་ག་རེ་ཐག་ཆོད་ཀྱི་རེད། འོ་ད་ཊྲམ་ལ་ཡ་270་བརྒལ་སོང་། ད་ཊྲམ་ཨ་ནི་སྤྱི་ཟླ་དང་པོའི་ཚེས་པ་6་ལ་ཡ་ཨ་ནི་འདི་ཞིག་རེད་བ། ག་རེ་ཟེར་དགོས་རེད། ད་རྩིས་ལེན་རྩིས་སྤྲོད་འདྲ་པོ་དེ། མཛད་སྒོ་འདྲ་པོ་དེ་ཞིག་རེད་བ། དེ་འདྲའི་འདྲ་པོ་ཞིག་རེད། ད་འགྲོ་སྟངས་འདྲ་པོ་དེ་འདྲའི་འདྲ་པོ་ཞིག་རེད། ད་དེ་Electoral College དེ་President ལ་མ་ཞིག་ཡོད་མ་རེད། ད་ཡིན་ནའི་Electoral College ལ་སྙིང་རྗེ་མོ་ཅིག་སྙིང་རྗེ་མོ་ཞིག་ནས་གང་ལྟར་ཅིག་ཁྱད་མཚར་ཅིག་ག་རེ་ཡོད་རེད་ཟེར་ལབ་ཡིན་ན། མི་མང་གི་འོས་བསྡུ་སོ་སོ་ལ་ཐོབ་པ་ཡིན་ནའི་རེད་ད། མི་མང་གི་མི་ད་ས་ཡ་300 400་ག་ཚོད་ཡོད་པ་ཡིན་ནའི་ད་གང་ལྟར་འོས་བསྡུ་བརྒྱ་ཆ་51་སོ་སོ་ལ་ཐོབ་པ་ཆ་བཞག་ཞུ། བརྒྱ་ཆ་49 46་ཕར་ཕྱོགས་ལ་ཐོབ་པ་ཡིན་ནའི་རེད་ད། ཁྱོན་ཡོངས་ཀྱི་འོས་བསྡུ་དེ་ཐོབ་པ་རེད་བ། ད་མི་མང་ཆེ་གིས་སོ་སོ་བླུགས་པ་རེད་བ། ཡིན་ནའི་Electoral College གི་འགྲོ་སྟངས་ཀྱི་ཡང་ཕར་ཕྱོགས་ཐོབ་ཡ་དེ་འདྲའི་ཉེ་བའི་ཆར་ལ་ཡ་མང་པོ་བྱུང་རེད། དཔེར་ན་ཆ་བཞག་ན་ཊྲམ་གི་དང་པོ་དེའི་སྐབས་ལ་རེད་ད། ཊྲམ་གི་སྲིད་གཞུང་དང་པོ་དེའི་སྐབས་ལ་ཡ་མི་མང་གི་འོས་དེ་ཧི་ལ་རི་ལ་ཐོབ་པ་རེད་བ། བརྒྱ་ཆ་51་དང་ཙ་ཙི་ཅིག་ཐོབ་པ་རེད། ཊྲམ་ལ་ཡ་བརྒྱ་ཆ་48་དང་ཙ་ཙི་འདྲ་བོ་ཅིག་ཡིན་བསམ་སོང་། ཡིན་ནའི་Electoral College གི་རྐྱེན་པས་ཊྲམ་ཐོབ་པ་རེད་བ། ད་ག་ནང་བཞིན་ད་དེའི་སྔོན་ལ་ཡ་བུཤ་དང་ཨེལ་གོར་ཡིན་བསམ་སོང་། བུཤ་དང་ཨེལ་གོར་རེད་རེད། བུཤ་དང་ཨེལ་གོར་ཁོ་གཉིས་དེ་འདྲའི་རང་བྱས་རེད། Popular Vote དེ་ཨེལ་གོར་ལ་ཐོབ། མང་གཙོ་ཚོགས་པ་ལ་ཐོབ། ཨ་ནི་Electoral College དེ་བུཤ་ལ་བུཤ་དེ་ག་རེ་ཟེར་དགོས་རེད། བུཤ་ཇུ་ནི་ཡར་ལ་ཐོབ། དེ་འདྲའི་བྱུང་བ་རེད་བ། དེ་ད་དེའི་རྐྱེན་པས་ད་མི་མང་པོ་ཅིག་གིས་འདི་འགྱུར་བ་བཏང་དགོས་འདུག་ལབ་གི། འདི་འགྱུར་བ་བཏང་དགོས་འདུག་ལབ་མཁན་དེ་མི་མང་ཆེ་ཡང་འདི་རེད་ཤག་འདི་ངས་རྩོམ་འབྲི་མཁན་དེ་འདྲ་ཡོད་ར། ད་མཁས་པའི་རིགས་དེ་འདྲ་མང་ཆེ་དེ་གཡོན་ཕྱོགས་པ་དེ་ཚོ་རེད་ཤག་ད་མང་གཙོ་ཚོགས་པའི་ཕྱོགས་ལ་འགྲོ་མཁན་གྱི་མཁས་དབང་དེ་འདྲ་ཡོད་ར། ཁོང་ཚོས་འོ་འདི་མང་པོ་འབྲི་གི། ད་འདི་འགྱུར་བ་བཏང་དགོས་འདུག་ད་འདི་དེ་འདྲ་ཆོབ་བསམ་འདུག་ད་ལྟ་སྤྱིར་བཏང་ང་ཚོ་ད་ཨ་རིའི་འོས་བསྡུ་ཚར་རེད། ང་རང་ཚོ་ད་བཙན་བྱོལ་བོད་མི་གི་འོས་བསྡུ་དེ་ད་ག་ལེ་ག་ལེ་འགོ་ཚུགས་ཀྱི་ཡོད་ར། དེ་འདྲས་ནས་ཡང་ང་ཚོ་ལེགས་ཆ་ལེན་དགོས་ཡ་འགྲོ་ག་རེ་ཟེར་གྱི་ཡོད་ན་སྤྱིར་བཏང་། ལེགས་ཆ་ལེན་དགོས་ཡ་ཨང་ཀི་དང་པོ་དེ་ག་རེ་རེད་ཟེར་ལབ་ཡིན་ན། ད་དེ་ཉུང་ཤས་ཨ་རི་ནང་ལོགས་ལ་རྩ་བའི་ཆ་ནས་tribal politics ཟེར་ཡོད་མ་རེད་པས། ད་ང་ཚོ་ཨ་འདི་tribal politics ལ་ཚིག་འདི་ཏིས་ག་རེ་ཟེར་དགོས་རེད། ཤུགས་ཆེན་པོ་འདི་རེད་ཤག་དེ་ལས་ད་ང་ཚོའི་ད་ལྟའི་སྤྱི་ཚོགས་ནང་ལོགས་ལ་ཡང་འདི་ཤུགས་ཆེན་པོ་འདྲ་བོ་ཅིག་ད་ཆགས་བསྡད་ཡོད་རེད་པ། ད་དངོས་ཡོད་གནས་ཚུལ་འདྲ་བོ་ཅིག་རེད་འདུག་ཨ། དེ་ག་རེ་ཟེར་དགོས་རེད། ཅིག་གི་ཆོལ་ཁའི་འཐེན་འཁྱེར་ཤུགས་ཆེན་པོ་འདྲ་བོ་ཅིག་དེ་ཡིན་ནའི་ཁྱོན་ཡོངས་ཀྱི་ཅིག་གི་ག་རེ་ཟེར་དགོས་རེད། ཡིན་ནའི་ད་ང་རང་སོ་སོའི་བསམ་བློ་ཁྱོན་ཡོངས་ཀྱི་རྩ་བའི་ཆ་ནས་ང་ཚོ་ཡག་ཐག་ཆོད་རེད་བསམ་གྱི་འདུག་ལས་གང་ལྟར་ཆོལ་ཁའི་འཐེན་འཁྱེར་དེ་ཤུགས་ཆེ་རུ་ཆེ་རུ་ཆེ་རུ་ཐོན་ཡོང་ཡ་ད་མི་ཚང་མ་ལ་དངངས་སྐྲག་སྐྱེ་ཡ་དེ་ཡོད་རེད་པ། ད་ཆོལ་ཁའི་བསམ་བློ་དེ་ཡིན་པ་ཡིན་ན་རེད། ད་ཆོལ་ཁའི་བསམ་བློ་དེ་ཡིན་པ་ཡིན་ན་ཁོ་ལྟ་གྲུབ་དང་དེ་འདྲས་བྱས་ནས་ཡོང་གི་ཡོད་མ་རེད་པ། ཁོ་ག་དེ་ཡོང་གི་ད་ལྟ་བ་དང་ལངས་ཕྱོགས་དང་དེ་འདྲས་ལ་ཡོང་གི་ཡོད་ན་ཁོ་འགྲིག་པ་རེད་པ། ཁོ་སྐད་ཆ་བཤད་ཡ་ཡོད་རེད་པ། ངའི་ལྟ་བ་འདི་ཡིན། གནས་ལུགས་རྒྱུ་མཚན་འདི་ཡིན། ཨ་ནི་ད་ངས་རང་གི་བསམ་བློ་འགྱུར་བ་བཏང་ཡག་གི་འདོད་པ་ཡོད་མེད་ལ་མ་ལྟོས་པའི་ཨ་ནི་རང་འདི་བློ་ཡིད་ཚིམ་སོང་ན་འདི་དངོས་གནས་རེད་བསམ་གི་འདུག་ན་ཨ་ནི་འདི་རེད། འདི་ཁོ་ག་རེ་ཟེར་དགོས་རེད། ཕར་གཅིག་གི་ཕར་ཚུར་གྲོས་བསྡུར་བྱེད་ཡ་ཡོད་རེད་པ། ལྟ་བ་ཐོག་ནས་ཡིན་པ་ཡིན་ན། ད་ལངས་ཕྱོགས་མི་འདྲ་ཡ་འདི་ཕ་ཡུལ་ཕྱོགས་ནས་ཆགས་པ་ཡིན་ན་ཁོ་གྲོས་བསྡུར་བྱེད་ཡ་མི་འདུག་ག་ཨ་ནི། མ་རེད། ཁོ་འགྱུར་བ་བཏང་ཡ་མེད་པ་ནི། རང་ཕ་ཡུལ་འདི་མ་རེད། ཕ་ཡུལ་འདི་རེད་ནི་ཅིག་བྱས་མི་འདུག་དེ་དཔེ་སྐྱོ་པོ་རེད་བསམ་གི་འདུག་ངས་དཔེ་སྐྱོ་པོ་རེད་བསམ་གི་འདུག་ཨ་རི་ནང་ལོགས་ལ་ཡ་ཨ་ད་དཔེ་འགྲན་རྩོད་ཤུགས་ཆེན་པོ་ཞེ་དྲག་ཡོད་རེད། དེ་ལས་རྩ་བའི་ཆ་ནས་འགྲན་རྩོད་ཀྱི་ལངས་ས་ཅིག་ཡོད་རེད་པ། ད་ལས་འདི་རྩ་བའི་ཆ་ནས་ལྟ་གྲུབ་ཐོག་ནས་རེད། མང་གཙོ་ཚོགས་པའི་ལྟ་གྲུབ་དེ་སྤྱི་མཐུན་ཚོགས་པ་དང་ལོགས་ཀ་འདྲ་བོ་ཅིག་ཡོད་རེད། ཨ་ནི་ཁོ་གཉིས་བར་དུ་ལྟ་གྲུབ་ལོགས་ཀ་རེད། རྩ་བའི་སྒྲོམ་གཞི་རྦད་དེ་ལོགས་ཀ་རེད། སྒྲོམ་གཞི་དེའི་ནང་ལོགས་ལ་ཡང་ཕ་ཡུལ་གྱི་སྐད་ཆ་ཅི་ཡོད་མ་རེད། ཕ་ཡུལ་ཟེར་ཡ་ད་ད་ཡིན་ནའི་མི་ཁ་ཤས་ད་དེ་འདྲ་ལབ་ན་ང་དེ་ཏག་ཏག་རོ་དེ་གི་ཡོད་མེད་ད་གང་ཞིག་དེ་གང་ལྟར་དངོས་ཡོད་གནས་ཚུལ་རེད་ཤག་ད་གང་ལྟར་དཔེ་གཡས་ཕྱོགས་པ་མང་པོ་ནང་ལོགས་ལ་ཡ་white nationalist མང་པོ་ཐོན་ཡོང་གི་འདུག་བ། ནིའོ་ནཱ་ཛི་ཟེར་ཡ་དེ་འདྲ་མང་པོ་ཐོན་ཡོང་གི་འདུག་བ། ཡ་དེ་དངོས་ཡོད་གནས་ཚུལ་རེད་བ། ད་དེ་ཚོ་ད་སོ་སོའི་ཅིག་ག་རེ་ཟེར་དགོས་རེད། ད་སོ་སོའི་རིགས་སྒང་ལ་ཐོན་ཡོང་གི་རེད་བ། གཞན་པ་ཁྱོན་ཡོངས་ཐོག་ནས་ང་ཕ་ཡུལ་འདི་ག་རེ་ཟེར་དེ་ནས་པེན་སིལ་ཝེ་ནི་ཡ་ནས་ཡིན། ཨ་ནི་པྲེ་སི་ཌེན་ཊི་འོས་མི་པེན་སིལ་ཝེ་ནི་ཡ་མི་ཞིག་ཡོད་ཟེར་མཁན་ཡོད་མ་རེད། ཧ་ལམ་ཡོད་མ་རེད། ད་འདི་ང་ཚོས་ལེགས་ཆ་ལེན་དགོས་ཡ་དེ་གཙོ་བོ་དེ་འདི་རེད། ལྟ་བའི་ཐོག་ནས་ལངས་ཕྱོགས་ཐོག་ནས་ཅིག་གི་ཁྱད་པར་རོ་སྟོན་པའི་མ་གཞི་ཕ་ཡུལ་དང་ཅིག་འདི་འདྲའི་ཐོག་ནས་ཁྱད་པར་སྟོན་པ་ཡིན་ན་ཆོག་ས་གང་ཡང་མི་འདུག་ཨ་ནི་ཞུ་བཤད་ཡ་ཟེར་གང་ཡང་མི་འདུག་ཨ། དེ་ད་ལྟ་ཚེ་དབང་ཚེ་ལགས་འདི་གསུང་ཡ་དེ་ད་ང་ཚོའི་སྤྱི་ཚོགས་ནང་ཡོངས་གྲགས་འགྲོ་སྤྱིར་བཏང་ཆོལ་ཁ་གི་ན་ཚ་འདི་ཤུགས་ཆེན་པོ་འདུག་ཟེར་གསུང་མཁན་མང་པོ་ཡོད་རེད་བ། འདི་ང་ཚོས་ཀྱི་ག་ལབ་དགོས་རེད། སྤྱིར་བཏང་སྐད་ཆ་འདི་གོ་བ་འགྲོ་ཅི་མ་གཞི་མ་ཞིབ་ཕྲ་མ་ས་གནས་རང་ལ་བབས་ན་ཡང་ངན། མཚམས་མཚམས་ང་རང་འདི་འདྲ་རང་ཡིན་ས་མ་རེད་བསམ་བསམ་ཞིག་སླེབས་འདུག་མཚམས་མཚམས། དངོས་གནས་རེད། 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 དེ་དངོས་ཡོད་གནས་ཚུལ་རེད། རེད་ཟེར་ན་དངོས་གནས་བྱས་ན་གལ་སྲིད་དངོས་གནས་ཆོལ་ཁ་རང་གི་ཞེན་ཁོག་གི་ཐོག་ནས་འགྲོ་གི་ཡོད་པ་ཡིན་ཟེར་ན། ད་ལྟ་བར་དུ་སྲིད་སྐྱོང་སླེབས་དགོས་ཡ་ཆ་ཚང་དབུས་གཙང་སླེབས་དགོས་ཡ་འགྲོ་ཞིག་རེད་བ། དེ་ལྟ་བར་དུ་སླེབས་རྒྱུ་ཚང་མ་དབུས་གཙང་མ་རེད་བ། སོང་ཙང་དེ་འདྲས་ཀྱི་ཐོག་ནས་ཡང་ཆོལ་ཁ་རང་གི་ཞེན་ཁོག་འཁྱེར་ཅིག་བྱེད་ཀྱི་འདུག་ལབ་ན་ཁོ་ང་ཚོས་ཀྱི་སྐད་ཆེན་པོ་ཞིག་གོ་རེད་མ་གཞི། དངོས་ཡོད་གནས་ཚུལ་གང་རེད་མི་འདུག་ཨ། སྤྱིར་བཏང་བྱས་ན། འདི་100%རེད། ཁྱེད་རང་གིས་གསུངས་པ་དེ་དངོས་ཡོད་གནས་ཚུལ་རེད། ད་ཉེ་ཆར་ངས་ཞིབ་འཇུག་བྱེད་རྒྱུ་ཞིག་མཐོང་སོང་། མི་དགའ་རབ་ལེན་ཤག་ཞིབ་འཇུག་གི་ཚད་མི་2000 3000ཙམ་ཅིག་འདྲ་བོ་ཅིག་ལེན་ཡོད་ས་རེད། དེ་བཙན་བྱོལ་བོད་མི་ནང་ལོགས་ལ་ཡང་དེ་ཞིབ་ཕྲ་བྱས་ནས་ལྟ་ཡ་བྱུང་། དེ་ལྟ་དུས་ད་ཁྱེད་རང་གིས་ལབ་རྒྱུ་བརྗོད་མ་རེད་པས། སྤྱི་ཚོགས་ནང་ལོགས་ལ་ཡ་རྩ་བའི་ཆ་ནས་འདི་འདྲས་ཀྱི་ཧེ་བག་ཤུགས་ཆེན་པོ་དང་ཅིག་གི་ག་རེ་ཟེར་དགོས་རེད། ཐེར་རྐྱེན། འོ་འདི་རེད། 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 འདི་རེད། ཨ་ནི་དེ་ཅིག་ག་རེ་ཟེར་དགོས་རེད། ཧ་ལས་པའི་ཡག་པོ་མཐོང་སོང་ངས། རྩ་བའི་ཆ་ནས་དེ་འདྲ་རྩ་བ་ནས་རེད་མི་འདུག་བསམ་སོང་། ཨ་ནི་ད་གནས་ལུགས་རྒྱུ་མཚན་གཅིག་དེ་ཁྱེད་རང་གིས་གསུངས་པ་དེ་རེད། དེ་དངོས་ཡོད་གནས་ཚུལ་རེད། ཅིག་གལ་སྲིད་འཐེན་འཁྱེར་ཤུགས་ཆེན་པོ་ཡོད་ན་ཨ་ནི་ག་རེ་ཟེར་དེ། སྲིད་སྐྱོང་དང་བཀའ་བློན་ཁྲི་པ་ཚང་མ་དབུས་གཙང་མི་སླེབས་དགོས་རེད་ཟེར་དེ། དེ་ད་ལྟ་བར་དུ་སླེབས་ཡོད་མེད་གང་ཞིག་སླེབས་ཡོད་མ་རེད་རོ། ད་ང་གསལ་པོ་ཧ་གོ་མི་འདུག་བཀའ་བློན་ཁྲི་པ་དང་སྲིད་སྐྱོང་རང་ཆ་བཞག་པ་ཡིན་ན་སླེབས་ཡོད་མ་རེད་བ། སླེབས་ཡོད་མ་རེད་བ། ད་འོ་འདི་འདྲས་འགྲོ། ཅིག་དངོས་གནས་རེད། རྩ་བའི་ཆ་ནས་ང་འདི་བསམ་གི། ཅིག་ང་ཚོ་མི་རིགས་འབྱོར་བ་ད་གངས་ཅན་པ་ཟེར་བའི་མི་རིགས་དེ་ཧ་ལས་པའི་མི་རིགས། དངོས་གནས་100%ད་དེ་ག་རེ་ཟེར་དགོས་རེད། སྒྲུབ་ཐུབ་ཡ་འདྲ་བོ་ཞིག་རེད་ད། ད་ཏིས་བྷ་ཡས་སོ་སོ་བོད་པ་ཆགས་བསྡད་དུས་ཏིས་ད་བྷ་ཡས་ཡོང་གི་རེད། དེ་ལས་གང་ལྟར་སྒྲུབ་ཐུབ་ཡ་འདྲ་བོ་ཞིག་མི་རིགས་དཔེ་གྱོང་པོ་རེད་བསམ་གི། ང་དངོས་གནས་འགག་རྩར་ཐུག་པ་ཡིན་ན་ང་ཚོས་བྱབས་སྐྱེལ་གི་རེད་བསམ་གི་མི་འདུག་ད་ཡིན་ནའི་ངའི་སེམས་ཁྲལ་གཅིག་དེ་ག་རེ་རེད་ཟེར་ལབ་པ་ཡིན་ན། ངའི་སེམས་ཁྲལ་ད་དེ་སྐད་ཤུགས་ཆེ་ཆུང་གི་སྐད་ཆ་ཞིག་འདུག་ཨ། སྐད་ཤུགས་ཆེན་པོ་དེ་ཚོ་གི་གཅིག་གི་ག་རེ་ཟེར་དགོས་རེད། དམངས་གཙོའི་ནང་ལོགས་ལ་ཡ་གང་ལྟར་ད་སྐད་ཤུགས་མ་ཞིག་འགྲོ་ས་ཡོད་མ་རེད་པ། འཛིང་ས་ནི་ཡོད་མ་རེད་པ། འཛིང་ས་ཡོད་ན་འཛིང་པ་ཡིན་ན་ཁྲིམས་ཀྱིས་ཏག་ཏག་བཟོ་གི་རེད་པ། ཨ་ནི་སྐད་ཤུགས་ཆེ་ཆུང་རེད། ད་འདིའི་རྐྱེན་པས་ང་ཚོའི་འདི་ཕྱི་ལོགས་ལ་ཡང་བཙན་བྱོལ་ནང་ལོགས་ལ་ཡོད་པ་དེ་བོད་མི་3%་4་ཙམ་ཞིག་མ་ཞིག་ཡོད་མ་རེད་པ། བོད་རིགས་ཆ་ཚང་ནང་ནས་ད་གངས་ཅན་པ་90%གང་ལྟར་བོད་ནང་ལ་བཞུགས་ཀྱི་ཡོད་རེད་པ། དེ་ཡིན་དུས་ང་ཚོའི་ཕྱི་ལོགས་ཀྱི་བྱེད་སྟངས་དང་སྤྱོད་པ་དེ་ཚོའི་སྤྱོད་པ་ཡག་པོ་དེ་ཚོ་ད་གི་ཡག་པོ་རེད་པ། མི་མང་ང་ཚོའི་དུ་བ་ཅིག་དམངས་གཙོ་གང་ལྟར་རྒྱལ་བ་རིན་པོ་ཆེ་གི་ཅིག་ང་ཚོ་ལ་ཡ་གསོལ་སྩལ་གནང་ནས་གང་ལྟར་ཡག་ཐག་ཆོད་ཡོད་སྐོར་དེ་ཚོ་ང་ཚོས་ལག་བསྟར་བྱས་པ་དེ་ཚོ་ད་ཞེ་པོ་ཡག་པོ་རེད། དེ་ལས་ད་གང་ལྟར་ད་ཆོལ་ཁའི་འཐེན་འཁྱེར་བྱེད་ཡ་དེ་ཅིག་ང་ཚོ་དུ་བ་ཡོང་རྒྱུ་དེ་ཕར་ཅིག་སླེབས་ཡིན་ན། ཕ་གི་ཅིག་སླེབས་ཡིན་ན་བོད་ནང་ལོགས་ཅིག་སླེབས་ཡིན་ན་ད་ད་ལྟ་བར་དུ་སླེབས་ཡོད་མ་རེད་པ། ཁོ་མ་སླེབས་ཡག་གི་ཁོ་རྒྱུ་མཚན་ཡོད་རེད། ག་རེ་རེད་ཟེར་ལབ་ན་ཁོ་གང་ནས་མར་བརྙས་བཅོས་བྱེད་མཁན་དེ་ང་ཚོ་ལ་འདི་དབྱེ་བ་ཕྱེ་གི་ཡོད་མ་རེད་པ། རང་དེ་དབུས་གཙང་རེད་ཤག་རང་ཁམས་པ་རེད་ཤག་ཨ་ནི་སྡུག་ཅུང་མང་བྱེད་མཁན་དེ་འདྲས་གང་ཡང་ཡོད་མ་རེད་པ། ང་ཚོ་ཚང་མ་ལ་ཡ་བརྙས་བཅོས་བྱེད་ཀྱི་ཡོད་རེད་པ། ད་དེ་གི་རེད་མ་གཞི་གང་ལྟར་འདི་གང་ལྟར་ང་ཚོ་ཅིག་ཕར་ཅིག་སླེབས་ཡིན་ན་ཨ་ནི་མ་འོངས་པའི་བོད་འབྱོར་བ་ཡོད་མ་རེད་པས། ད་ང་ཚོ་བཙན་བྱོལ་སྤྱི་ཚོགས་རྒྱས་ཤིང་མེད། ད་མ་འོངས་པའི་བོད་དེ་ག་འདྲས་ཅིག་ཡོང་གི་ཡོད་ན་བསམ་པའི་སེམས་ཚོར་དེ་ང་རང་འདྲ་བོ་ཡིན་པ་ཡིན་ན་སེམས་ཚོར་ཆེ་ཤོས་ཡིན། ག་རེ་རེད་ཟེར་ན་ཡིན་ན་ང་ཚོ་ལོ་རྒྱུས་ནང་ལོགས་ལ་ཡ་ལྟ་ག་ལྟ་ཡ་མིག་མདུན་དེ་རྒྱ་གར་ལྟ་ཡ་ཡོད་རེད་བ་ཡ། རེད། རྒྱ་གར་དང་པ་ཀི་སི་ཐན་ལོ་1000མང་པོ་མཉམ་པོ་བསྡད་པ་རེད། ཨ་ནི་ཧོབ་ཏེ་ག་ལ་ཡང་དེ་འདྲས་འདྲ་བོ་བྱུང་ནས་ཁོ་དེ་ག་རེ་ཟེར་དགོས་རེད། དུམ་བུ་བཏང་བ་ཁེབས་ར། ད་དེ་ལོང་ཊརམ་གི་ཅིག་ཕི་ཡར་འདྲ་བོ་ཅིག་རེད། ད་དངངས་སྐྲག་འདྲ་བོ་ཅིག་རྩ་བའི་ཆ་ནས་ད་དངོས་གནས་ཡག་པོ་རེད་བསམ་གི་འདུག་རེད། དེ་གི་ང་ཚོ་བར་སྐབས་ཅིག་ལ་ང་དེ་འདྲས་ཅིག་སུ་མཉམ་དུ་བཀའ་མོལ་ཞུ་དུས་ཅིག་ངས་ད་ང་ཚོ་བཀའ་མོལ་ཡར་མར་འཕྲོས་བྱས་སླེབས་སོང་ར། སྤྱིར་བཏང་ང་ཚོ་བོད་མི་སྒྲིག་འཛུགས་ཀྱི་སོ་སོའི་ད་ལྟ་དེ་མིག་དཔེ་ཟིན་ས་ད་ལྟ་དམིགས་བསལ་གྱི་ཡུ་རོབ་ཁུལ་ལ་ཡ་ད་ལྟ་རང་སྐྱོང་ཡིན་པ་ས་ཆ་འགའ་ཤས་ཤིག་ཡོད་རེད་བ། ཨ་མདོ་ར་ལ་ཡ་རོ་དང་ཡང་ད་ལྟ་ཕར་ཕྱོགས་ལ་ཡང་ས་ཆ་གཞན་པ་ཡིན་འདྲ་འདུག་བྱས་ནས་ལས་ད་ལྟ་དེ། ང་རང་ད་འདིར་ད་ང་རང་གི་སྤུ་གུ་ཆུང་ཆུང་བསམ་བློར་ད་ད་ལྟ་དམིགས་བསལ་གྱི་སུད་སི་ནང་ལོགས་ལ་འདི་འདྲས་ཞིག་འདུག་ཁོ་རང་ཚོ་སྲིད་སྐྱོང་དང་འདི་འདྲས་དམིགས་བསལ་མེད་པ་བྱས་ཁོ་རང་ཚོ་བཀའ་བློན་འདྲ་བོ་ཞིག་བྱས་མི་ནི་སི་ཊར་ཁོ་རང་ཚོ་སྐོར་ར་བསྐོར་ཅིག་བྱས་ཤིག་འདུག་ད་འདི་ལ་ཡང་ང་རང་ཚོ་ཕར་ཚུར་ང་དང་ཁོ་ཞིག་བྱས་གས་རྩོད་པ་ཤུགས་ཆེན་པོ་འདྲ་གས་ལི་མི་འདུག་ཁོ་རང་ཚོ་བཀའ་བློན་ག་རེ་ཡིན་པ་དེ་བྱས་ཁོ་རང་ཚོ་རིམ་པས་བྱས་བྱས་ཅིག་འགན་འཁྱེར་མཁན་འདྲ་བོ་ཅིག་སྐོར་ར་བསྐོར་ཅིག་ལི་འདུག་འདི་འདྲས་ག་འདྲས་དགོངས་ཀྱི་ཡོད་ན། ང་འདི་ཁྱེད་རང་གི་སུད་སི་ལ་འགྱོ་དེ་ང་དངོས་གནས་གསལ་པོ་ཞིག་ར་ཤེས་མེད། ད་ཡིན་ནའི་ད་འདི་དང་འཕྲོས་ནས་ང་རའི་མ་འོངས་པའི་བོད་ཅིག་ད་ངའི་རྨི་ལམ་ནང་གི་བོད་འབྱོར་བ། Tibet in my dream, future Tibet in my dream. དེ་ག་རེ་ཡིན་ལབ་ན། ང་ར་ཧ་ཅང་གི་དབྱིངས་ཡོད་ས་ཅིག་ག་རེ་རེད་ལབ་ན་སི་ཀན་ཌི་ནེ་ཝི་ཡན་མོ་ཌེལ་དེ། སི་ཀན་ཌི་ནེ་ཝི་ཡན་མོ་ཌེལ་དེ་ཚོ་ཕིན་ལན་ནོར་ཝེ་ཌེན་མཱག་ཟེར་དེ་ཚོ་ངས་ཧ་ལས་པའི་ཡག་པོ་མཐོང་གི་འདུག་དེ་མཐོང་བ་གཅིག་པོ་མ་རེད། འཛམ་གླིང་ནང་ལོགས་ལ་ཡང་ང་ཚོ་ཨི་ཀོ་ནོ་མིསི་གི་དེབ་མེ་ག་ཟིན་དེ་གི་ཌེ་མོ་ཀ་རེ་སི་ཨིན་ཌེག་སི་ལབ་ཅིག་སྟོན་གི་རེད། རྟག་པར་ལོ་ལྟར་རེ་བཞིན་འཛམ་གླིང་ནང་ནས་དམངས་གཙོ་ཡག་ཤོས་ག་པར་འདུག་ཟེར་ཅིག་དེའི་ནང་ལོགས་ལ་ཡང་བལྟས་པ་ཡིན་ན་ཁོང་ཚོ་གི་ཨིན་ཌེག་སི་དེ་དཔེ་ཡག་པོ་འདུག་དཔེ་དེ་ཆ་ཚང་པོ་ཞེ་པོ་ཡག་པོ་འདུག་དེའི་ནང་ལོགས་ལ་ག་དུས་ཡིན་ནའི་འདི་རེད། ནོར་ཝེ་ཌེན་མཱག་ཕིན་ལན་དེ་ཚོ་ཡག་ཤོས་རེད། ཨ་ནི་འཛམ་གླིང་ནང་གི་མི་སྐྱིད་ཤོས་ག་པར་འདུག་བལྟས་པ་ཡིན་ན། ད་མི་སྐྱིད་ཤོས་དེ་ཚོ་དེ་ཕར་བཞག་ཤོག་ལས་མི་ཚེ་རིང་ཤོས་ག་པར་འདུག་མི་ག་རེ་ཟེར་དགོས་རེད། ད་གང་ལྟར་མང་པོ་ལྟ་ཡ་ཡོད་རེད་པ། དེ་འདྲའི་ཧིའུ་མན་ཌི་ཝེ་ལོབ་མེན་ཊི་མི་ཡར་རྒྱས་ཀྱི་ལྟ་ཡ་དེ་འདྲའི་ཚང་གྲངས་ཀ་མང་པོ་ལྟ་ཡ་ག་དུས་ཡིན་ནའི་ཨང་ཀི་དང་པོ་ཁོང་ཚོ་རྒྱལ་ཁབ་གསུམ་བཞི་དེ་སླེབས་བསྡད་ཀྱི་རེད། ནོར་ཝེ་ཌེན་མཱག་ཕིན་ལན་ཟེར་ཡ་དེ་འདྲའི། ད་ཁོང་ཚོས་ག་འདྲས་བྱེད་ཀྱི་ཡོད་རེད། ད་དེ་ཁོང་ཚོས་ཅིག་བྱེད་ཡ་ཅིག་བྱེད་ཀྱི་ཡོད་རེད་པ། ད་གང་ལྟར་ད་དཔེར་ན་ཆ་བཞག་ན་རང་སྐྱེས་པ་ནས་བྱས་ནས་ད་ཀོ་ལེཇ་ད་ཆ་ཚང་ད་ཆ་ཚང་ཧྥི་རི་རེད། སྨན་ད་དེ་འདྲས་ལ་ཅིག་སེམས་ཁྲལ་ཡོད་མ་རེད། ཆ་ཚང་ཧྥི་རི་རེད། གཞུང་གིས་སྤྲད་ཀྱི་རེད་པ། ད་ཧྥི་རི་ཟེར་ནས་ད་there is nothing free, but ཡིན་ནའི་རང་གི་པ་ཀུ་ནང་ནས་དངུལ་སྤྲད་ཡོད་མ་རེད། Out of pocket དེ་པེ་ཤ་སྤྲད་ཡོད་མ་རེད། ད་ཡིན་ནའི་དེ་སིས་ཊེམ་འབྱོར་ད་ག་ད་དེ་འདྲས་ཅིག་དེ་ཟེར་གི་རེད། ད་སི་ཀན་ཌི་ནེ་ཝི་ཡན་ཝེལ་ཕེར་མོ་ཌེལ་ལབ་ནི་ཅིག་ཡོད་རེད། ད་ང་དེ་འདྲས་ཅིག་མ་འོངས་པའི་བོད་ལ་ཡ་བརྒྱ་ཆ་100་ད་བྱུང་ཐུབ་ཀྱི་རེད་བསམ་གི། ད་ཁོང་ཚོ་ངས་འདི་སྒང་ལ་མང་པོ་བལྟས་པ་ཡིན་པ། ད་ཁོང་ཚོ་འདི་འདྲའི་སག་སེ་སི་ཆགས་དགོས་ཡ་རྒྱུ་མཚན་མང་པོ་ཡོད་པའི་ནང་ནས་ང་རང་དངངས་སྐྲག་ཡོད་ཅིག་ག་རེ་རེད་ལབ་ཡིན་ན། ད་ད་རེས་ཁ་སང་བོད་ནང་ལོགས་ལ་ཡ་དཔེ་རྒྱ་མི་ཞེ་དྲག་མང་པོ་ཆགས་བསྡད་ཡོད་རེད་པ། རྒྱ་མི་ཞེ་དྲག་མང་པོ་ཆགས་བསྡད་ཡོད་རེད། སི་ཀན་ཌི་ནེ་ཝི་ཡན་ལུང་པ་མང་ཆེ་བལྟས་པ་ཡིན་ན་ང་ཚོ་ཨིན་ཇིའི་ནང་ནས་འདི་ཟེར་གི་འདུག་ཧོ་མོ་ཇི་ནི་སི་སོ་སའི་ཊི། མི་མང་ཆེ་ཅིག་དཀར་པོ་འདྲ་བོ་བྱས། དེ་ཤུགས་ཆེན་པོ་མི་རིགས་ཀྱི་ཕར་ཚུར་འདྲེས་སྐྱོར་ཤུགས་ཆེན་པོ་མེད་མགྱོགས། དེ་རྒྱུ་མཚན་གཅིག་རེད་ལབ་ཀྱི་རེད། ད་ཁོང་ཚོ་དེ་འདྲས་ཡར་རྒྱས་འགྲོ་དགོས་ཡ་ཡག་པོ་དེ་འདྲས་ཆགས་དགོས་ཡ་དེ། ཡང་ང་ཚོ་ལ་ཡང་བོད་པ་གཅིག་པོ་ཡིན་ན་ད་དེ་འདྲས་ཡོང་ཡ་འགྲོ་ཆོག་ད་ལས་རྒྱ་མི་མང་པོ་དཔེ་ཡོད་རེད་པ། ད་རྒྱལ་ས་ཁག་ནང་ལ་ཡིན་ད་རྒྱ་མི་མང་པོ་ཡོད་རེད་པ། ད་དེ་འདྲས་འགྲོ་ཅིག་འདི་ང་རའི་ད་དམིགས་ཡུལ་འདྲ་བོ་ཅིག་འདི་དམིགས་ཡུལ་འདི་ད་ཅིག་ག་རེ་ཟེར་དགོས་རེད། འདི་ང་ཚོའི་རང་སྲིད་རང་སྐྱོང་ཚད་དང་ལྡན་པ་ཅིག་རག་པ་ཡིན་ནའི་རེད། ད་དམིགས་ཡུལ་འདི་འགྲུབ་ཐུབ་ཡ་ཅིག་རེད། ད་དཔེར་ན་ཆ་བཞག་ན་ད་ཁྱེད་རང་གིས་ད་འདི་རང་སྲིད་རང་སྐྱོང་ཡོད་རྒྱུ་ས་ཆ་མང་པོའི་སྐོར་ལ་སྐད་ཆ་བཤད་སོང་། སི་པེན་ནང་ལ་བཱ་སི་ཟེར་ཡ་ཅིག་ཡོད་རེད། ས་ཆ་ཅིག་ཡང་དེའི་རང་སྲིད་རང་སྐྱོང་ཚད་དང་ལྡན་པ་ཡོད་པ་བྱས། ད་ནི་ཅིག་ཡང་དེ་ཁོང་ཚོ་སི་པེན་འོག་ལ་བྱས། རྩ་བའི་སྒྲོམ་གཞི་སི་པེན་འོག་ལ་བྱས། ཡིན་ནའི་བརྒྱ་ཆ་100་རང་སྲིད་རང་སྐྱོང་བྱས། ཁོང་ཚོའི་གནས་སྟངས་དེ་ཚོ་བལྟས་པ་ཡིན་ན་ཧ་ལས་པའི་ཡག་པོ་བྱེད་ཀྱི་འདུག་ད་དེ་འདྲས་ཅིག་ག་རེ་ཟེར་དགོས་རེད། ང་ཚོ་ལ་ཡང་གོ་སྐབས་རག་མ་རག་འདྲ་བོ་ཅིག་རེད། མ་གཞི་གོ་སྐབས་ཅིག་རག་པ་ཡིན་ན་ད་ང་ཚོས་ག་རེ་ཡིན་ནའི་དངོས་གནས་བོད་པས་ག་རེ་ཡིན་ནའི་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་ཨ། ད་ཡིན་ནའི་ད་ཨ་ལས་ད་དཔེ་རྒྱ་ནག་འདི་དཔེ་ག་རེ་ཟེར་དགོས་རེད། དཔེ་ཧ་ལས་པའི་གདུག་རྩུབ་ཆེན་པོ་ཆགས། འདིའི་སྒང་དེ་ད་ཅིག་དེ་རིང་ཁ་སང་ཅིག་ག་རེ་ཟེར་དགོས་རེད། ད་མོ་ཌརན་ཊེག་ནོ་ལོ་ཇི་དེ་ཚོ་བེད་སྤྱོད་བྱས་ནས་ད་འགུལ་སྐྱོད་རྒྱབ་ས་མེད་མགྱོགས་འདྲ་བོ་ཅིག་ཆགས་བསྡད་ཡོད་ར། ད་དེ་དུས་ཚོད་ཅིག་གི་སྐད་ཆ་རེད། ད་སྡུག་ཤོས་དེ་དུས་ཚོད་ང་ཚོ་ལ་དུས་ཚོད་ཡོད་མ་རེད་པ། ད་སྡུག་ཤོས་དེ་ལ་གྱོང་རག་ས་དེ་ང་ཚོ་རེད་པ་ཡ། ང་ཚོ་གྱོང་བརྙས་བཅོས་བྱེད་མཁན་དེ་མིན་ན་དུས་ཚོད་ཡོད་རེད་པ་ཡ། ང་ཚོ་གལ་ཡོད་མ་རེད། གྱོང་རག་ས་དེ་ང་ཚོ་ཡིན་དུས། ཨ་ནི་དུས་ཚོད་མེད་དུས་ད་དེ་ཅིག་བྱས་ཙང་ ཅིག་དུས་ཚོད་འདི་གི་ཉེན་ཁ་ཞེ་པོ་ཅིག་གཟིགས་ནས་ཨ་ནི་རྒྱལ་བ་རིན་པོ་ཆེ་གི་རང་སྲིད་རང་སྐྱོང་གི་དེ་གྲོས་འགོ་དེ་བཏོན་པ་གནང་རེད་བ། དེ་ཡང་མི་མང་ཆེ་གིས་ཡང་དེ་ཁ་ཤས་ཀྱིས་ཡང་འཁྱོག་བཤད་བྱས་ནས་འདི་བཤད་ཀྱི་འདུག་ཡ། འདི་བོད་ནང་གི་མི་དེ་ཚོའི་མངོན་འདོད་མ་རེད་ཟེར་མཁན་འདི་བཤད་མཁན་འདི་འདུག་དེ་ཧ་ཅང་གི་ངས་ཐལ་ཆའི་སྐད་ཆ་རེད་བསམ་གི། རྦད་ཐལ་ཆའི་སྐད་ཆ་རེད་བསམ་གི་ངས། དེ་རྩ་བའི་དེ་ག་རེ་ཟེར་དགོས་རེད། རང་སྲིད་རང་སྐྱོང་གི་བསམ་བློ་དེ་མར་བཏང་སླེབས་དུས། འཆར་གཞི་དེ་མར་བཀོད་སླེབས་དུས་གཙོ་བོ་གྲོས་འདྲི་ས་ཡོད་རེད་པ། གཙོ་བོ་གྲོས་འདྲི་ས་དེ་པཎ་ཆེན་རིན་པོ་ཆེ། འབའ་པ་ཕུན་ཚོགས་དབང་རྒྱལ་བྱས། ཨ་ནི་ང་ཕོད་ངག་དབང་འཇིགས་མེད། གཙོ་བོ་གྲོས་འདྲི་ས་ཁོང་ཚོ་རེད་དོ། ད་ཁོང་ཚོ་འདྲ་བོ་ཡིན་པ་ཡིན་ན་རེད་ད། བོད་ནང་གནས་ཚུལ་ཇི་མ་ཇི་བཞིན་ག་རེ་ད་ཁོང་ཚོ་ཚང་མ་ཕལ་ཆེར་ཚང་མ་ཞུགས་ཡོད་མ་རེད། ད་གང་ལྟར་བོད་ནང་གནས་ཚུལ་ཇི་མ་ཇི་བཞིན་དེའི་ཚེ་དེའི་དུས་ཀྱི་གནས་ཚུལ་ཇི་མ་ཇི་བཞིན་ཁོང་ཚོ་ལས་ཡག་ག་སུས་ཤེས་ཀྱི་རེད། ཤེས་ཀྱི་མ་རེད་བ་ཡ། སུ་གཅིག་གིས་ཤེས་ཀྱི་མ་རེད། ད་ཁོང་ཚོ་གྲོས་འདི་འདྲའི་དྲིས་ནས་འདུག་ཅིག་གི་གཏན་ལ་ཕབ་པ་འདྲ་བོ་ཅིག་རེད། གཅིག་ནས་བོད་ནང་ལོགས་ལ་ཡང་ཐད་ཀར་100%འོས་བསྡུ་བྱས་ཡ་དེ་འདྲ་ད་བྱུང་ཡོད་མ་རེད་བ། ཁོ་གནས་སྟངས་ཡོད་མ་རེད། འོས་བསྡུ་ཅིག་བྱས་པ་ཡིན་ན། ག་པར་ཡོད་མེད་100%ཧ་གོ་རེད། བྱས་ཙང་མི་ཁ་ཤས་ཅིག་གིས་འདི་བོད་ནང་འདི་དུས་ཚོད་མ་རེད་ཟེར་ཡ་དེ་ཧ་ཅང་གི་བསམ་བློ་ཡག་པོ་བཏང་པ་ཡིན་ན་རེད་ད། བསམ་བློ་ཡག་པོ་བཏང་པ་ཡིན་ན་དཔེ་ཐལ་ཆ་སྐད་ཆ་རེད་བསམ་གི། ད་ཡིན་ན་བསམ་བློ་ག་འདྲས་བཏང་གི་ཡོད་མེད་ད་ངས་བཤད་ཐུབ་མ་རེད། ལགས། ད་ང་ཚོ་ཡར་མར་བཀའ་མོལ་འཕྲོས་ཅིག་བྱས། དེ་ང་ཚོ་བོད་པའི་དེའི་སྐོར་ལ་སླེབས་ས་དེ་ཡང་གལ་ཆེན་པོ་རེད་ཤག་བ། ད་ལྟ་ང་ཚོ་གཙོ་བོ་བརྗོད་གཞི་དེ་ད་ལྟ་ཨ་རི་རང་གི་དེ་འོས་བསྡུ་དེ་དང་ད་ལྟ་ཊམ་ཞུ་དགོས་ར། ཁོ་རང་གི་ད་སྲིད་འཛིན་གནང་ཡག་གི་དུས་ཚོད་གཉིས་པ་དེ་དུས་སྐབས་གཉིས་པ་དེ་སྐོར་ལ་ད་བཀའ་མོལ་ཡོང་དུས་དེ་ནི་ཕར་ང་ཚོ་ཏིས་ཅིག་འཕྲོས་ཅིག་བཀའ་མོལ་ལས་དེ་ཡག་པོ་རེད། ཡག་པོ་བྱུང་བསམ་གི་འདུག་ར། ད་ལྟ་ཊམ་དེ་འདྲ་སྲིད་འཛིན་དུས་སྐབས་གཉིས་པ་དེ་ལ་སྔོན་མ་དང་མ་འདྲ་བ་འདྲ་བོ་ཅིག་ག་འདྲས་གནང་ཡ་འདྲ་བོ་ཅིག་ཁོར་ཡུག་ག་འདྲས་འདྲ་བོ་ཞིག་གཟིགས་ཀྱི་ཡོད་ན། ད་ད་ལྟ་ཨ་ལས་ཊམ་ལ་ཡ་ད་ཊྲའི་ཕེག་ཊ་ཟེར་བ། ད་ག་ད་པྲེ་སི་ཌེན་ཊ་ཝའིཊ་ཧའུ་སི་ཡོད་ར། སེ་ནེ་ཊི་ཡོད་ར། ཨ་ནི་དེ་ག་རེ་ཟ་ཧའུ་སི་ཡོད་ར། ད་དེ་ཡོད་དུས་ག་རེ་ཡིན་ནའི་བྱེད་ཐུབ་པ་འདྲ་བོ་ཅིག་ཡོད་རེད། ད་ཨ་ད་སྤྱི་མཐུན་ཚོགས་པའི་ནང་ལོགས་ལ་མི་མང་པོ་ཅིག་གིས་ད་ག་ད་ཊམ་གི་དགོངས་ཚུལ་དེ་འགྲུབ་ཀྱི་རེད་ཟེར་མཁན་དེ་མི་མང་ཆེ་རེད་དོ། སྤྱི་མཐུན་ཚོགས་པའི་ཆབ་སྲིད་པ་དེ་མ་བྱས་པ་ཡིན་ན་ཨ་ནི་མཇུག་མ་ཁོང་ཚོ་ལ་ཡག་པོ་འོས་བསྡུ་རག་གི་མེད་པ་ཧ་གོ་གི་རེད་བ་མང་ཆེ་གིས། ད་ཊམ་གི་དགོངས་དོན་དེ་འགྲུབ་ཀྱི་རེད། དེ་འགྲུབ་ཡག་ལ་ངས་འབད་བརྩོན་བྱེད་ཀྱི་ཡིན་ཟེར་སྐད་ཆ་ཚང་མ་དེ་བཤད་ཡོང་གི་འདུག་བ། ད་འགྱུར་བ་ཤུགས་ཆེན་པོ་ཅིག་ཏན་ཏན་ད་ཨ་ལས་ལོ་གཉིས་དང་ཕྱེད་ཀ་ཡོད་རེད། མཇུག་མ་གི་ལོ་གཉིས་དང་ཕྱེད་ཀའི་ནང་ལོགས་ལ་ཡང་དེ་གྲོས་ཚོགས་འོག་མའི་འོས་བསྡུ་ཞིག་ཡོང་གི་རེད་པ། གྲོས་ཚོགས་འོག་མའི་འོས་བསྡུ་ཡང་དེ་དུས་ཡང་འགྱུར་བ་ག་འདྲས་ཐེབས་མ་ཐེབས་དེ་ང་ཚོས་བཤད་ཐུབ་མ་རེད། ད་ལྟ་ཚང་མ་ཡོད་རེད་ད། ང་ཚོ་ད་བོད་རིགས་དང་འབྲེལ་བ་ཡོང་རྒྱུ་གཅིག་ག་རེ་རེད་ཟེར་ན་ཡིན་ན་ཊམ་གྱིས་མི་གཉིས་ལམ་སང་བསྐོ་བཞག་བྱས་པ་དེ་མི་ས་གནས་གོ་གནས་ཧ་ཅང་གལ་ཆེན་པོ་གཅིག་དེ་ཕྱི་སྲིད་བློན་ཆེན་ཡོད་རེད་པ། Secretary of State དེ། དེ་དང་National Security Advisor དེ། ཨ་ལེ་གོ་ད་དེ་འོན་ཏེ་ཨ་ལེ་གོ་དེ་ཀོན་ཊེགསི་འདུག་སེ་བྱས་ན་འགྲིག་གི་རེད། འཛམ་གླིང་ནང་ལོགས་ལ་ད་ཨ་ལེ་ད་ལྟ་བར་དུ་ཨ་རི་ཡུ་ནི་པོ་ལར་བྱས་ནས་དབང་ཆ་ཆེ་ཤོས་བྱས་ནས་བསྡད་པ་རེད་བ། དབང་ཆ་ཆེ་ཤོས་བྱས་ནས་བསྡད་དུས་ད་དེ་ལ་ཡ་འགྲན་རྩོད་ཡོད་ན་མེད་ན་སླེབས་མཁན་དེ་རྒྱ་ནག་སླེབས་བསྡད་ཡོད་རེད་བ། དེ་རྩོད་མེད་ཡོངས་གྲགས་རེད་བ་ད། ར་ཤི་ཡ་དེ་ཚོ་སྔོན་མ་སྟོབས་ཆེན་པོ་རེད། སོ་བེད་ཡུ་ནི་ཡན་དེ་ཡོད་མ་རེད། ར་ཤི་ཡ་རྦད་མར་ཉམས་རྒུད་ཕྱིན། ད་ཡུ་རོ་པན་ཡུ་ནི་ཡན་འདྲ་བོ་ཅིག་ཡིན་པ་ཡིན་ན་ཨ་རིའི་གྲོགས་པོ་རེད་བ། ཨ་རི་ཁོང་ཚོ་མཐུན་ཕྱོགས་རེད་བ། ད་ཚུར་ཕྱོགས་དེ་ཁ་གཏད་ལངས་མཁན་དེ་གཙོ་རྒྱ་མི་རེད་བ། རྒྱ་མི་དེ་ཞེ་པོ་ཅིག་ལངས་ཡོང་། ཨ་ནི་ཨ་རིའི་གསང་བ་ལས་ཁུངས་ཁོང་ཚོས་དེ་འདྲས་བཤད་ཀྱི་འདུག་བ། ཡ་ཐོག་མང་པོའི་ནང་ད་ལྟ་བར་དུ་ང་ཚོ་ཁ་གཏད་དེ་འདྲས་འཕྲད་མྱོང་ཡོད་མ་རེད། སོ་བེད་ཡུ་ནི་ཡན་ཡིན་པ་ཡིན་ན་ཁོ་གཅིག་གི་རྩ་བའི་ཆ་ནས་གཅིག་དམག་ཐོག་ནས་སྟོབས་ཤུགས་ཡོད་ནས་དཔལ་འབྱོར་ཐོག་ནས་གལ་ཡོད་མ་རེད། ང་ཚོ་ལ་ཁ་གཏད་ཆོག་མ་རེད། ང་ཚོ་དེ་འདྲས་འཕྲད་ཡོད་མ་རེད། ད་རྒྱ་ནག་དེ་ད་ལྟ་བར་དུ་འཕྲད་མྱོང་མེད་པའི་ཁ་གཏད་ཆེན་པོ་ཞིག་རེད། ཨ་ནི་སྡུག་ཤོས་དེ་ད་རྒྱ་ནག་གིས་ག་རེ་བྱེད་དགོས་ཡོད་རེད། མཐུན་ཕྱོགས་བཙལ་ནས་ར་ཤི་ཡ་བྱས། ཨ་ནི་དེ་ཨི་རན། ད་ཨ་རི་གི་ཅིག་དགྲ་ཁ་གཏད་གཙོ་བོ་གསུམ་དེ་མཐུན་ཕྱོགས་བཟོ་ཡག་གི་འབད་བརྩོན་འདྲ་བོ་བྱེད་ཀྱི་ཡོད་རེད་བ། ད་དེ་འདྲའི་ཅིག་སྐབས་ལ་ཡ་ང་ཚོས་ད་ཨ་རི་དང་རྒྱ་ནག་བར་ལ་ཡ་རྩོད་པ་འདི་ལོ་20། ད་2024རེད་བ། ལོ་24ད་ང་ཚོའི་མིག་མདུན་ལ་མཐོང་གི་རེད་བསམ་གྱི་འདུག་ད་ཁོ་གཉིས་ཀྱི་འགྲན་རྩོད་བྱེད་ཡོད་མ་རེད་པས། ད་གཅིག་གིས་གཅིག་ལངས་ཡག་བྱས། གཅིག་གིས་མར་གཅིག་ལེམ་ཡག་ཊྲའི་བྱེད་ཀྱི་ཡོད་རེད་བ། གཅིག་ཨ་རི་ཡིན་ན་རྒྱ་མི་ལེམ་ཡག་ཊྲའི་བྱེད་ཀྱི་ཡོད་རེད། རྒྱ་མི་ཡིན་ན་ཁོ་རང་ཡར་འཛེག་ཡག་གི་ཐབས་ཤེས་དང་། དེའི་སྒང་དེ་ཨ་རི་གི་ནུས་པ་དེ་ཚོ་མེད་པ་བཟོ་ཡག་གི་ཐབས་ཤེས། ད་ཁོང་ཚོ་ད་ཅིག་ཐ་སྙད་མང་པོ་ཡོད་རེད། ད་གང་ལྟར་དེ་གཉིས་ཐབས་ཤེས་འདྲ་མ་འདྲ་བྱེད་ཀྱི་ཡོད་རེད་བ། ད་དེ་འདྲའི་ཅིག་གི་དུས་ཚོད་ངར་མོ་ཞེ་པོ་ཅིག་གི་སྐབས་ལ། ད་དུས་ཚོད་འདི་ང་ཚོས་རིང་པོ་བཟོས་པ་ཡིན་ན། འགོ་བཙུགས་ཡ་འདི་2000ཙམ་ནས་འགོ་བཙུགས་པ་ཡིན་ན། ད་དུས་ཚོད་དཀྱིལ་མ་ཙམ་ཅིག་སླེབས་བསྡད་ཡོད་རེད། ད་འདི་དམག་འདི་རྒྱབ་ཡ་འདི་Cold War ཚོད་འདི་ད་གྲང་དམག་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། ད་དུས་ཚོད་འདི་འདྲའི་ཅིག་སྒང་ཊམ་སླེབས་པ་རེད། ད་ཀོན་ཊེག་སི་འདི་རེད་ད། ཊམ་འདི་དང་པོ་འདི་དང་གཉིས་པོ་འདི་དུས་ཚོད་གཅིག་པ་གཅིག་པ་ནང་བླུགས་བཞག་ན་འགྲིག་རེད། ད་དུས་ཚོད་འདི་འདྲའི་ཅིག་ནང་སླེབས་དུས་ད་ཊམ་གིས་མི་གཉིས་བསྐོས་པ་རེད་བ། ཕྱི་སྲིད་བློན་ཆེན་འདི་མར་ཀོ་རུ་པི་ཡོ་བསྐོས་རེད་བ། མར་ཀོ་རུ་པི་ཡོ་བསྐོས་དུས་མར་ཀོ་རུ་པི་ཡོ་འདི་སེ་ནེཊ་ནང་ལོགས་ལ་ཡ་གྲོས་ཚོགས་གོང་མའི་ནང་ལོགས་ལ་ཡ་ད་ཁོང་ཚོས་འདི་ཚིག་འདི་བེད་སྤྱོད་གཏོང་གི་འདུག་བ། ཆའི་ན་ཧོག་ཟེར་ཡ་ཅིག། ཆའི་ན་ཧོག་ཟེར་དུས་ད། ཧོག་ཟེར་ན་ང་ཚོ་ནམ་རྒྱུན་ད་ག་རེ་ཟེར་དགོས་རེད། བྱ་གླག་བྱ་རྒོད་འདྲ་བོ་ཅིག་རེད་བ་ད། སེམས་ཅན་དེ་གི་མིང་དེ་རེད་བ། བྱ་གླག་རེད། བྱ་གླག་རེད། བྱ་རྒོད་རེད། དེ་གང་ལྟར་དེ་མ་ཅིག་དེ་འདྲའི་ཕིར་བལྟས་བསྡད་མཁན་ཡོད་མ་རེད་ད་ཅིག། འོ་འདི་ཤུགས་ཆེ་ཤོས་དེ་མར་ཀོ་རུ་པི་ཡོ་རེད་དོ། མར་ཀོ་རུ་པི་ཡོ་འདྲ་བོ་ཆ་བཞག་ན་བོད་དོན་ལ་ཡང་ཧ་ཅང་གི་ཤུགས་ཆེན་པོ་རེད། ད་དཔེར་ན་ཆ་བཞག་ན་2019འི་ལོ་གི་Tibet Policy Act དེ། Tibet Policy་2002གི་ལོ་Tibet Policy Act དེའི་སྒང་ལ་ཡང་སྣོན་པ་ཏོག་ཙམ་བརྒྱབ་པ་རེད་བ། ཐ་སྙད་ཚིག་ཁ་ཤས་ཤིག་སྣོན་པ་བརྒྱབ་རྒྱུ་དེ་2019གི་ཅིག་Tibet Policy and Support Act ཟེར་ཡ་དེ་རེད། དེ་གྲོས་ཚོགས་འོག་མའི་ནང་ལ་གཙོ་བོ་བཏོན་མཁན་དེ་བོ་སི་ཊོན་གི་ཅིག་ཨ་ནི་མེ་ས་ཆུ་སེ་ཊི་གི་ཅིག་དེ་རེད་བ། ག་རེ་ཟ་ཁོ་རང་དེ་ཇིམ་མེག་གྷོ་ཝན་རེད་བ། གྲོས་ཚོགས་འོག་མའི་ནང་ལ་བཏོན་མཁན་དེ། ད་དེ་གཅིག་པ་གཅིག་རྐྱང་ཅིག་གྲོས་ཚོགས་གོང་མའི་ནང་ལ་བཏོན་དགོས་རེད་བ། གྲོས་ཚོགས་གོང་མའི་ནང་ལ་བཏོན་མཁན་དེ་སེ་ནེ་ཊར་མར་ཀོ་རུ་པི་ཡོ་ཁོ་རང་རེད། ཁོ་རང་གིས་བཏོན་པ་རེད། ཨ་ནི་ད་དེ་འདྲས་ཀྱི་རྐྱེན་པས་གནས་ཚུལ་མང་པོ་ཅིག་གི་རྐྱེན་པས་རྒྱ་ནག་གིས་ཁོ་རང་ལ་ཡ་ད་དེ་བཀག་རྒྱ་བཏང་བ་རེད་བ། སེང་ཤན་བྱས་པ་རེད་བ། རྒྱ་ནག་གིས་སེང་ཤན་བྱས་རེད། ད་མར་ཀོ་རུ་པི་ཡོ་ཁོ་རང་ཕྱི་སྲིད་བློན་ཆེན་ཆགས་ཀྱི་ཡོད་རེད་བ། Secretary of State། ཨ་ནི་དེའི་སྒང་དེ་ཡང་ད་མའིག་ཝལ་ཚ་ཕ་ལོ་རི་ཌ་གི་ཀོང་གྷི་རེ་སི་མེན། གྲོས་ཚོགས་འོག་མའི་འཐུས་མི་མའིག་ཝལ་ཚ་དེ་གྲོས་ཚོགས་འོག་མའི་ནང་ལོགས་ལ་ཡ་ད་རྒྱ་མིའི་སྒང་ལ་ཡ་ཡང་ཤུགས་ཆེ་ཤོས་དེ་རེད། རྒྱ་མིའི་སྒང་ལ་ཡ་དགག་པ་ཤུགས་ཆེ་ཤོས་རྒྱག་མཁན་དེ། ད་ཁོ་གཉིས་གཉིས་དེ་འདྲས་ཅིག་སླེབས་ཡོང་དུས་ད་ག་འདྲ་དེ་གཉིས་གཉིས་ཀྱི་National Security Advisor དེ་དང་ཨ་ནི་Secretary of State དེ་གི་རྒྱ་ནག་ལ་ཡ་གཟིམ་ཅུང་འདྲ་བོ་ཁྱད་པར་ག་འདྲས་ཡོད་མེད་ཅེས་ཤུགས་ཆེན་པོ་མཐོང་གི་རེད་བ། ད་ཧ་ལས་པའི་ག་རེ་ཟེར་དགོས་རེད། འཁྲུག་ཆ་དོད་པོ་ཞེ་པོ་ཅིག་རྒྱ་ནག་ལ་ཡ་ལྟ་སྟངས་ཤུགས་ཆེན་པོ་བྱུང་གི་རེད་བསམ་གྱི་འདུག་རྒྱ་ནག་ཐོག་ལ་ཡ་འགྲན་རྩོད་འདི་ང་ཚོས་ཤུགས་ཆེན་པོ་འདྲ་བོ་ཅིག་ཊམ་གྱི་དུས་ཚོད་གཉིས་པ་འདི་སྒང་ལ་ཏན་ཏན་མཐོང་གི་རེད་བསམ་གི། ད་དེ་ནས་གཞན་པ་གི་ག་རེ་ཟེར་དགོས་རེད། དམག་དོན་ཚོ་ད་ཅིག་ག་འདྲས་འདྲ་བོ་ཆགས་ཡོད་ན་ངས་ཞིབ་པོ་ཞིབ་པོ་དོ་སྣང་གས་བྱས་མེད། ཞིབ་པོ་ཞིབ་པོ་གས་བཤད་ཐུབ་མི་འདུག་ག་འདྲ་རྒྱ་ནག་ད་འགྲན་རྩོད་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་ཡིན་པ་ཕལ་ཆེར་གཏན་འཁེལ་ཚར་བ་འདྲ་བོ་ཅིག་རེད་བསམ་གི། དེ་ག་ལ་དེ་འདྲ། ཊམ་ཁོ་རང་ཡིན་པ་ནས་སྔོན་མ་མ་ལངས་སྔོན་ནས་རེད། དེ་འདྲ་ལངས་དུས་སྐབས་སུ་ཡིན་པ་ནས་ཁོ་རང་རྒྱ་ནག་ལ་དམིགས་བསལ་འདི་ག་རེ་སྒོ་ཁྲལ་སྤར་བའི་དང་ཚོ་ང་ལ་ཁོ་རང་གིས་དམིགས་བསལ་ཞུ་གསུང་གི་འདུག་དེ་འདྲ་60་སྒོ་ཁྲལ་60་ཕབ་ཀྱི་ཡིན་གསུང་ཡས་བརྗོད་ར། འདི། དེ་ནས་ལས། ཁོ་རང་གིས་འདི་གསུང་བའི་སྐབས་སུ་ར། ཕྱི་ལོགས་ལ་དེ་ལྟར་ཊམ་ཅིག་ཅིག་དུག་ལོག་བཙོང་ཡ་དང་ཞྭ་མོ་བཙོང་ཡ་འདི་ཚང་མ་Made in China ལ་ནི། དེ་ཡང་ཆབ་སྲིད་རེད། དེ་རེད། ད་གཅིག་ནས་ཨ་འདི་དེ་ཨ་འདི་ཅིག་ག་རེ་ཟེར་དགོས་རེད། ཊམ་གྱི་སྐད་ཆ་འདི་ཁོ་རང་གིས་བཤད་སོང་ཡ། ཊེ་རིཕ་ཟེར་ཡ་སྦྱོར་བ་ད་སྒོ་ཁྲལ་ཟེར་ཡ་དེ། ཊེ་རིཕ་ཟེར་ཡ་དེ་ཚིག་མཛོད་ནང་ནས་ཚིག་སྙིང་རྗེ་ཤོས་དེ་རེད། ཊེ་རིཕ་ཁོ་རང་གི་སྐད་ཆ་ད། དེ་འདྲ་བཤད་ད་ག་འདྲ་ཊེ་རིཕ་ག་འདྲ་ཞེ་པོ་ཅིག་སྤར་གི་ཡིན་ལབ་ཀྱི་ཡོད་ར། བརྒྱ་ཆ་100ག་རེ་ཡོང་གི་རེད་ལབ་ཡིན་ན། ཊམ་སྲིད་འཛིན་མ་ཆགས་སྔོན་ནས་ཡོང་སྲིད་གི་རེད། ག་འདྲ་རྒྱ་ནག་ལ་ཡ་ད་སྔོན་མ་1990ལོ་ལ་ད་ང་ཏག་ཏག་ཉན་མི་འདུག་ག་འདྲ་90ལོ་ལ་ཕལ་ཆེར་ཡིན་བསམ་སོང་། 90 91ད་ང་དུས་ཚོད་ཏག་ཏག་ཉན་མི་འདུག 98རེད་ཅིག་རེད་ད། ཨོ་98དུ་བ་ཡིན་བསམ། བིལ་ཀི་ལིན་ཏོན་གྱི་སྲིད་འཛིན་སྐབས་ལ་ཡ་ཁྲིམས་འཆར་ཤུགས་ཆེན་པོ་ཁྲིམས་འཆར་གལ་ཆེན་པོ་ཞེ་པོ་ཅིག་བྱུང་རེད། ཨ་རི་ནང་ལོགས་ལ་US China Relationship Act ཟེར་ཅིག་དེའི་ནང་ལོགས་འདི་ལ་ཡ་ག་རེ་བྱུང་བ་རེད་ལབ་ཡིན་ན། ཆའི་ན་ལ་ཡ་རྒྱ་ནག་ལ་ཡ་People's Republic of China ལ་ཡ་འདི་བྱས་པ་རེད། ག་རེ་ཟེར་དགོས་རེད། Most Favored Nation designated བྱས་པ་རེད། Normal Permanent Trade Relationship that Most Favored Nation ཁོ་གཉིས་མཚན་ཐ་སྙད་གཉིས་ཀ་བེད་སྤྱོད་གཏོང་གི་རེད། ད་རྒྱ་ནག་འདི་བྱས་ནས་འདིའི་སྐབས་ལ་ཡ་ཨ་ནི་རྒྱ་ནག་གི་ཚོང་ལ་ཡ་ད་ཨ་རི་དང་རྒྱ་ནག་བར་དུ་ཚོང་དེ་ལ་ཞེ་པོ་ཅིག་གི་ཁྱད་པར་ཕྱིན་པ་རེད། ད་ཧ་ལས་པའི་ཁྱད་པར་ཕྱིན་པ་རེད། རྒྱ་ནག་རྒྱ་མིའི་ཚོང་མང་པོ་ཞེ་པོ་ཅིག་ཨ་རི་ལ་ཡ་བཏང་ཐུབ་ཡ་ད་ཅིག་མང་པོ་ཅིག་བྱུང་བ་རེད། ད་དེ་གི་ཁོ་ཚོའི་ཐོག་མའི་བསམ་བློ་ག་རེ་རེད་ཟེར་ལབ་ཡིན་ན། རྒྱ་མིའི་དཔལ་འབྱོར་འདི་ཡ་ཞེ་པོ་ཡག་པོ་ཆགས་པ་ཡིན་ན་ཁོ་ཚོ་དམངས་གཙོ་ཆགས་ཀྱི་རེད་བསམ་བསམ་རེད་བ། དེ་ཐོག་མའི་ཚོད་དཔག་འདི་བརྒྱབ་རེད་བ། ད་གང་ལྟར་གང་ལྟར་Most Favored Nation འདི་དེའི་རྗེས་ཀྱི་ལོ་རེ་རེད། 97 98དུ་བ་རེད། དེའི་རྗེས་ཀྱི་ལོ་གཅིག་གཉིས་རྗེས་ལ་ལམ་སང་World Trade Organization ནང་ལ་རྒྱ་མི་འཛུལ་བ་རེད་བ། འཛམ་གླིང་གི་ཅིག་གྲོང་གསེབ་ཚོང་གི་ཅིག་སྒྲིག་འཛུགས་དེའི་ནང་ལ། དེ་ནས་བྱས་ཨ་ནི་རྒྱ་མི་ཡ་དེ་སྔོན་ནས་ཅིག་གི་privatization དེ་ཚོ་ད་ཏེང་ཞའོ་ཕིང་གི་སྔ་ས་སྔ་ས་ནས་འགོ་བཙུགས་ཚར་བ་རེད་བ། ད་70 80དུ་བ་70 དོན་དག་དུ་བ་ནས་འགོ་བཙུགས་ཚར་བ་རེད། ད་ཡིན་ནའི་རྒྱལ་སྤྱིའི་ནང་ལོགས་ལ་ཡང་ཤུགས་ཆེན་པོ་ལངས་ཡག་འབྱོར་བ། འོན་ཏེ་2001ནས་World Trade Organization འཛུལ་ནས་ལངས་པ་རེད་བ། ད་འདི་ འདི་སི་ཊེ་ཊས་ཡོད་མ་རེད་པས། ད་དུང་ཡོད་རེད། འདི་Most Favored Nation Status དེ་ད་དུང་ཡོད་རེད། ཁོ་ཁྲིམས་རེད་བ། ད་ཁྲིམས་དེ་མེད་པ་བཟོ་དགོས་འདུག་ཟེར་ཡོད་མ་རེད། རི་བོག་བྱེད་དགོས་འདུག་ཟེར་ཚིག་དེ་བེད་སྤྱོད་གཏོང་། རི་བོག་ཟེར་ན་ད་སྔོན་མ་སྤྲད་པ་དེ་འགོ་ནས་ཚུར་རང་འཇགས་ལེན་གྱི་ཡིན་ཟེར་ཡོད་མ་རེད་པས། རི་བོག་བྱེད་དེ་བྱེད་དགོས་འདུག་དེ་བྱས་པ་ཡིན་ན་རང་བཞིན་གྱིས་ཨ་རི་དང་རྒྱ་ནག་བར་ལ་ཚོང་འབྲེལ་གྱི་ག་རེ་ཟེར་དགོས་རེད། ད་གནས་སྟངས་དེ་འགྱུར་བ་ཕྱིན་ཚར་བ་རེད། ད་ག་རང་གི་ཨ་ལས་དེ་མེད་པ་ཙམ་གྱིས་Most Favored Nation Status མེད་པ་ཙམ་གྱིས་ཊེ་རིཕ་བརྒྱ་ཆ་30 40་ད་ག་རང་གིས་འཕར་འགྲོ་གི་རེད་ད། འདིའི་སྒང་དེ་ད་ཐོས་པ་མང་པོ་ཞིག་དེ་ཡོད་མེད་ལ་མ་ལྟོས་པའི་གང་ལྟར་ཊམ་གྱིས་ཊེ་རིཕ་རྒྱག་གི་ཡིན་ཟེར་ལབ་ཀྱི་ཡོད་རེད་བ། དེ་གཅིག་ནས་ད་མ་བྱེད་ཀ་མེད་རེད། མ་བྱེད་ཀ་མེད་འདྲ་བོ་ཅིག་ད་རེད་བསམ་གི། ད་ཡིན་ནའི་རྒྱ་མི་ནག་པོ་རྒྱ་མི་ཡང་དེ་ལ་ཡ་ཐབས་ཇུས་འདྲ་བོ་ཅིག་ག་རོ་ཅིག་བཏོན་ཚར་འདུག་བ། དེ་ནས་ཐར་ཡག་གི་ཅིག་ཐབས་ཇུས་མང་པོ་འདྲ་བོ་བཏོན་ཚར་ཤག་ད་གང་ལྟར་ག་རེ་ཡིན་ནའི་མིན་ནའི་ཚོང་གི་ཐོག་ལ་ད་གནས་ཚུལ་ཆེན་པོ་ཡོང་གི་རེད་བསམ་གི་འདུག་ག་རེ་རེད་ཟེར་ལབ་ན་ཚོང་དེ་ནས་དཔལ་འབྱོར་རག་གི་ཡོད་རེད་བ། དཔལ་འབྱོར་དེའི་རྐྱེན་པས་ཨ་ནི་དངུལ་མང་པོ་རག་ནས་དེའི་རྐྱེན་པས་དམག་གི་དབང་ཆ་དེ་དེ་ནས་སླེབས་ཀྱི་ཡོད་རེད་བ། ད་འདི་ཨ་རི་ལ་དམག་གི་དབང་ཆ་རྒྱ་མི་བསྡུར་ས་ཡོད་མ་རེད་བ། བསྡུར་ཐུབ་ཡག་ཁོ་རང་ཡོད་མ་རེད། ལོ་20 30་ཕལ་ཆེར་འགོར་ཡག་དེ་འདྲས་ཀྱི་རེད། ད་ཡིན་ནའི་དཔལ་འབྱོར་དེ་ལོ་ཁ་ཤས་ནང་ལ་ཡང་ཨ་ནི་ཨང་དང་པོ་ཆགས་ཀྱི་རེད་ཟེར་ཡག་དེ་བཤད་ཡོང་གི་འདུག་བ། འདིའི་རྗེས་ལ་ག་ལེ་ག་ལེ་དམག་གི་དབང་ཆ་དེ་སླེབས་ཀྱི་རེད་བ། ད་འདི་ཉེན་ཁ་འདྲ་བོ་ཅིག་མཐོང་གི་ཡོད་རེད་ད་ཕལ་ཆེར། འདི་བར་དུ་དེ་ལ་ཡ་རྒྱ་གར་ལ་ཁེ་ཕན་འདྲ་བོ་ཨོ་རག་གི་རེད་དགོངས་ཀྱི་ཡོད་ན། རྒྱ་གར་ལ་ད་ཧ་ལས་པའི་ཁེ་ཕན་ཡོད་རེད་བསམ་གྱི་འདུག་ཧ་ལས་པའི་ཁེ་ཕན་ཡོད་རེད་བསམ་གྱི་འདུག་གཅིག་ནས་རེད་བ། རྒྱ་ནག་ཡར་ཞེ་པོ་ལངས་ཡག་འབྱོར་བ། རྒྱ་ནག་ཡར་ཞེ་པོ་ལངས་ཡག་དེ་གཅིག་ནས་ཁེ་བཟང་གཅིག་དེ་ཨ་འདི་པོ་པུ་ལེ་ཤན་ཌི་བི་ཌེན་ཌི་ལབ་ནས་བཤད་ཀྱི་རེད། ད་ཨ་འདྲ་ཞིབ་འཇུག་འདྲ་ཡོད་རེད། ད་དེ་ཚོ་ལམ་སང་ཅིག་བོད་པའི་ཐ་སྙད་ནང་ལ་ཡང་བསྒྱུར་བདེ་པོ་བྱས་མི་འདུག་དེ་ག་རེ་ཟེར་རེད། ཐ་སྙད་དེ་ཚོ་དོན་དག་མང་པོ་ཡོད་དུས། ད་གང་ལྟར་རྒྱ་མི་གི་དཔལ་འབྱོར་གྱི་ཡར་རྒྱས་འདི་བརྒྱ་ཆ་མང་པོ་ཞེ་པོ་ཅིག་པོ་པུ་ལེ་ཤན་ཌི་བི་ཌེན་ཌི་འདི་གི་འགྲེལ་བཤད་རྒྱབ་ཐུབ་ཀྱི་རེད། ཁོས་དེ་ལ་ཡ་ཕན་ཐོགས་ཡོད་རེད། ག་རེ་རེད་ལབ་ཡིན་ན། དེ་མའོ་གི་ཨ་འདྲ་དེ་ག་རེ་ཟ། Great Leap Forward ཟེར་ཡ་དེ་འདྲས་ད་རིག་གནས་གསར་བརྗེ་ད་ཕྱིས་སུ་རེད། དེ་འདྲའི་སྐབས་ལ་ཡ་མི་མང་པོ་དགོས་ཀྱི་ཡོད་རེད་བ། ད་ང་ཚོ་ད་འཛམ་གླིང་ནང་ནས་ད་དཔལ་འབྱོར་ཡག་ཤོས་དེ་བྱེད་ཀྱི་ཡིན། ཅ་མང་ཤོས་འདོན་མཁན་དེ་བྱེད་ཀྱི་ཡིན། ཁོ་རང་གི་སྲིད་ཇུས་ཟིན་པ་རེད་བ་ད། དེ་ལ་མི་མང་པོ་དགོས་ཀྱི་ཡོད་དུས་ད་སྤུ་གུ་མང་པོ་ཞེ་པོ་ཅིག་བཟོ་བཅུག་པ་རེད་བ། ད་ཧོབ་དེ་ག་ལ། 60 50་ཟེར་བ་སྤུ་གུ་མང་པོ་མི་ཚང་མ་སྤུ་གུ་བཟོ་ཡག་གི་ད་ག་རེ་ཟེར་དགོས་རེད། ཤུགས་འདྲ་བོ་རྒྱབ་བཅུག་སེམས་འགུལ་འདྲ་བོ་ཐེབས་ཅིག་མང་པོ་བྱས་ནས་སྤུ་གུ་མང་པོ་ཞེ་པོ་ཅིག་ཆགས་དུས་ཧོབ་དེ་ག་ལ་ཡ། ཨ་ནི་80 བརྒྱ་གྲངས་ཟེར་བ་ལ་ཡ། བལྟས་ཡོང་དུས་80་མ་རེད་ད། ཨོ་ཁེ། 80་རེད། ད་གང་ལྟར་70 དོན་གྲངས་ཟེར་བ་ཅིག་བལྟས་ཡོང་དུས་ཧོབ་དེ་ག་ལ། Labour Market Force ཟེར་གྱི་རེད་བ། ད་མི་ལོ་20་ནས་50་བྱེད་རྒྱུ་ད་ཁྲོམ་རའི་ནང་ལོགས་ལ་ཡ་དཔལ་འབྱོར་གྱི་ནུས་པ་སྟོན་ཐུབ་མཁན་ཡོད་རེད་བ། དེ་འདྲའི་ཧོབ་དེ་ག་ལ་མི་མང་པོ་ཞེ་པོ་ཅིག་ཆགས་པ་རེད་བ། མི་མང་པོ་ཞེ་པོ་ཅིག་ཆགས་དུས། ད་འདི་གི་ཨ་ནི་ཞེ་པོ་བྱེད་ཐུབ་རེད་བ། ཨ་ནི་ག་ལེ་ག་ལེ་ད་དེ་རིང་ཁ་སང་ཡང་དེ་ཧོབ་དེ་ག་ལ་ད་མི་མང་དྲགས་ཤག་བསམ་དུས་ཨ་ནི་འོ་ཨ་ནི་70 དོན་གྲངས་ནས་སྤུ་གུ་གཅིག་མ་ཞིག་བཟོ་ཆོག་མ་རེད་ད་ཟེར་ལབ་ར། ད་ཡང་དེ་ད་དེ་གི་ཨ་ད་པོ་པུ་ལེ་ཤན་ཌི་བི་ཌེན་ཌི་གི་ཁེ་བཟང་འབྱོར་བ། སྔོན་མ་རྒྱ་ནག་ལ་རང་ཡོད་དེ། དེ་ད་ལྟ་པོ་པུ་ལེ་ཤན་ཌི་བི་ཌེན་ཌི་རྒྱ་གར་ལ་ཡོད་རེད་ད། རྒྱ་གར་གི་ཅིག་ང་ཚོ་ཌེ་མོ་གྷ་ར་ཕིག་པི་ར་མིཌ་ལྟ་བུ་བལྟས་པ་ཡིན་ན། སྔོན་མ་ཌེ་མོ་གྷ་ར་ཕིག་རྒྱ་ནག་ཁེ་བཟང་ར་དེ་པི་ར་མིཌ་འདྲ་བོ་ཅིག་ད་ཅིག་རྩིག་པ་འདྲ་བོ་ཅིག་ཡར་ལངས་པ་ཡིན་ན་འོ་དེ་ཀྲབ་ཀྲབ་ཅིག་བྱས། སྒང་དེ་སྦོམ་པོ་ཅིག་བྱས། སྒང་དེ་ཏིས་ཀྲབ་ཀྲབ་འདྲ་བོ་ཅིག་ད་སྒང་འོག་གི་དཀྱིལ་མ་གི་སྦོམ་པོ་དེ་གི་ཨ་ནི་འོག་དེ་ལྟ་ཐུབ། སྒང་དེ་ལྟ་ཐུབ། ཨ་ནི་དཔལ་འབྱོར་ནང་ལོགས་ལ་ཡ་ཁེ་བཟང་ཞེ་པོ་རག་གི་ཡོད་རེད་བ། ད་ད་ལྟ་ག་འདྲས་ཆགས་ཡོད་རེད། འོག་ལ་ཏིས་སྦོམ་པོ། ཨ་ནི་སྒང་ལ་ཏིས་སྦོམ་པོ། སྔོན་མ་ནང་བཞིན་ཤུགས་ཆེན་པོ་མེད་པ་བྱས། ཨ་སྒང་དེ་བེར་དེ་ཡར་མཐོ་རུ་ཕྱིན་ནས་ད་ཅིག་ཡོད་མ་རེད་པས། མི་རྒན་གོག་མང་རུ་ཕྱིན། སྨན་དང་ག་རེ་བྱས། དཀྱིལ་མ་ལ་ཡོད་རྒྱུ་མི་དེ་ཚོ་ལ་ཡ། དཔེ་དཀའ་ངལ་འཕྲད་ཀྱི་ཡོད་རེད་བ། ད་འོག་སྤུ་གུ་ལྟ་དགོས་རེད། སྒང་གི་ཕ་མ་ལྟ་དགོས་རེད། དེ་ཡིན་དུས་ཧབ་སུ་མ་ཐུབ་ནས་རྒྱ་ནག་ནང་ལོགས་ལ་ཡ་དེ་རིང་ཁ་སང་ནང་ལོགས་ལ་ཡ་ཧ་ལས་པའི་དཀའ་ལས་ཆེན་པོ་རེད་དོ། ཧ་ལས་པའི་དཀའ་ལས་ཆེན་པོ་རེད་ཤག་དེ་ང་ཚོས་དོ་སྣང་ཤུགས་ཆེན་པོ་བྱེད་དགོས་ཡ་འདྲ་བོ་ཅིག་རེད་ཤག་ད་འདི་དཀའ་ངལ་འདི་ད་ལྟ་རྒྱ་གར་ལ་ཡོད་མ་རེད། ད་ལྟ་རྒྱ་གར་པོ་པུ་ལེ་ཤན་ཌི་བི་ཌེན་ཌི་འདི་འོག་དེ་ཆུང་ཆུང་ཅིག་བྱས། དཀྱིལ་མ་དེ་ལ་ཡ་ཨ་ནི་འབྲིང་ཙམ་ཅིག་བྱས། སྒང་དེ་དེ་ཆུང་ཆུང་འདྲ་བོ་ཅིག་ད་ཁེ་བཟང་ད་སྔོན་མ་རྒྱ་ནག་ལ་ཡོད་རྒྱུ་དེ་ད་ལྟ་ཡོད་པ་བྱས། ཨ་ནི་དེའི་སྒང་དེ་རྒྱ་གར་ལ་ཁེ་བཟང་ཅིག་ག་རེ་ཡོད་རེད་ཟེར་ན། རྒྱ་གར་དེ་དམངས་གཙོའི་ལུང་པ་རེད་བ། དམངས་གཙོའི་ལུང་པ་ཡིན་དུས་ད་ཨ་རི་གི་མཐུན་ཕྱོགས་ཆགས་པ་རེད་བ། ཨ་རི་གི་མཐུན་ཕྱོགས་ཆགས་པ་རེད། ཨ་ནི་དེའི་སྒང་དེ་མི་English speaking population མང་པོ་ཡོད་རེད་བ། ཨིན་ཇི་ཤེས་མཁན། རྒྱ་ནག་དེ་ད་དེ་རིང་ཁ་སང་ཨིན་ཇི་སྒང་ཤུགས་རྒྱབ་པ་རེད་མ་ཤེས། ཕྱིས་སུ་རྒྱབ་པ་རེད་མ་ཤེས། སྤྱིར་བཏང་ཨིན་ཇི་ཤེས་མཁན་གྱི་ལུང་པ་མ་རེད་བ། རྒྱ་གར་English speaking country ནང་ལ་བརྩི་གི་འདུག་ཨང་། གང་ལྟར། རྒྱ་གར་ལ་ཡ་དཔེ་ཅིག་ག་རེ་ཟེར་དགོས་རེད། ཁེ་བཟང་ཡོད་རེད་བསམ་གྱི་འདུག་ད་དེ་ནས་ཁེ་བཟང་ག་འདྲས་ཡོད་རེད་ལབ་པ་ཡིན་ན། ལེ་བར་ཕོར་སི་མང་པོ་ཡོད་པ་ཡིན་ན། ལས་ཀ་བྱེད་མཁན་མང་པོ་ཡོད་པ་ཡིན་ན་རོ། ལེ་བར་ཀོ་སི་ཊི་ཡོད་ར། ལེ་བར་ཀོ་སི་ཊི་དེ་ཆིབ་ཆགས་ཀྱི་རེད་བ། དེ་གོང་ཁེ་པོ་ཆགས་ཀྱི་རེད་བ། མི་གླ་ཡ་ལ་གོང་ཁེ་པོ་ཆགས་ཀྱི་རེད་བ། ད་དེ་རིང་ཁ་སང་རྒྱ་ནག་ལ་ཡ་ལས་ཀ་བྱེད་མཁན་དེ་ཉུང་རུ་ཕྱིན་དུས་ལེ་བར་ཀོ་སི་ཊི་དེ་ཡར་འཕར་བ་རེད་བ། ཨ་ནི་ཅ་ལག་ཚང་མ་གོང་འཕར་དེ་འདྲས་ཡོང་གི་རེད་བ། ད་སྟོན་ཐུབ་ཀྱི་མ་རེད་བ། བཟོ་གྲྭ་བདག་པོ་ཡིན་ན་ཅིག་མི་མང་པོ་ལ་དངུལ་གླ་མང་པོ་སྤྲད་ཐུབ་ཀྱི་མ་རེད་བ། ད་རྒྱ་གར་ལ་ཡ་ལེ་བར་ཀོ་སི་ཊི་དེ་ད་དུང་ཉུང་ཉུང་ཡོད་དུས་ཏན་ཏན་ཤུགས་ཆེན་པོ་ཅིག་ཁེ་བཟང་ཡོད་རེད་བསམ་གྱི་འདུག་ཨ་ནི་གཅིག་ནས་ད་ང་ཚོའི་འཛམ་གླིང་ནང་ནས་ཨ་རི་དང་རྒྱ་ནག་འདུག་བལྟས་པ་རེད་བ། ད་ཨེ་ཤི་ཡ་ནང་ལོགས་ནས་ད་རྩོད་རྒྱག་མཁན་འདྲ་བོ་ཅིག་ང་ཡིན་ཟེར་མཁན་འདྲ་བོ་དེ་གཉིས་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། ད་རྒྱ་གར་དང་རྒྱ་ནག་གཉིས་ཀ་གིས་ང་ཡིན། ད་ང་ཡིན་ཟེར་ནས་ད་གང་ལྟར་ད་ལྟའི་ཆ་ལ་ཡ་དཔལ་འབྱོར་དང་ག་རེ་བལྟས་པ་ཡིན་ན་རྒྱ་ནག་འདྲ་བོ་ཆགས་བསྡད་ཡོད་རེད་བ། འདིའི་སྒང་དེ་རྒྱ་གར་གྱིས་ལང་གི་ཡིན་མདོག་མདོག་བྱེད་ཀྱི་ཡོད་རེད་བ། ད་འདི་དྲན་ཚོད་འདྲ་བོ་ཅིག་ཡང་འདི་དེ་གཅིག་བལྟས་པ་ཡིན་ན་ག་རེ་ཟེར་དགོས་རེད། རྒྱ་གར་ལ་ཡ་ཁེ་བཟང་ཤུགས་ཆེན་པོ། གང་ལྟར་རྒྱ་མི་མར་འགྲོ་བ་ཡིན་ན་རྒྱ་གར་ལ་ཁེ་བཟང་རེད་བ། དེ་ད་དེ་ཧར་ཌི་རི་ཡ་ལི་ཊི་འདྲ་བོ་རེད་འདུག་ཨ་ཡ། དེ་རྒྱ་མི་མར་འགྲོ་བ་ཡིན་ན་རྒྱ་གར་ལ་ཁེ་བཟང་རེད་འདུག་ཆབ་སྲིད་ཐོག་ནས། ང་འདི་མཉམ་དུ་འདི་བཀའ་འདྲི་ཞུ་དགོས་བསམ་སོང་། ད་ག་རེ་ཟ། ཊམ་སྲིད་གཞུང་གིས་དེ་འདྲ་འདི་ནང་ལོགས་ལ་ཁོ་རང་གི་ལས་ཁུངས་ནང་ལོགས་ལ་མི་བདམས་སྟངས་ཅིག་ཡོད་རེད་བ། འདི་དམིགས་བསལ་ཞེ་པོ་ཞིག་འདུག་ཁོ་རང་གི་འདི་ནང་ལ་དཔེར་ན་ཆ་བཞག་ན་ད་ལྟ་འདི་ཁོ་རང་ཚོ་གི་ཤེས་ཡོན་གྱི་འདི་ཞུ་ར་ག་རེ་ཟ། ཨེ་ཌུ་ཀེ་ཤན་སེ་ཀེ་ཊ་རི་འདི་ཡིན་པ་ཡིན་ཟེར་ན་སྔོན་མ་ད་ལྟ་ཝོལ་ཌི་རེ་སི་ལིང་འདི་ཡོད་པ་ག་རེ་ཟ། ཨེན་ཊར་ཊེན་མེན་ཊི་གི་ཌའི་རེག་ཊར་འདི་འོ་འདི་བསྐོས་འདུག་འདི་འདྲའི་འགྲོ་དང་། ཨ་ནི་ད་ལྟ་དཔེར་ན་ཆ་བཞག་ན་འཕྲོད་བསྟེན་སྒང་ལ་ཡིན་པ་ཡིན་ཟེར་ན་RF ཀེ་ནེ་ཌི་ཁོ་རང་ཡིན་ན་སྔོན་མ་ཝེག་སིན་དང་འདི་འདྲ་ལ་ཡང་དམིགས་བསལ་དགག་པ་སྐྱོན་མཁན་རེད་ཞུ་བ། ད་ང་ཚོའི་གི་སྔོན་མ་ཆ་རྐྱེན་ང་རང་ཚོ་སློབ་སྦྱོང་བྱེད་སྟངས་དང་ཡང་འཚར་ལོངས་བྱུང་སྟངས་ཀྱི་ཆབ་སྲིད་པ་ལབ་ན་འདི་འདྲས་ཅིག་དགོས་རེད། འདི་འདྲས་ཅིག་དགོས་རེད་ཟེར་ང་རང་ཚོ་བསམ་བློའི་ནང་ལ་ཅིག་བཟོས་བཞག་ཡོད་ར། འདི་ཚོ་ཚང་མ་གཏོར་གྱི་ཡོད་པའི་བཟོ་འདྲ་ཅིག་ང་རང་འདི་འདྲས་ཅིག་དོ་སྣང་སླེབས་ས། ཚེ་དབང་རིག་འཛིན་ལགས་འདི་ག་རེ་དགོངས་ཀྱི་ཡོད་ན། ད་སྤྱིར་བཏང་ཨ་རི་འདི་Presidential Form of Democracy ཟེར་དེ་རེད་བ། གྲོས་ཚོགས་ཤུགས་ཆེན་པོ་ད་ཡོད་རེད། དེ་ལས་ཡིན་ནའི་གང་ལྟར་སྲིད་འཛིན་ལ་ཧ་ལས་པའི་སྐུ་དབང་ཆེན་པོ་རེད་འདུག་བ། དཔེ་ད་འདི་ཁོ་སིས་ཊེམ་གྱི་སྤྲད་དེ་སྒྲིག་འཛུགས་ཀྱིས་ཁོ་རང་ལ་བསྐུལ་བའི་ད་ཅིག་གི་ག་རེ་ཟེར་དགོས་རེད། སྐུ་དབང་འདི་རེད་བ། སྐུ་དབང་ཧ་ལས་པའི་ཆེན་པོ་རེད་འདུག་ད་མི་གང་ལྟར་ད་མི་འདྲ་མི་འདྲ་བསྐོས་པ་རེད། ཨ་ནི་ཨ་མདོ་འདི་Attorney General ཨ་མདོ་Matt Gaetz ཁོ་རང་བསྐོས་པ་རེད། ཁོ་རང་ད་དགོངས་པ་ཞུས་སོང་། ཁ་སང་ཁེ་ཉིན་ག་དུ་བ་ཞིག་དེ་དགོངས་པ་ཞུས་སོང་། དགོངས་པ་མ་ཞུས་ཀ་མེད་ཤག་ཁོ་རང་ལ་ཡ་ཕྲུ་གུ་ཆུང་ཆུང་ལ་ཡ་ཅིག་ག་རེ་ཟེར་དགོས་རེད། དེ་འདྲའི་ད་ག་རེ་ཟེར་དགོས་རེད། ལུས་འབྲེལ་བྱེད་ཡག་གི་རྙོག་དྲ་དེ་འདྲའི་མང་པོ་འདུག་བ། ད་དེ་འདྲ་བྱེད་དུས་ཁོ་རང་ད་དཔེ་ཁྲིམས་དང་འགལ་བ་རེད་ཟེར་ན་གང་ལྟར་ཁྲིམས་ཁང་ལ་ཕྱིན། ཁྲིམས་རྩོད་པས་ཁྲིམས་དང་འགལ་བ་རེད་ཐག་ཆོད་པ་དེ་འདྲ་ད་བྱུང་ཡོད་མ་རེད། དེ་ལས་གང་ལྟར་ཁྲིམས་འགལ་གྱི་ལས་ཀ་མང་པོ་བྱས་པས་ཨ་ད་ཁོ་རང་ལ་ཡ་ཞིབ་བཤེར་བྱེད་ཀྱི་འདུག་བ། ཉི་མ་ད་ཞིབ་བཤེར་ཙམ་ཕལ་ཆེར་ཙམ་ཆད་རེད། ཁོ་རང་གྲོས་ཚོགས་ནས་དགོངས་པ་ཞུས་ར། ད་ཡིན་ནའི་ད་དེ་འདྲའི་འདྲ་བོ་མི་མང་པོ་སླེབས་དུས་ད་མཐའ་མ་དེ་སེ་ནེཊ་གི་འོས་ཤོག་བླུགས། དེ་ཐག་ཆོད་ཡ་དེ་གནས་ཚུལ་མང་པོ་ཅིག་འོས་མི་མང་པོ་ཅིག་སེ་ནེཊ་གིས་ཐག་ཆོད་དགོས་རེད་བ། ཨ་ནི་མང་པོ་ཅིག་ནི་ཐག་ཆོད་ཡོད་མ་རེད། ཐག་མ་ཆོད་ནི་ཡང་ཅིག་བྱེད་ཡ་འདྲ་ཐབས་ཤེས་འདྲ་མ་འདྲ་ཡོད་ས་རེད། ད་ག་འདྲ་ད་ད་རེས་ཨ་རི་གི་ད་ང་ཡང་འདི་ཁོང་ཚོས་འདི་དྲན་པ་བརྗེད་སོང་། ཁོང་ཚོ་སྤྱི་མཐུན་ཚོགས་པ་ད་མ་རེད། རའིཊ་ཝིང་གི་གཡས་ཕྱོགས་པ་དེ་ཚོ་ལ་ཡ་དེབ་ཞིག་འདུག་ག་རེ་ཟ། ག་རེ་Plan་2025་རེད། ག་རེ་ཅིག་ད་ཐིང་ཊེང་ཅིག་གི་བྲིས་ཡོད་ཞིག་འདུག་ཨ་རི་གི་ཅིག་མ་འོངས་པ་ཊམ་སླེབས་སོང་ག་འདྲས་བྱེད་དགོས་ཡོད་མེད་ཟེར་ཡོད་མ་རེད། ད་དེའི་ནང་ལོགས་ལ་ཡ་འཆར་གཞི་ཞེ་དྲག་ཚ་པོ་དེ་འདྲས་འདུག་ཨ། དཔེར་ན་ཆ་བཞག་ན་གཞུང་གི་ལས་བྱེད། དབུས་གཞུང་གི་ལས་བྱེད་བེད་ཁོ་རང་བརྒྱ་ཆ་ག་ཚོད་ཙམ་ཅིག་མེད་པ་བཟོ་གི་ཡིན། བརྒྱ་ཆ་མང་པོ་ཅིག་མར་ཕུད་ཀྱི་ཡིན་ཟེར་ཡ་དེ་འདྲས་ད། ཨ་ནི་Department of Education དེ་མེད་པ་བཟོ་གི་ཡིན། Department of Education ཡོད་མ་རེད། འདི་མེད་པ་བཟོ་དགོས་རེད་ཟེར་ཡ་འདི་འདྲས་ད། ནི་ཨ་ནི་འདི་ལ་ཡ་འདི་བཀོད་སོང་ཡ། Government Efficiency DOGE, Department of Government Efficiency ལ་ཅིག་སྒྲིག་འཛུགས་གསར་པ་ཅིག་བཟོས་སོང་ཨ། འདིའི་སྐོར་ལ་ཡ་ཨ་ནི་འདི་ཝི་ཝེག་དང་འདི་ཨེ་ལོན་མཱ་སི་བཀོད་སོང་ཨ། ད་ཁོ་གཉིས་ཕལ་ཆེར་ནང་ལོགས་ལ་ད་ཁས་ལེན་ཁོ་གཉིས་འདི་བྱེད་དགོས་ཡོད་ས་མ་རེད། འདི་སེ་ནེཊ་ནང་ལོགས་ལ་ཀོན་ཕོར་མེ་ཤན་དགོས་མེད་པ་བྱས་ནས་ཡིན་ས་རེད། ག་འདྲ་ར་བྱེད་ཀྱི་ཡོད་ན་ག་འདྲ་ཁོ་གཉིས་བཀོད་སོང་ཨ། ཁོ་གཉིས་ཀྱིས་ལབ་འདུག་ཨ། ད་དཔེར་ཧ་ལས་པའི་འགྱུར་བ་ཆེན་པོ་ཡོང་གི་རེད། ཁྱོད་ཚོ་ལྟོས་ལྟོས་ཨ། ཧ་ལས་པའི་འགྱུར་བ་ཆེན་པོ་ཡོང་གི་རེད། ཨ་ནི་གཅིག་ནས་ཊམ་གྱི་སྐད་ཆ། ཊམ་གྱི་ཨ་ད་མི་དེ་འདྲ་ཡོད་རེད་དེ། ཊམ་གྱི་དེ་immigration czar དེ་ད་ཕྱི་མི་གི་གཙོ་བོ་ར་དེ། མི་དེ་མིང་དྲན་པ་བྱས་སོང་། སྔོན་མ་USCRS, United States Citizen and ག་རེ་ཅིག་ད་ཁོ་ཚོ་ལས་ཁུངས་འབྱོར་ད་ག་ད་ཕྱི་མིར་ལྟ་ཡ་འབྱོར་མ་རེད་པས། དེའི་གཙོ་དེ་ནི་ དམག་བཏང་གི་ཡིན་དམག་མི་བཏང་གི་ཡིན་ལབ་ཀྱི་འདུག་ད་ཅིག་undocumented immigrant དེ་ཚོ་མར་ཕུད་ཡ་དོན་དག་ལ། ཁ་སང་ན་དེ་ནིའུ་སི་དུ་བོ་སི་ཊོན་གི་ཅིག་མེ་ཡར་དེ་ཨ་ཅག་ལགས་བརྗོད་རེད། ཁོ་རང་གིས་དེ་ཅིག་ཁྲིམས་འདྲ་བོ་ཅིག་བཟོས་ཡིན་ཟེར། ང་ཚོས་འདི་ལ་ཁྱོན་ནས་བཏང་གི་མེད་ཟེར། དེ་འདྲས་ཅིག་དབུས་ཀྱི་ཅིག་དམག་མི་དེ་འདྲས་སླེབས་སོང་ན་ང་ཚོས་ཁྱོན་ནས་བྱེད་བཅུག་མེད་འདྲ་བོ་ཅིག་ལ་མོ་རང་གིས་ཊུ་ཝིཊ་འདྲ་བོ་བྱས་ཡིན་ཟེར་རེད། ཅིག་ཨེག་སི་སྒང་ལ་ཅིག་བྲིས་ཡིན་ཟེར་བ། ཨ་ནི་དེ་ལ་ཡང་མི་དེ་གིས་ལན་འདྲ་བོ་ཞིག་བརྒྱབ་ཤག་ཨ་ནི་ཡག་པོ། ས་ཆ་ཆེན་པོ་ཞེ་པོ་ཞིག་ཉོས་ཡོད། ཁོང་ཚང་མ་དེ་བཅུག་ཡས་ལ་ས་ཆ་ཆེན་པོ་ཞིག་ཉོས་ཡོད་རེད། དེ་འདྲས་གསུང་གི་འདུག་གང་ཤེས་ད་འོ་དེ་འདྲས་དམག་བཏང་གི་ཡིན་ཟེར་ཡ་དེ་འདྲས་ད་དེ་འདྲས་སྐད་ཆ་དེ་འདྲས་བཤད་ཀྱི་འདུག་ཨ་ནི་ཊམ་གྱིས་སྔོན་མ་སྐད་ཆ་ཅིག་དེ་འདྲས་བཤད་ཀྱི་འདུག་ཁ་སང་ང་ཉི་མ་གཅིག་དེ་ཌིག་ཊེ་ཊར་བྱེད་བཅུག་དང་ངས་ཏག་ཏག་བཟོ་དགོས་བསམ་ང་། སྐད་ཆ་ང་ཡང་ང་ཚོ་འདི་གནད་འགག་རེད་བསམ་གྱི་འདུག་དྲང་པོ་བཤད་ན། རྒྱལ་བ་རིན་པོ་ཆེ་གིས་ཊམ་ལ་ཡ་འཚམས་འདྲི་ཞིག་གནང་འདུག་དེ་ད་སྤྱིར་བཏང་རྒྱལ་བ་རིན་པོ་ཆེ་གསུང་ག་རེ་ཡིན་པ་ངས་འགྲེལ་བཤད་རྒྱག་ཐུབ་མ་རེད། ད་ཡིན་ནའི་ང་རས་མགོ་ཚོས་ཚོས་བྱས་པ་ཡིན་ན་ད་གནད་འགག་རྒྱལ་བ་རིན་པོ་ཆེ་གིས་འདི་གསུངས་འདུག་ཡ། ད་ང་ཚོས་ལོ་མང་པོ་ནས་ཨ་རི་ལ་ཡ་ང་ཚོས་ཡི་རང་དང་བསྔགས་བརྗོད་བྱས་བསྡད་པ་ཡིན། གཙོ་བོ་དེ་ག་རེ་རེད་ལབ་ཡིན་ན་ད་ལྟ་བར་དུ་ཨ་རི་ཡིན་ན་དམངས་གཙོ་དང་ཅིག་གི་ག་རེ་ཟེར་དགོས་རེད། འགྲོ་བ་མིའི་ཐོབ་ཐང་དང་དྲང་བདེན་དང་ཁྲིམས་ཀྱི་དབང་སྒྱུར་ཟེར་ཡ་དེ་འདྲས་ལ་ཁྱོད་ཚོས་མདུན་དུ་ད་ལྟ་བར་དུ་མདུན་དུ་ཁྲིད་པ་རེད། མ་འོངས་པ་ལ་དེ་འདྲས་བྱེད་ཡག་གི་ངས་རེ་བ་བྱེད་ཀྱི་ཡོད། རྒྱལ་བ་རིན་པོ་ཆེ་གིས་འདི་གསུངས་འདུག་དེ་གནད་འགག་རེད་བསམ་གྱི་འདུག་ག་རེ་རེད་ན་འཛམ་གླིང་ནང་ལོགས་ལ་ཡ་མི་མང་པོ་ཅིག་ལ་ཡ་ད་ཅིག་གི་ག་རེ་ཟེར་དགོས་རེད། དམངས་གཙོའི་གི་ད་གཙོ་བོ་དེ་ད་ལྟ་བར་དུ་མགོ་ལ་ཁྲིད་བསྡད་མཁན་དེ་ཨ་རི་རེད་པ། ཨ་རི་ཆགས་བསྡད་ཡོད་རེད་པ། ཨ་རི་ཆགས་བསྡད་ཡོད་རེད། ད་དེ་ཨ་རིས་ག་རེ་བྱེད་ཀྱི་ཡོད་རེད་ཟེར་ལབ་ཡིན་ན་America First ལབ་དུས་ད་དེ་ནས་ཇུས་གཏོགས་མེད་ཟེར་གྱི་ཡོད་རེད་པ། ད་ལས་དེ་འཛམ་གླིང་གི་དམངས་གཙོ་ད་ང་ཁྱེད་དུས་ཚོད་བྱེད་ལོང་མི་འདུག་ཨ་ལས་ང་ར་དེ་ནང་ལོགས་ལ་ཡ་ཨབ་སུ་འདུག་མི་འདུག་ད་སྐད་ཆ་འདི་བཤད་དགོས། ད་རྡོག་རྡོག་སྐད་ཆ་འདི་བཤད་དགོས་རེད་པ། ཨ་ནི་དེ་ཡིན་དུས་ད་མཚམས་མཚམས་ལ་འདི་ནེ་ཊོ་སྒོ་རྒྱག་དགོས་རེད་མདོག་མདོག་བཤད་ཀྱི་འདུག་ཨ། སྔོན་མ་ཊམ་ཐེངས་མ་དང་པོའི་སྐབས་ལ་ཡ། དངོས་གནས་འདི་ཚོ་ཏིས་དེ་ག་རེ་ཟེར་དགོས་རེད། དངངས་སྐྲག་ཚ་པོ་འདྲ་པོ་ཅིག་རེད་ཤག་ད་ཡིན་ནའི་ག་འདྲས་རོགས་ཆགས་ཡོང་། ཨ་རི་ནང་ལོགས་ལ་ཡ་གཙོ་བོ་ཨ་རི་ནང་ལོགས་ལ་ངས་མྱོང་ཚོར་ཅིག་ག་རེ་བྱུང་སོང་ཟེར་ལབ་ཡིན་ན་ཨ་རི་ནང་ལོགས་ལ་སིས་ཊམ་དེ་དཔེ་ནག་པོ་བཟོ་འདུག་ཨ། ཁོ་ཚོས་འདྲ་བཤད་སྲོལ་འདུག་དེ་དངོས་གནས་ཡིན་ཟེར། ཨ་རི་ད་འདི་བཤད་སྲོལ་འདུག་ང་ཚོ་བོད་པ་ལ་སྦྱར་བ་ཡིན་ན། ཨ་མི་རི་ཀའི་མི་10་ཅིག་ད་མི་དཀར་པོ་10་ཅིག་འཛོམས་པ་ཡིན་ན། ཁོ་ཚོས་དང་པོ་སྒྲིག་འཛུགས་བཟོ་གི་རེད། སིས་ཊམ་བཟོ་གི་རེད། ཨ་ནི་ད་ང་ཚོ་བོད་པའི་མི་10་ཙམ་ཞིག་དང་པོ་འགྲོ་མིན་ན་ཨ་ནི་དེ་བ་ཞིག་དེ་དགོན་པ་འདྲ་བོ་ཅིག་བཟོས་མི་ཡོད་ད་ག་ད་འདི་འདྲ་བོ་ཅིག་ད་འོ་འདི་འདྲ་བོ་ཁོ་ཚོས་འདི་ཤེས་ཀྱི་འདུག་དེ་དངོས་གནས་རེད་ཤག་ཨ་རི་གི་སིས་ཊམ་འདི་ཨ་ལས་སྔོན་མ་January 6ན་ཡ་རྙོག་དྲ་ཞེ་པོ་བྱུང་བ་རེད། དེ་ལས་གང་ལྟར་སིས་ཊམ་གྱིས་སྐྱོབ་ཐུབ་བྱུང་བ་རེད་བ། ད་སིས་ཊམ་གྱིས་སྐྱོབ་རེད་བ། ད་སིས་ཊམ་འདི་ཡིན་ནའི་ཡང་ཅིག་སྒྲིག་འཛུགས་འདི་ཡང་བྲག་ནང་བཞིན་བརྟན་པོ་ཞེ་པོ་དེ་འདྲ་ད་རེད་མི་འདུག་དམངས་གཙོའི་སྒྲིག་འཛུགས་འདི་ཁོ་ག་དུས་ཡིན་ནའི་མར་མེད་པ་ཆགས་ཡ་ལོ་རྒྱུས་ནང་ལོགས་ལ་ཡང་མངོན་གསལ་རེད་བ། ད་དཔེར་ན་ཆ་བཞག་ན་ད་ག་རེ་ཟ་ལོ་རྒྱུས་ནང་ལོགས་ལ་ནཱ་ཛི་འདྲ་བོ་ཆ་བཞག་ན་དེ་འཇར་མ་ནི་ལ་ཧི་ཊ་ལར་འདྲ་བོ་ཆ་བཞག་ན་ནཱ་ཛི་པར་ཊི་དེ་གྲོས་ཚོགས་ནང་ལོགས་ལ་ཡང་ཁོ་ཚོ་འོས་ཐོབ་ནས་ཡར་ལངས་ཀྱི་ཡོད་རེད་བ། ད་དེ་འདྲའི་འདྲ་བོ་མངོན་གསལ་དེ་ལོ་རྒྱུས་ནང་ལོགས་ལ་མཐོང་ཡ་ཡོད་རེད་བ། ད་འདི་ཡིན་དུས་འདི་ཏིས་ཅིག་ག་རེ་ཟེར་དགོས་རེད། ད་སོ་སོ་འདྲ་བོ་ཡིན་ན་དམངས་གཙོ་དང་རང་དབང་ལ་ཡང་དམིགས་བསལ་གྱི་ཁྲིམས་ཀྱི་དབང་སྒྱུར་འདི་འདྲས་ལ་ཡང་དགའ་མོས་བྱེད་མཁན་ཡིན་དུས་འདི་ཡང་དངོས་གནས་ཅིག་དངངས་སྐྲག་སྐྱེ་དགོས་ཡ་འདྲ་བོ་ཅིག་ད་རེད་བསམ་གྱི་འདུག་ད་ལྟ་འདི་ནང་ལོགས་ལ་ཡང་མ་འདི་བྱས་བྱས་ད་སྐུ་མདུན་གྱི་གསུང་འཕྲིན་འདི་ནང་ལོགས་གཅིག་དེ་འདྲ་ཁོ་ཚོ་ཞི་བདེ་གི་དབུ་ཁྲིད་བྱེད་དགོས་རེད་གསུང་ཡས་ཡོད་རེད་བ། འདི་ནང་ལོགས་ཊམ་ཁོ་རང་གི་ཡིན་པ་ཡིན་ན་ད་དམག་མེད་པ་ཉི་མ་དང་པོ་ཁོ་རང་ལ་དམག་མཚམས་བཞག་བཅུག་ཡ་ཡིན་ཁ་པར་བཏང་བྱས་དེ་གསུང་གི་འདུག་ཨ། བྱས་ཏེ་བའི་ཌེན་གྱིས་ཡང་ཉེ་ཆར་ཅིག་ཡུ་ཀེ་རེན་དེ་བ་ལ་ཞེ་པོ་རོགས་པ་བྱས་འགྲོ་དང་ཨ་རི་ནང་ལོགས་ལ་སོ་སོའི་རྒྱལ་ཁབ་ལས་པར་ཊི་གལ་ཆེ་འགྲོ་བརྩི་གི་ཡོད་པ་འགྲོ་དེ་འདྲའི་དགོངས་ཀྱི་ཡོད་ན། ད་ག་རེ་ཟེར་དགོས་རེད། ཕར་ཚུར་འཐེན་ཡ་མང་མང་འདྲ་བོ་ཞིག་ཆགས་ནས་འདི་འདྲའི་འདྲ་བོ་ཞིག་ཆགས་འདི་འདྲའི་འདྲ་བོ་ཆགས་སླེབས་ཀྱི་འདུག་འདི་འདྲའི་འདྲ་བོ་ཞིག་ཆགས་སླེབས་ཀྱི་ཡིན་ནའི་ཡང་རྩེ་རྩེ་ལ་གང་གང་ལ་དམངས་ནང་ལོགས་ལ་ཡང་བསམ་བློ་འདི་འདྲའི་འདྲ་བོ་ཞིག་ད་ཕལ་ཆེར་སླེབས་ཀྱི་ཡོད་ས་རེད། སོ་སོའི་པར་ཊི་གལ་ཆེ་བརྩིས་ནས་ད་ཅིག་རྒྱལ་ཁབ་དང་འདི་འདྲ་ཅིག་ཡང་གང་གང་ལ་ཡང་སླེབས་ཡིན་ན་ཏན་ཏན་བསམ་བློ་འདི་ཆབ་སྲིད་པ་མཐོ་པོ་ཞེ་པོ་ཅིག་གི་བསམ་བློ་འདི་འདྲ་ད་ངས་བཏང་གི་རེད་བསམ་གྱི་མི་འདུག་ད་ནི་སོ་སོར་གྱོང་རག་གི་ཡོད་ཐག་གོ་ར། ནང་ལོགས་ལ་རྙོག་དྲ་ག་རེ་ཡོད་ནའི་མ་ཡོད་ནའི་ཅིག་སོ་སོའི་ཚོགས་པའི་དོན་དག་ལ་ཡ་ཞེ་པོ་ཅིག་བྱས་རྒྱལ་ཁབ་གཡུག་བཞག་པ་ཡིན་ན་གཉིས་ཀ་ལ་གྱོང་རག་གི་ཡོད་པ་ཁོང་ཚོས་ཚོད་དཔག་རྒྱག་ཐུབ་ཀྱི་རེད་བ། དེ་ཡང་དེ་ག་རེ་ཟེར་དགོས་རེད། Wisdom prevail བྱེད་ཀྱི་རེད་བསམ་གྱི་འདུག་གང་གང་དུ་བ་སླེབས་ཡིན་ན། ད་ཡང་མི་འདྲ་མ་འདྲ་དེ་འདྲས་སླེབས་ཡིན་ན་སྔོན་མ་ད་ཧི་ཊ་ལར་ལ་ག་རེ་ཟེར་འཇར་མ་ནི་ལ་ཧི་ཊ་ལར་སླེབས་འགྲོ་དེ་འདྲས་ཡང་བྱུང་བ་ཡིན་ན་མ་ཡང་ཁོ་བཤད་ཚུལ་ཐིག་མ་རེད་བ། གཞན་པ་དེ་ཏོག་ཙམ་common sensical འདྲ་བོ་ཅིག་ཏོག་ཙམ་སླེབས་ཡིན་ན་ཨོ་ཙམ་མི་ཡོང་འགྲོ་བསམ་གི། ད་སང་ཉིན་གནངས་ཉིན་དེ་འདྲ་སྐུ་ངོ་སྤེན་པ་ལགས་ཡིན་པ་ཡིན་ནའི་དེ་འདྲ་བྱང་ཨ་རི་དེ་བ་ཕེབས་ཀྱི་ཡོད་ཟེར་བ། དེ་འདྲ་དེ་འདྲ་སོང་ཙང་ཡང་ང་ཚོ་དེ་འདྲ་བོད་པའི་སྤྱི་ཚོགས་རེད། དེ་འདྲ་འགོ་ཁྲིད་ཚོས་ཚང་མས་ཀྱི་ ཅིག་ཐུགས་འགན་བཞེས་བྱས་བྱས་ད་ཡར་མར་གནང་གི་ཡོད་རེད་བ། ད་ལྟ་དམིགས་བསལ་གྱི་ཨ་རི་གི་དེ་འགྱུར་བ་ཅིག་ད་འགྲོ་བཞིན་པ་ཡིན་དུས་ཡང་དེ་འདྲས་ལ་ང་ཚོ་བོད་པའི་འགོ་ཁྲིད་རེད། བོད་མི་ཡོངས་ཀྱི་ངོས་ནས་ཡང་དམིགས་བསལ་ཅིག་གོ་སྐབས་ཟིན་དགོས་ཡ་འགྲོ་དང་ཡང་ཅིག་དོ་སྣང་བྱེད་དགོས་ཡ་འགྲོ་ག་རེ་ཟེར་གྱི་ཡོད་ན། ད་དོ་སྣང་བྱེད་དགོས་ཡ་ད་ཨ་ལས་སྤྱིར་བཏང་ནས་ད་དོ་སྣང་བྱེད་དགོས་ཡ་འདི་ད་གལ་ཆེན་པོ་རེད་བ་ད། ད་ཡིན་ནའི་གོ་སྐབས་ད་དམིགས་ཡུལ་འདྲ་བོ་ཅིག་ད་དམིགས་ཡུལ་གལ་ཆེན་པོ་ཅིག་དེ་རེ་བ་ད་མ་བཟུང་ནས་གལ་ཆེན་པོ་ཅིག་ད་ལྟ་བར་དུ་ཨ་རི་ནང་ལོགས་ལ་ཡ་ང་ཚོ་བོད་པའི་ཁྲིམས་འཆར་མང་པོ་བཞག་ཐུབ་རེད་བ། དཔེ་ཡག་པོ་ཁྲིམས་འཆར་བཞག་ཐུབ་རེད། ཉེ་བའི་ཆར་ལ་ཡ་ད་དེ་ཨ་ལས་དང་པོ་སྐུ་ངོ་དེ་སྲིད་སྐྱོང་བློ་བཟང་སེང་གེ་སྐབས་ལ་ཡ་དེ་Tibet Policy Act དེ་ནང་ལོགས་ལ་ཡ་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་སྐོར་དེ་གསལ་པོ་ཞེ་པོ་ཅིག་བླུགས་ཐུབ་པ་བྱུང་བ་རེད་བ། གསལ་པོ་ཞེ་པོ་ཅིག་བླུགས་ཐུབ་པ་བྱུང་བ་རེད། ཨ་ནི་ད་ཨ་ད་སྲིད་སྐྱོང་སྤེན་པ་ཚེ་རིང་སྐབས་ལ་ཡིན་པ་ཡིན་ན། རྒྱ་མི་གིས་བཤད་པའི་ལོ་རྒྱུས་འདི་འཁྱོག་བཤད་ཡིན་པ་ཅིག་ངོས་འཛིན་བྱས་ཡོད་རེད་བ། འདི་གི་དོན་ལ་ཡ་ཨ་ནི་བོད་འདི་རྒྱ་མིའི་མངའ་འོག་མ་རེད། མཐའ་གཅིག་ཏུ་བོད་འདི་རྒྱ་མིའི་མངའ་འོག་མ་རེད་ད་བཤད་ཡོད་མ་རེད། དེ་ལས་དོན་ལ་ད་ག་རེད་བ། ད་རྒྱ་མིས་བཤད་རྒྱུ་དེ་བདེན་པ་མ་རེད། དེ་རྫུན་མ་རེད་ལབ་དགོས་རེད་བ། ད་འདི་ང་ཚོས་ཧ་ལས་པའི་ཁྲིམས་འཆར་ཡག་པོ་བྱུང་བ་རེད། ད་མ་འོངས་པ་ལ་ཡ་ང་ཚོས་ཚང་མས་ཤུགས་རྒྱབ་ཡ་ཅིག་ཁྲིམས་འཆར་ཅིག་བཏོན་ཐུབ་ཡ་དེ་ད་འདི་བཏོན་ཐུབ་ཡིན་ད་ཞེ་པོ་ཡག་པོ་ཡོད་རེད་བསམ་གི། འདི་ག་རེ་རེད་ཟེར་ལབ་ཡིན་ན། བོད་མིའི་སྒྲིག་འཛུགས་འབྱོར་བ། བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་བོད་མི་ས་ཡ་དྲུག་གི་ཅིག་མངོན་འདོད་མཚོན་ཡ་གི་ཅིག་སྒྲིག་འཛུགས་ཡིན་ཟེར་ཡ་ཅིག་འདི་འདྲས་ཀྱི་ཁྲིམས་འཆར་ཅིག་བཏོན་ཐུབ་པ་ཡིན་ན། ད་འདི་ཁག་པོ་ད་དཔེ་ཁག་པོ་ཏན་ཏན་རེད། དེ་ལས་ད་འདི་ལ་ཐབས་ཤེས་འདྲ་བོ་ཅིག་བྱས་པ་ཡིན་ན་ད་ཧ་ལས་པའི་ཡག་པོ་ཡོད་རེད་བསམ་གི། 2019འི་ད་བོད་ཀྱི་ཁྲིམས་འཆར་འདིའི་ནང་ལོགས་ལ་ཡ་ད་Tibet Policy and Support Act ད་མར་ཀོ་རུ་པི་ཡོ་གི་ཁོ་རང་གི་གྲོས་ཚོགས་གོང་མའི་ནང་ལ་ཡ་འཁྱེར་སླེབས་རྒྱུ་དེ་དང་ཨ་ནི་ཇིམ་མེག་གྷོ་ཝན་གྱི་གྲོས་ཚོགས་གོང་མའི་ནང་ལ་ཡ་འཁྱེར་སླེབས་རྒྱུ་དེའི་ནང་ལོགས་ལ་ཡ་བོད་མིའི་སྒྲིག་འཛུགས་ལ་ཡི་གེ་ཅིག་འདི་ནང་ལ་ཡོད་རེད། ཡིན་ནའི་འདི་ག་རེ་བྲིས་ཡོད་རེད་ལབ་ཡིན་ན་ཚིག་ཇི་མ་ཇི་བཞིན་འདི་ཚིག་ད་ཨིན་ཇི་ཚིག་ཇི་མ་ཇི་བཞིན་ད་ངས་དྲན་གྱི་མི་འདུག་དེ་ལས་དོན་ལ་ཡ་བོད་མིའི་སྒྲིག་འཛུགས་འདི་ཨ་ནི་ཕྱི་ལོགས་ལ་ཡོད་པའི་བོད་མི་དེ་ཚོའི་མངོན་འདོད་མཚོན་མཁན་ཡིན་བྲིས་ཡོད་རེད་ད། དེ་ཕལ་ཆེར་ང་ནོར་མེད། ཕལ་ཆེར་ནོར་མེད། འདི་Tibetan Diaspora Community གི་ཨ་ནི་མངོན་འདོད་མཚོན་མཁན་དེ་ཨ་ནི་ཁོང་ཚོས་ཡག་པོ་ཞེ་པོ་བྱེད་ཀྱི་ཡོད་རེད། ཨ་ནི་ཁོང་ཚོས་ཕ་གིའི་དམངས་གཙོ་ལག་བསྟར་ཡག་པོ་ཞེ་པོ་བྱེད་ཀྱི་འདུག་འདི་འདྲའི་འདྲ་པོ་ཞིག་བྲིས་ཡོད་རེད། ད་རང་ལ་སྐད་ཆ་དྲིས་པ་ཡིན་ན་རེད། ང་ལ་སྐད་ཆ་དྲིས་པ་ཡིན་ན་རེད། འདི་ཕྱི་ལོགས་བོད་མིའི་མངོན་འདོད་མཚོན་མཁན་གཅིག་པོ་མ་རེད་བ། འདི་ང་ཚོ་བོད་མི་ས་ཡ་དྲུག་གི་མངོན་འདོད་མཚོན་མཁན་འདི་དོན་ལ་དངོས་གནས་རེད་བ་ཡ། ད་འདི་རེད་ཟེར་ཅིག་ང་ཚོས་ཁྲིམས་འཆར་ཅིག་བཏོན་ཐུབ་པ་ཡིན་ན། ཨ་ནི་དཔེ་མ་སྲིད་པའི་ཡག་པོ་ཡོད་རེད་ད། ང་ཚོའི་འཐབ་རྩོད་ལ་ཡང་ཅིག་ག་རེ་ཟེར་དགོས་རེད། མའིལ་སི་ཊོན་གསར་པ་ཅིག་བརྒྱ་ཆ་100ཆགས་ཡོད་རེད་བསམ་གི། ད་འདི་ཤུགས་རྒྱབ་ཡག་འདྲ་བོ་ཅིག་རེད། ཤུགས་རྒྱབ་ཡག་གི་ཁོར་ཡུག་ཡོད་རེད་པས་ལབ་ཡིན་ན་ལོ་10 20འི་ནང་ལོགས་ལ་ཡང་ཤུགས་རྒྱབ་ཡག་གི་ཁོར་ཡུག་ཤུགས་ཆེན་པོ་ཡོད་རེད་ད། ད་ཨ་ལས་སྲིད་སྐྱོང་སྤེན་པ་ཚེ་རིང་གིས་བོད་འདི་རྒྱ་མིའི་ཆ་ཤས་རེད་ཟེར། རྒྱ་མིས་བཤད་ཡག་འདི་འཁྱོག་བཤད་རེད་ཟེར་ཡག་གི་འདི་རེད། China Tibet Resolve Act ཟེར་ཡག་དེ་རེད་བ། ད་ཉེ་ཆར་ད་དེ་སྲིད་འཛིན་གྱི་ས་ཡིག་སྐྱོན་འདུག་བྱུང་བ་རེད་བ། ད་དེ་མའིལ་སི་ཊོན་ཆེན་པོ་ཅིག་རེད་བ་ཡ། དེ་ད་རེད། དེའི་ནེག་སི་རིམ་པ་དེ་ཏན་ཏན་འདི་འདྲའི་འདྲ་བོ་ཅིག་བྱེད་ཐུབ་ཡིན་ན་ཧ་ལས་པའི་དངོས་གནས་ཨ་ནི། ད་ཨ་ལས་ད་གཙོ་བོ་རང་འདི་ཕྱི་ལོགས་ལ་ཞེ་དྲག་ཞེ་དྲག་ད་བསྟན་ཡོད་མ་རེད་པ། གཙོ་བོ་སོ་སོ་ནང་ལོགས་ལ་བྱས་རེད་པ། ད་ཡིན་ནའི་དེ་རྒྱབ་སྐྱོར་གྱི་ཚད་ད་མ་བཟུང་ནས་ཚད་ཤུགས་ཆེ་ཤོས་དེ་རེད་བསམ་གི། ད་དེ་ཨ་རི་གིས་བྱེད་ཡ་ནུས་པ་མ་གཞི་ད་ཡོད་མ་རེད། ཨ་རིས་བྱས་པ་ཡིན་ན་ཨ་ནི་གཞན་པ་ཡང་ཡུ་རོ་པན་དང་ཁེ་ན་ཌ་དང་དེ་ཚོ་ག་ལེ་ག་ལེ་བལྟས་ཡོང་གི་རེད་པ། རེད་རེད། ད་བྱས་ནས་ད་སྒྲིག་འཛུགས་འདི་རྒྱ་གར་ནང་ཡོད་དུས་ཡང་དེ་ཁག་པོ་ཡོད་རེད་པ་དེ། ད་རེད། ད་དེ་དེ་ཚོ་ཡང་ད་བསམ་བློ་མང་པོ་ད་བཏང་ཡ་ཡོད་རེད་བ། ད་རྒྱ་གར་ནང་ལོགས་ནས་བྱེད་དུས་ད་གང་ལྟར་དེ་འདྲས་ཅིག་གི་ཅིག་བྱུང་བ་ཡིན་ན་ང་ཡག་པོ་ཡག་པོ་ཡོད་རེད་འགྲོ་བསམ་གི་ང་ནི། ལའོ། ད་ལྟ་འདི། རྒྱ་གར་གྱིས་ཡང་ཁོ་རང་ལ་ཅིག་སྟོན་ཡ་ད་སྟོན་གི་རེད་བ། དེ་ང་ཚོ་ངོས་ལེན་མེད་ཟེར་ཡ་དེ་འདྲས་འགྲོ་སྟོན་སྲིད་གི་རེད་བ། ད་ཡིན་ནའི། ད་ལྟ་འདི་ད་སྤྱིར་བཏང་བཀའ་མོལ་ཡར་མར་འཕྲོས་ནས་མང་པོ་བྱུང་སྟེ་མཇུག་མ་དངོས་གནས་དངོས་སུ་མཇལ་བྱས་བྱས་བཀའ་མོལ་ཞུ་ཡས་ཀྱི་གོ་སྐབས་སྩལ་གྱི་ཡིན་རེད་བ། ད་ལྟ་འདི་ཡང་བཀའ་མོལ་ཞུ་བྱས་བྱས་ད་ལྟ་ཨ་རིའི་ནང་ལོགས་ལ་ད་ལྟ་འདི་གསུངས་ཡིན་པ། ཁོ་རང་ཚོ་ད་ལྟ་འགྲོ་བྱས་ལ་ནི་འདི་འདྲའི་གོ་སྐབས་དང་འདི་ཡོང་གི་འདུག་ཚེ་རིང་ལགས་སོ་སོ་ད་ལྟ་ནམ་རྒྱུན་སྤྱིར་བཏང་སྲིད་བྱུས་དང་འདི་འདྲའི་སྒང་ལ་ཉམས་ཞིབ་གནང་བསྡད་དུས་ང་རང་ཚོའི་བོད་མི་དམིགས་བསལ་གྱི་ཕྱི་ལོགས་ལ་ཡོད་པའི་བོད་མི་གི་ད་ཌེ་མོ་གྷ་ར་ཕིག་ཞུ་ར། ང་ཚོ་འདི་འགྱུར་བ་ཞེ་པོ་ཞིག་འགྲོ་འདུག་ད་དེ་འདྲ་མང་པོ་ཞེ་པོ་ཅིག་ཕྱི་རྒྱལ་ཁག་ལ་སླེབས་བསྡད་ཡོད་རེད། རྒྱ་གར་བལ་ཡུལ་འབྲུག་ནང་ལོགས་ལ་ད་བརྒྱ་ཆ་50 50ལས་ཉུང་བ་འགྲོ་ཆགས་ཀྱི་ཡོད་ར། ད་དུང་ཕྱི་རྒྱལ་ལ་ཐོན་མཁན་དེ་མང་ང་ཡོང་གི་འདུག་ད་དེ་འདྲ་ཡིན་དུས་ང་རང་དམིགས་བསལ་བར་སྐབས་དེ་འདྲའི་དོ་སྣང་བྱུང་སོང་། ད་ག་ལེ་ག་ལེ་རྡ་རམ་ས་ལ་གཡས་གཡོན་ལ་ཡ་ལས་བྱེད་འདེམས་ཡས་ཀྱི་གོ་སྐབས་མེད་པ་འགྲོ་ཅིག་སྔོན་མ་ཡིན་ན་ང་ཚོ་འདི་བཤད་སྲོལ་ཡོད་ར། ཁྱེད་རང་ལོ་ག་ཚོད་ཉམས་མྱོང་ཡོད། ད་དེང་སང་ལོ་ག་ཚོད་བསྡད་ཐུབ་ས་རེད་གསུང་མཁན་ཡོད་ར། ད་དེ་འདྲའི་གི་ཐོག་ནས་ང་ཚོའི་གི་འཛིན་སྐྱོང་གནང་སྟངས་དེ་ཅིག་ཁ་ཕྱོགས་འགྲོ་དེ་འགྱུར་བ་ཅིག་མ་བཏང་ཟེར་ན་མ་འོངས་པ་ང་ཚོ་ལ་དེ་ཡང་དཀའ་ངལ་འཕྲད་རེད་ཟེར་གྱི་ཡོད་ན། ད་དངོས་ཡོད་གནས་ཚུལ་ལ་གཞི་བཞག་ནས་ཅིག་ག་རེ་ཟེར་དགོས་རེད། འགྱུར་བ་མ་བཏང་ཀ་མེད་འདྲ་བོ་ཅིག་རེད་བ། འགྱུར་བ་མ་བཏང་ཀ་མེད་འདྲ་བོ་ཅིག་ད་དེ་ན་གནས་ཚུལ་མང་པོ་ད་ཡོད་རེད། དེ་ལས་ད་ཡིན་ནའི་ཅིག་གི་ཨ་ལས་གལ་ཆེ་ཤོས་འདི་ངས་ཨ་ལས་དང་པོ་གལ་ཆེ་ཤོས་འདི་ང་ཚོའི་གྲོས་ཚོགས་ནང་ལོགས་ལ་ཡ་ད་འདི་ཕྱི་རྒྱལ་གྱི་མི་ལ་ཡ་ཕྱི་རྒྱལ་ལ་ཡོད་མཁན་གྱི་འཐུས་མི་ཡོད་མ་རེད་པས། ཨ་ལས་དང་པོ་ཁོ་འདི་སྤར་དགོས་པ་འདི་ད་དཔེ་གལ་ཆེན་པོ་རེད་བསམ་གྱི་འདུག Political representation འདི་མེད་པ་ཡིན་ན་ང་ཚོ་ད་རང་དབང་ཡོད་རྒྱུ་འདི་འདྲ་ད་གལ་མ་རེད། དེ་ལས་འཛམ་གླིང་ནང་ལོ་རྒྱུས་མང་པོ་ཅིག་ལ་བལྟས་པ་ཡིན་ན་ད་འདི་འདྲ་ད་ལྟ་དགོས་ཡ་ད་ཡོད་མ་རེད། དེ་ལས་གང་ལྟར་ཅིག་རྙོག་དྲ་བྱུང་ས་མང་ཆེ། Political representation མང་པོ་ཏག་ཏག་མེད་ནས་བྱུང་གི་ཡོད་རེད་པ། འདི་དངོས་ཡོད་གནས་ཚུལ་རེད་པ། ད་ང་ཚོ་ཨ་འདི་མི་40་50་འདྲ་བོ་ཆགས་ཀྱི་ཡོད་རེད། 40 རྩ་ད་50་50་འདྲ་བོ་རྩིས་བཞག་ད་གང་ལྟར་ཚེ་རྩིས་ཇི་མ་ཇི་བཞིན་ཅིག་སུ་གཅིག་ལ་བཤད་ཐུབ་ཀྱི་རེད་བསམ་གྱི་མི་འདུག་ད་གང་ལྟར་40་50་འདྲ་བོ་རྩིས་པ་ཡིན་ནའི་ནི་འཐུས་མི་དེ་40་50་ཡོང་དགོས་ཡ་དེ་ཁོ་ཤེས་དངོས་གནས་བྱས་ན་ཁོ་དངོས་ཡོད་གནས་ཚུལ་དང་མཐུན་པ་ཅིག་རེད་བ། ཅིག་སྲིད་བྱུས་དེ་ཚོ་དངོས་ཡོད་གནས་ཚུལ་དང་མ་མཐུན་པ་ཡིན་ན་ཁོ་ནི་འཚོ་བ་སྒང་བསྡད་པ་ཡིན་ན་ཁོ་གྲུབ་འབྲས་ཐོན་གྱི་མེད་པ་དེ་མངོན་གསལ་དོད་པོ་རེད་བ། དེ་ཡིན་དུས་ཨ་ལས་དང་པོ་དེ་འདྲས་ཀྱི་འགྱུར་བ་གཏང་དགོས་ཡ་ཅིག་ཏན་ཏན་ཡོད་རེད་བསམ་གྱི་འདུག་དེ་ནས་ད་དུས་ཚོད་མང་པོ་ཅིག་སྔོན་མ་ང་ཚོ་གོ་ཐོས་འདུག་བ། དུས་ཚོད་མང་པོ་ཅིག་ཨ་ལས་ང་ཚོས་འདི་ལ་བཏང་བ་རེད་བ། ད་ག་རེ་ཟེར་དགོས་རེད། མི་ཧོབ་ཏེ་ཁ་ལ་མི་མང་པོ་80000་དེ་འདྲས་ཡོད་དུས་ཅིག་ག་རེ་ཟེར་དགོས་རེད། བསྡད་ས་དང་སློབ་གྲྭ་དང་དེ་འདྲས་ཅིག་བཏང་ནས་ང་ཚོས་དུས་ཚོད་མང་པོ་ཅིག་ད་ཀུའན་ཊི་ཊི་སྒང་བཏང་བསྡད་པ་རེད་བ། ད་ང་ཚོས་ཅིག་ག་རེ་མང་པོ་བཟོ་འདུག་ལབ། ད་དུས་ཚོད་དེ་རྦད་འགྱུར་ནས་ང་ཚོས་ད་ནི་མི་ཕར་སྤོ་ཡ་དང་ཕར་ཊི་ལི་ཊི་རེཊ་དེ་ཧ་ལས་པའི་ཉུང་ཉུང་རེད་ཤག་ཕར་ཊི་ལི་ཊི་རེཊ་ཧ་ལས་པའི་ཉུང་ཉུང་རེད་ཤག་ད་དེ་ཚོ་མང་པོ་ཅིག་བལྟས་ཡོང་དུས་ད་ང་ཚོ་ཅིག་ག་རེ་ཟེར་དགོས་རེད། ཀུའན་ཊི་ཊི་བཞག་ཀུ་ལི་ཊི་སྒང་ཤུགས་རྒྱབ་ཡ་ཡོད་མ་རེད་པས། ད་སློབ་གྲྭ་སྒོ་རྒྱག་དགོས་འདུག་ནས་སློབ་གྲྭ་སྤུ་གུ་མེད་ན་སྒོ་ད་ཨ་ལས་དེ་ཚོ་ཁོ་སྲིད་ཇུས་ཡིན་དུས་ཁོ་ད་ཨ་ལས་ཚང་མའི་ཁ་ནས་ཉན་ཐུབ་ཡ་ཡོང་གི་མ་རེད་པ། ཚང་མའི་འདོད་པ་སྐོང་ཐུབ་ཡ་ད་ཡོང་གི་མ་རེད་པ། དེ་ཡིན་དུས་ད་སློབ་གྲྭ་སྒོ་རྒྱབ་དགོས་ཡ་དེ་ཚོ་སྒོ་རྒྱབ་ཨ་ནི་གཅིག་ནས་གཅིག་གི་ག་རེ་ཟེར་དགོས་རེད། གཞིས་ཆགས་དེ་ཚོ་ཆུང་རུ་བཏང་། དེ་འདྲས་ཀྱི་འཆར་གཞི་འདྲ་བོ་ཅིག་བྱས་པ་ཡིན་ན། བྱེད་དགོས་ཡ་འདྲ་བོ་ཅིག་རེད་བསམ་གྱི་འདུག་ད་སྔོན་ཚུད་ནས་བསམ་བློ་བཏང་ནས་འཆར་གཞི་བཏིང་ནས་བྱས་པ་ཡིན་ན་ཁོ་འཆར་གཞི་དང་ལྡན་པ་ཅིག་ཆགས་ཀྱི་རེད་བ། མཐའ་མ་དེ་བྱས་ད་དེ་མ་བྱེད་ཀ་མེད་ལ་གྱུར་པ་ཡིན་ན། མ་བྱེད་ཀ་མེད་གྱུར་པའི་སྐབས་ལ་བྱས་པ་ཡིན་ན་དགའ་རབ་ཅིག་དྲག་ཚར་བ་བསམ་གི། གང་ལྟར་འགྱུར་བ་ཅིག་ད་ཏན་ཏན་འགྲོ་གི་རེད་བ། ད་གང་ལྟར་མ་འགྲོ་ཀ་མེད་རེད་བ། རེད། ཁ་ཤས་ཀྱིས་འདི་འདྲའི་ཚོད་དཔག་གནང་གི་འདུག་ད་ལྟ་སློབ་གྲྭ་སྒོ་རྒྱག་ཡ་དང་འདི་ཚོ་ཡང་ད་ལྟ་སྔ་དྲགས་ན་ཡང་གཞུག་གུ་ཐོབ་རྒྱག་འོ་རྒྱག་སྲིད་ཇུས་ག་རེ་ནས་བསྒྱུར་བྱས་བྱས་བོད་ནས་ཚུར་སླེབས་མཁན་དེ་ཡང་མང་རུ་ཕྱིན་པ་ཡིན་ན་དེ་འདྲ་གསུང་གི་འདུག་ད་བོད་ནས་ཚུར་ཕལ་ཆེར་རྒྱ་གར་ལ་སླེབས་མཁན་དེ་ཉུང་ཉུང་ཆགས་ས་རེད་བ། ང་ཉེ་ཆར་ད་ལྟ་བོད་ནས་ཚུར་ཁ་ཐུག་ཕེབས་པ་དེ་འདྲའི་ཁ་ཤས་བྱས་བྱུང་། ཁོ་རང་ཚོའི་བསམ་བློ་བཏང་སྟངས་ག་འདྲས་འདུག་དེ་འདྲའི་ཏིས་ཅིག་ཡར་མར་དེ་བྱེད་དུས་ཁོ་ཚོ་རྒྱ་གར་ལ་ལྟ་སྟངས་དེ་དཔེ་འདི་འདུག་ཨ། ཅིག་རྒྱ་གར་ལ་རྒྱུན་ནས་དགའ་གི་མི་འདུག་ང་དེ་ཉེ་ཆར་ཁོ་ཚོས་འདི་གསུངས་འདུག་སྔོན་མ་ཁེ་ན་ཌ་ལ་ཊིམ་ཧོར་ཊོན་གྱི་ཀོ་ཧྥི་དེ་སྐད་གྲགས་ཆེན་པོ་ཡོད་པ། ཨ་ནི་ཁོ་ཚོ་ཡང་ཊིམ་ཧོར་ཊོན་ཀོ་ཧྥི་ལ་དགའ་བོ་ཡོད་ས། དེང་སང་རྒྱུན་ནས་འགྲོ་གི་མེད་ས། ཨ་ནི་ངས་རྒྱུ་མཚན་ག་རེ་རེད་ལབ་པ། ཊིམ་ཧོར་ཊོན་ལས་ཀ་བྱེད་མཁན་ཚང་མ་རྒྱ་གར་རེད་ཤག་ས། དེ་གིས་ད་བོད་ནས་ཚུར་ག་ལེ་ག་ལེ་སྔོན་མ་ཁ་ཤས་ཀྱི་བསམ་བློ་ནང་ལོགས་ལ་རྒྱ་གར་དེ་ཡང་ལྟ་སྟངས་ཁ་ཁ་ཞིག་འདུག་དེང་སང་ཕྱིས་སུ་རྒྱ་གར་ལ་ལྟ་སྟངས་ཁོ་རང་འགྱུར་བ་ཞེ་པོ་ཕྱིན་ཡིན་དུས། བོད་ནང་ལོགས་ནས་གལ་སྲིད་ཞེ་པོ་ཅིག་གུ་ཡངས་པོ་ཆགས་ནས་ལས། རྒྱ་གར་ལ་ཚུར་སླེབས་ཡ་དེ་ད་ཕལ་ཆེར་ད་ཁག་པོ་མེད་འགྲོ་བསམ་བསམ་འདྲ་ཞིག་འདུག་ཕྱི་རྒྱལ་ད་དེ་དཔེ། ཡུལ་གྲུ་ཁག་ལ་ཕེབས་ན་ཕེབས་རེད་བ། དེ་འདྲའི་གི་ཐོག་ནས་ད་ཡང་། དེ་རེད། ཡང་ད་ཁྱེད་རང་གསུངས་ནང་བཞིན་རེད། ངས་དུ་བ་ཡང་ཅིག་གི་མི་མང་པོ་ཐུག་སོང་། དེ་འདྲའི་ཅིག་གི་ག་རེ་ཟེར་རེད། ཤེས་ཡོན་པ་གཞོན་སྐྱེས་བོད་རང་ནས་དུ་བ་ཁྱུགས་ཁྱུགས་སླེབས་རྒྱུ་དེ་འདྲ་མང་པོ་ཐུག་སོང་། ཁོ་ཚོ་ཁྱོན་ཡོངས་ཐོག་ནས་ད་ལྟའི་ང་ཚོ་རྒྱ་གར་ལ་ཡ་འཕགས་པའི་ཡུལ་ལྟ་སྟངས་ཡག་པོ་འདྲ་བོ་ཅིག་ཏུ་ཡོད་རེད་པ། ད་ནང་ཆོས་དེ་སླེབས་དུས་ད་གཞོན་སྐྱེས་ནང་ལ་འདི་ག་ལེ་ག་ལེ་ཡལ་འགྲོ་གི་འདུག་ཨ། འདི་ག་ལེ་ག་ལེ་ག་ལེ་ཉུང་ཕྱིན། རྒྱ་གར་བཙོག་པོ་འདྲ་བོ་བཙོག་པོ་ཞེ་པོ་བརྩི་གི་འདུག་ཨ། ལུང་པ་བཙོག་པོ་ཞེ་པོ་འདུག་ཁོ་ཚོས་ཅིག་ད་འདི་རྒྱ་གར་ད་རྒྱ་མིས་ག་རེ་སྟོན་མ་སྟོན་འདྲ་བོ་ཅིག་རེད་པ། ད་ཡིན་ནའི་འདི་གི་ཁྲོད་ནས་སྐད་ཆ་གལ་ཆེན་པོ་ཞེ་པོ་ཅིག་དེ་ག་རེ་རེད་ཟེར་ལབ་པ་ཡིན་ན། ང་ཚོ་ཕྱི་ལོགས་ལ་ཡོད་མཁན་གྱི་བོད་པ་དེ་ཚོས་སོ་སོའི་རང་སྣང་གང་ཤར་གྱི་བསམ་བློ་འདྲ་མ་འདྲ་བྱེད་རྒྱུ་མི་འདུག་བོད་ནང་ལོགས་ལ་ཡོད་མཁན་གྱི་བོད་མི་དེ་ཚོའི་བསམ་བློ་དེ་ངེས་པར་དུ་རྟོགས་ཐུབ་པ་བྱེད་ཡ་དེ་ད་ཆེས་གལ་ཆེ་ཤོས་རེད་ཤག་ད་ཁྱེད་རང་མི་མང་པོ་ཐུག་པ་རེད། མི་མང་པོ་ཐུག་སོང་གསུངས་པ་རེད། ངས་དེ་འདྲས་ད་མི་ཁ་ཤས་ཐུག་ཨ་ནི་དུ་བ་ཅིག་གི་ག་རེ་ཟེར་དགོས་རེད། ང་ཚོ་དུ་བ་བསྡད་ཀྱི་ཡོད། བཙན་བྱོལ་ནང་ལ་ཡོད་མཁན་བོད་པ་དང་ཅིག་བོད་ནང་ནས་ཡོད་མཁན་གཞོན་སྐྱེས་ཤེས་ཡོན་ཅན་དེ་ཚོ་ཕར་ཚུར་སྐད་ཆ་བཤད་ཡ་དང་། ཨོ་ཁེ། ད་གང་ལྟར་ག་རེ་ཡིན་ནའི་མིན་ནའི་འདི་ད་ཅིག་འདི་དཔེ་གལ་ཆེན་པོ་རེད་ཤག་འདི་དཔེ་གལ་ཆེན་པོ་རེད་ཤག་ད་འདི་མ་བྱས་པ་ཡིན་ན། ད་ང་ཚོས་གནས་ཚུལ་འདི་ཧ་མ་གོ་བ་ཡིན་ན། ཨ་ནི་ང་ཚོ་དངོས་གནས་བཙན་བྱོལ་ནང་ལོགས་ལ་ཡང་དཔེ་ཆོ་མེད་འགྱོ་ཆགས་ཀྱི་རེད། ད་ང་ཚོ་འདི་ཆགས་ཀྱི་རེད། ཨོབ་སོ་ལིཊ་ཆགས་ཀྱི་རེད། ང་ཚོས་བོད་ནང་གི་དངོས་ཡོད་གནས་ཚུལ་དང་མ་མཐུན་པའི་ལས་ཀ་ཅིག་བྱས་དེ་བ་འདྲ་མ་འདྲ་བྱས་དེ་བ་བྱེད་ཡ་ཡོད་རེད་པ། མི་རང་དབང་ལུང་པ་རེད། སོ་སོ་ག་རེ་ཡིན་ནའི་བྱེད་ཡ་ཡོད་རེད། དེ་ཚོ་ཅིག་དངོས་གནས་ཅིག་བོད་ནང་གནས་ཚུལ་ཡག་པོ་ཧ་མ་གོ་ནས་བྱས་པ་ཡིན་ན། དྲང་པོ་བཤད་ན་གཅིག་ནས་སོ་སོའི་དུས་ཚོད་འཕྲོ་བརླག་རེད། རྦད་འཕྲོ་བརླག་རེད། གཉིས་ནས་ཨ་ནི་ག་རེ་ཟེར་དགོས་རེད། བོད་སྤྱི་ལ་ཡ་ཕན་ཐོགས་ཀྱི་མ་རེད། ད་འདི་འདྲའི་བྱེད་དུས་ང་ཚོ་དངོས་གནས་ཁོ་རང་ལྷག་པར་དུ་བོད་ནང་གི་གནས་ཚུལ་དེ་ཚོ་དང་བོད་ནང་མི་དང་ཕར་ཚུར་འབྲེལ་བ་བྱེད་ཡ་ཡོད་མ་རེད་པས། དཔེ་གལ་ཆེན་པོ་རེད་ཤག་བསམ་གི། སྔོན་མ་ང་ཚོ་80་རིག་གནས་གསར་བརྗེ་རྗེས་དུ་བ་ལ་ཡ་རིག་གནས་གསར་བརྗེ་བར་དུ་ཅིག་ཞེ་པོ་འབྲེལ་བ་བྱུང་ཡོད་མ་རེད་པ། དེའི་ཕྱིས་སུ་འབྲེལ་བ་ཤུགས་ཆེན་པོ་བྱུང་ནས་ཧ་ལས་པའི་ཡག་པོ་བྱུང་བ་རེད་པ། ང་ཚོའི་བོད་པའི་འཐབ་རྩོད་འདི་ལ་ཡ། ད་ད་རེས་གལ་སྲིད་ཡང་འདི་ངས་འབྲེལ་བ་དེ་དེ་དུས་གཞུང་འབྲེལ་བ་གཞུང་རང་གི་ཤུགས་རྒྱག་ཡ་དེ་ད་མི་དང་གཉིས་ཀ་གཉིས་ཀ་ད་ད་རེས་གལ་སྲིད་ཅིག་འབྲེལ་བ་དེ་ཡང་ཏོག་ཙམ་ཅིག་ཕྱི་ལོགས་དང་ནང་ལོགས་འབྲེལ་བ་ཡོད་མ་རེད། དེ་ཏོག་ཙམ་ཉམས་འགྲོ་གི་ཡོད་པའི་བཟོ་འདྲ་ཅིག་འཛམ་གླིང་ནང་ལོགས་ལ་ཡང་སྐྱབས་བཅོལ་གྱི་ཅིག་གཞུང་མང་པོ་བྱུང་བ་ད་ལྟ་དེབ་ཡག་པོ་ཞེ་པོ་ཅིག་ཡོད་རེད། ཡོ་སིན་ཤེན་ཟེར་ཡ་ཅིག་གིས་བྲིས་རྒྱུ་ཅིག་ག་རེ་ཟེར་དེ། Political Exile in the Age of Nation State འདྲ་བོ་ཅིག་ཡིན་བསམ། དེབ་ཧ་ལས་པའི་ཡག་པོ་རེད། བཙན་བྱོལ་གཞུང་གཅིག་པོ་སྒང་ཞིབ་འཇུག་བྱེད་རྒྱུ་ཅིག་དེ་ལ་བལྟས་པ་ཡིན་ནའི་བཙན་བྱོལ་ཕྱི་ལོགས་བསྡད་མཁན་དང་ནང་ལོགས་བསྡད་མཁན་མི་བར་དུ་འབྲེལ་བ་ཡག་པོ་མེད་པ་ཡིན་ན། ལམ་ལྷོང་ཡོང་གི་མི་འདུག་ཨ། མངོན་འདོད་དེ་ད་ང་ཚོ་བོད་ལོག་འགྲོ་ཡ་རེད། བོད་ཀྱི་རང་དབང་བསྐྱར་གསོ་བྱེད་ཡ་རེད། དེའི་འབྲེལ་བར་ཐུག་བསྡད་ཡོད་རེད། དེའི་འབྲེལ་བ་དེ་ཉམས་པ་ཡིན་ན་ང་ཚོས་ཁྱད་བྱེད་ཐུབ་མ། ཕྱི་ལོགས་ང་ཚོ་འབྲེལ་བ་ཤུགས་ཆེན་དོ་སྣང་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གི། ལགས་འོང་། ང་ཚོ་ཡང་མ་བཀའ་མོལ་འཕྲོས་ཤིག་ཆུ་ཚོད་2་མ་ཟིན་ཆར་ཤར་བ་འདི་གི་ཡང་ཇོ་ལགས་ཚེ་དབང་རིག་འཛིན་ལགས་ཡིན་པ་ཡིན་ནའི་འདི་ཞོགས་ཇ་ཞུས་ཡོད་མ་རེད། ཨ་ནི་ཡང་མཛད་འཆར་གཞན་པ་ཡིན་འདྲ་ཡོད་འགྲོ། དེ་གི་མ་འོངས་པ་ཏན་ཏན་དེ་རིང་དངོས་སུ་ཐེངས་དང་པོ་མཇལ་གྱི་ཡོད་རེད་བ། ང་ནི་སྔོན་མ་ནས་མང་རེད། མཇལ་མྱོང་། ཨ་ནི་དེ་རིང་དངོས་སུ་དངོས་སུ་རེད། བཀའ་མོལ་ཞུས་བྱས་གོ་སྐབས་བྱུང་བ་དགའ་བོ་བྱུང་སོང་། ཐུགས་རྗེ་ཆེ། ཨ་ནི་ཡང་གཞུག་གུ་སིམ་པོ་ཡང་སེ་སིམ་པོ་བཟོ་དགོས་བྱུང་ས་རེད། ཨོ་ཡིན་དེ་ཡིན། ཡིན་དེ་ཡིན། ཐུགས་ཕན་ག་རེ་གསོས་ནས། ཐུགས་རྗེ་ཆེ། ཨ་ནི་དེ་རིང་གི་འདི་དང་ང་རང་ཚོ་བཀའ་མོལ་དང་འཕྲོས་ནས་ཡང་མཐའ་མ་ཚིག་གཅིག་གཉིས་གསུང་ཡ་ཡོད་ན། ཨ་ནི་འདི་བྱས་ནས་ང་ཚོ་ག་ལེ་ག་ལེ་མཚམས་བཞག་བཞག་པ་རེད་བ། རེད། དམིགས་བསལ་གལ་ད་ཞུ་ཡ་མེད། ད་ང་ཚོ་ད་གཙོ་བོ་འདི་རེད་ཤག་ང་ཚོ་གཙོ་བོ་ད་གལ་ཆེ་ཤོས་དེ་ག་རེ་ཟེར་དགོས་རེད། ང་ཚོ་ཅིག་གི་ང་ཚོ་བོད་རིགས་ཡིན་པ་ཡིན་ན་རེད། ད་བོད་རིགས་ཡིན་པ་ཡིན་ན་ང་ཚོ་ཅིག་གི་ག་རེ་ཟེར་དགོས་རེད། ཆོལ་ཁའི་འཐེན་འཁྱེར་བྱེད་ཡ་ད་གཅིག་གཅིག་གཅིག་བཤད་ཡ་འབྱོར་བ་ཐལ་ཆ་ཤུགས་ཆེན་པོ་བྱེད་ཡ་ཅིག་དེ་ཁྱོན་ནས་གནང་རྒྱུ་མི་འདུག་བསམ་གྱི་འདུག་དེ་གནང་ནས་གལ་སྲིད་གཅིག་ལ་ཕན་ཐོགས་ཀྱི་ཡོད་ན་རེད། ད་གལ་སྲིད་ད་ང་ཆོལ་ཁ་བྱེ་བྲག་པ་ཅིག་རེད། ང་ཆོལ་ཁ་བྱེ་བྲག་པའི་མི་དེ་ཡིན་ལབ་ནས་ངས་ཆོལ་ཁ་བྱེ་བྲག་པ་དེ་ལ་ཡ་ཅིག་གི་ཞེ་པོ་ཞེན་ཁོག་ཅིག་བྱས་ནས་ངའི་ཆོལ་ཁ་བྱེ་བྲག་པ་དེ་ལ་ཕན་ཐོགས་ཀྱི་ཡོད་ན། ཡང་ཁོ་གཅིག་ཡོད་རེད་པ། ཁྱོན་ནས་ཕན་ཐོགས་ཡ་ཡོད་མ་རེད། ཆོལ་ཁ་བྱེ་བྲག་པ་དེ་ལ་ཕན་ཐོགས་མ་རེད། ཕར་ཕྱོགས་ཆོལ་ཁ་དེ་ལ་ཕན་ཐོགས་མ་རེད། དེ་ཡིན་དུས་ང་ཚོ་ཅིག་ག་རེ་ཟེར་དགོས་རེད། ཅིག་གི་ད་ཨ་ལས་ཆབ་སྲིད་ཀྱི་ལངས་ཕྱོགས་ཐོག་ནས་ཁོ་མི་འདྲ་བ་ཡོང་ན་ཁོ་གནད་འགག་ཁྱད་པར་ཅིག་རེད་བསམ་གྱི་མི་འདུག་ཁོ་ཡིན་གཅིག་ཡོང་དགོས་ཡ་གི་ཅིག་རེད་བསམ་གྱི་འདུག་དེ་སྒྲིག་འཛུགས་རང་བཞིན་བྱས་ནས་ཡོང་དགོས་ཡ་ཅིག་རེད་བསམ་གྱི་འདུག་ཡིན་ནའི་ད་ཅིག་གི་ཕ་ཡུལ་དེ་ནས་ད་ཕ་ཡུལ་ཕར་ནས་ཟེར་སྐད་ཆ་བཤད་ནས་ད་ཆོས་ད་ངས་གལ་ཡོད་མ་རེད་བསམ་གྱི་འདུག་དེ་ནས་ད་འདི་གཟིགས་མཁན་མང་ཆེ་གཟིགས་མཁན་ཚང་མ་བོད་རིགས་ཡིན་དུས་དམིགས་བསལ་གྱི་ང་ཞུ་ཡ་ཅིག་ལ་ཡ་ད་བོད་པའི་སྒྲིག་འཛུགས་འབྱོར་བ་ད་ང་ཚོ་རྡ་རམ་ས་ལ་ཡིན་རྒྱུ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཤིག་བཙན་བྱོལ་བོད་གཞུང་ལབ་ནས་བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་ད་འདི་ང་ཚོ་ལ་ཡ་ཧ་ཅང་གི་འདི་ལས་གལ་ཆེ་ཅིག་ང་ཚོའི་མི་རིགས་ཀྱི་འདིའི་འཐབ་རྩོད་ལ་ཡ་འདི་ལས་གལ་ཆེ་ཡོད་མ་རེད་ལབ་ཡིན་ན་ར་ད་ངས་ཐལ་ཆ་ཆགས་ཡོད་རེད་བསམ་གྱི་མི་འདུག་དེ་འདྲ་ཡིན་དུས་ང་ཚོ་ཚང་མས་ཅིག་གི་སྒྲིག་འཛུགས་འདི་ལ་ཡ་ཅིག་གི་དབུ་བ་དཔུང་འདེགས་ཞུ་ཐུབ་ཡ་རེད། སྒྲིག་འཛུགས་འདི་ལ་ཁ་གཏད་བཅག་མཁན་ལ་ཡ་ང་ཚོས་ཁ་གཏད་བཅག་ཡ་ཡོད་མ་རེད་པས། དེ་ག་ནས་ཡིན་ནའི་ཆོག་གི་རེད། སོ་སོའི་ཕ་ཡུལ་གཅིག་པའི་སྒྲིག་འཛུགས་ལ་ཁ་གཏད་བཅག་གི་འདུག་ནའི་འདི་ལ་ང་ཚོས་ཁ་གཏད་གདོང་ལེན་བྱེད་དགོས་ཡ་རེད། གང་ལྟར་སྒྲིག་འཛུགས་འདི་ལ་ཡ་ཁ་གཏད་བཅག་མཁན་ཅིག་གཙོ་བོ་ཁ་གཏད་བཅག་མཁན་དེ་རྒྱ་མི་རེད་པ། ད་འདིའི་ནང་ལོགས་ལ་ཡ་ཁ་གཏད་བཅག་མཁན་འདྲ་མ་འདྲ་སུ་ཡོང་གི་འདུག་ནའི་ང་ཚོས་འདི་ལ་ཡ་སྒྲིག་འཛུགས་འདི་གལ་ཆེན་པོ་བརྩིས་ནས་གདོང་ལེན་བྱེད་དགོས་ཡ་དེ་ང་ཚོ་ད་ཚང་མའི་ལྷག་པར་དུ་གཞོན་སྐྱེས་དེ་ཚོའི་ལས་འགན་གལ་ཆེན་པོ་ཅིག་རེད་བསམ་གི། ལགས་སོ། ཇོ་ལགས་ཐུགས་རྗེ་ཆེ། ཨ་ནི་དེ་རིང་། ལགས་སོ་ལགས་སོ། ད་དུས་ཚོད་ང་གཉིས་ཨོ་ཕྱིན་སོང་། ལགས་འོང་ཐུགས་རྗེ་ཆེ། དགོངས་མ་ཚོམ། ཁོ་ལགས་སོ་ལགས་སོ། ཡང་རྗེས་ལ་ཡང་འདི་འདྲའི་ཁྱེད་རང་ཡང་ཅིག་བཀའ་འདྲི་ཞུ་དགོས་ཡ་འདི་འདྲ་ཡོད་ན་ང་འདི་ཝ་ཊི་སེབ་ནང་འདི་ཞུས་བཞག་ན། རེད་ཐུགས་རྗེ་ཆེ། ཨ་ནི་གཟའ་མཇུག་སྤྲོ་པོ་གནང་གོ། ལགས་སོ་ལགས་སོ། Same to you. Bye.